འོ་ལགས་སོ། ད་དེ་རིང་ཡང་བསྐྱར་ང་ཚོའི་རོང་ཟོམ་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ཏུ་དེ་ནས་རྒྱ་ཆེ་བའི་གཟིགས་མོ་བ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། དེ་ནས་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་དེ་གི་གླེང་སྟེགས་འདིའི་ཐོག་ཏུ་ཡང་སྐབས་དང་དུས་སུ་ང་ཚོ་གི་ཅིག་སྐྱེས་བུ་དམ་པ་དང་ད་མཁས་དབང་དང་བླ་མ་དགེ་བའི་བཤེས་གཉེན་དེ་འདྲའི་གི་ཅིག་ཚད་ལྡན་ཧ་ཅང་མང་པོ་ཞིག་གདན་འདྲེན་བྱས་ནས་གང་ཐུབ་ཅི་ཐུབ་ཀྱིས་དེ་གི་ད་ཅིག་ནང་ཆོས་ངོ་སྤྲོད་ཡིན་ན་འདྲ། ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་དང་འབྲེལ་བའི་བརྗོད་བྱ་མང་པོ་ཅིག་གི་ཐོག་ལ་གླེང་མོལ་ཞུ་གི་ཡོད་དུས། ཨ་ནི་རྣམ་པ་ཚང་མ་གི་དེ་ལ་ཅིག་དོ་ཁུར་དང་དེ་འདྲའི་གནང་རྒྱུ་ལ་ཡང་ཐོག་མར་ངས་དེ་ནས་རེ་སྐུལ་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་ད་དེ་རིང་གི་བརྗོད་གཞི་དེ་ཡིན་ན་ཡང་དམིགས་བསལ་ཞིག་ཆགས་ཀྱི་ཡོད་ལ། ང་རང་སྒེར་ངོས་ནས་དང་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་ངོས་ནས་ཧ་ཅང་གལ་འགངས་ཆེན་པོ་ཞིག་ལ་བརྩི་གི་ཡོད། དེ་འདྲ་ཡིན་དུས་ཐོག་མར་ང་ཚོ་གི་དེ་རིང་གི་སྐབས་ཀྱི་བརྗོད་གཞི་དང་འབྲེལ་ནས། དེ་ནས་ད་ཁ་སང་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་དངོས་སུ་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད། ཨ་ནི་མཁན་རིན་པོ་ཆེ་མཆོག་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། རྫ་ཚེ་རིང་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། དགའ་བོ་ཞེ་དྲག་བྱུང་། དེ་གླེང་སྟེགས་དེ་ལ་བཅར་ནས། ལགས་སོ། དེ་ནས་ད་དེ་རིང་སྤྱིར་བཏང་གི་རིན་པོ་ཆེ་མཆོག་འདྲ་བོ་ཡིན་ན། ད་སྔ་མོ་ཅིག་ཐའེ་ཝན་ལ་ཕེབས་ཡ་དང་དེ་རྗེས་ནས་ཡང་ཅིག་རྡོ་རྗེ་གདན་ནས་ཐེངས་མ་གཅིག་ལ་ད་ལྟ་དེ་ད་སེར་སྨད་ཀྱི་ལྷ་རམས་པ་ཧ་ཤང་རིན་པོ་ཆེ་ངའི་དཔོན་གཡོག་མཉམ་དུ་རིན་པོ་ཆེ་སྐུ་མདུན་ལ་ཅིག་བཅར་མྱོང་། དེ་འདྲའི་འདྲ་མ་གཏོགས་སྒེར་ངོས་ནས་དམིགས་བསལ་གྱི་དེ་འདྲའི་གི་ཅིག་ཆ་རྒྱུས་འདྲ་བོ་དང་བཀའ་མོལ་མང་པོ་ཞུས་མྱོང་བ་དེ་འདྲ་མིན་ན་ཡང་། ད་ནམ་རྒྱུན་དུ་སྤྱིར་བཏང་གི་ཅིག་གླེང་སྟེགས་འདྲ་མིན་དང་གསར་འགྱུར་བརྒྱུད་ལམ་དང་དེ་འདྲའི་གི་ཐོག་དང་ཅིག་ཚོགས་ཆེན་དེ་འདྲའི་ཐོག་ལ་ཡང་བཀའ་མོལ་མང་པོ་གནང་བསྡད་པ་དང་། ཡང་ཅིག་གདན་ས་དང་གྲྭ་ས་ཆེན་པོ་དང་དེ་འདྲའི་གི་ཅིག་བཤད་གྲྭ་དེ་ཚོ་གི་ནང་ན་བཞུགས་མཁན་ཁག་ཅིག་དེ་ཁོ་རང་སྲོལ་རྒྱུན་རིག་གཞུང་རྐྱང་པ་གི་ངོས་ནས་ཆེད་མཁས་དང་ད་ག་རང་ནས་དཔེ་ཁྲིད་དགེ་རྒན་ལ་སོགས་པ་གནང་ནས་བཞུགས་བསྡད་པ། མ་གཞི་ནས་གདན་ས་གི་མཁན་གདན་ཟུར་ཟེར་ན་ང་ཚོ་གི་ཅིག་སེམས་ངོགས་ཟེར་ན་འདྲ། ཀླད་པའི་ནང་ལ་ཅིག་འཆར་སྣང་དེ་འདྲ་བོ་ཅིག་ཡིན་པ་ལ། ཡང་རིན་པོ་ཆེ་མཆོག་འདྲ་བོ་ཡིན་ན་ད་དེང་སང་སྤྱིར་བཏང་གི་དེ་འདྲ་གཞན་པ་ཡང་ཡོང་ཡོང་གི་ཡོད་རེད་དེ། ཁྱད་པར་དུ་དབྱིན་ཇིའི་སྐད་ཡིག་གི་ཚད་གཞི་མཐོན་པོ་གི་ཐོག་ནས་ཅིག་ང་ཚོ་ནང་ཁུལ་ཙམ་མ་ཡིན་པར་དེ་གི་རྒྱལ་སྤྱིའི་གི་ཁྱབ་ཁོངས་ཀྱི་ནང་པ་སྤྱིའི་ནང་ལ་ཕར་སྙོབ་ཐུབ་པ་གི་དེ་ནས་ཅིག་ཕྱག་ལས་མང་པོ་ཞིག་གནང་བསྡད་པ་དེ་ང་རང་གི་ཡང་ཅིག་དེ་རང་ཁ་ཡག་ཙམ་མ་ཡིན་པར་ནམ་རྒྱུན་གི་དེ་འདྲའི་ཞིག་མཇལ་བསྡད་ཡོད། དེ་འདྲ་ཡིན་དུས་ཁྱད་པར་དུ་ད་ད་ཐེངས་འདྲ་བོ་ཅིག་ཡིན་ན། དེ་ནས་ཉེ་ཆར་རང་ད་སྟོན་པ་ཐུབ་པའི་དབང་པོ་དེ་གི་སངས་རྒྱས་པའི་གནས་མཆོག་ད་ནང་པ་ཡོངས་ཀྱི་ཅིག་ཕ་ས་སྤྱིར་འཕགས་པའི་ཡུལ་རེད། དེའི་ནང་ནས་འཛམ་གླིང་ས་ཡི་ལྟེ་བ་རྡོ་རྗེ་གདན་ཟེར་བ་ཞིག་དེ་གི་ག་ཚོད་གསོལ་འདེབས་ལེའུ་དུ་མ་ནས་ཅིག་ནང་དེ་འདྲ་ཅིག་བ། དེ་ཡིན་དུས་འཛམ་གླིང་ས་ཡི་ལྟེ་བ་ད་ང་ཚོ་ནང་པ་ལ་མཚོན་ན་དངོས་གནས་འཛམ་གླིང་ས་ཡི་ལྟེ་བ་རྡོ་རྗེ་གདན་ཡིན་དུས། དེ་ལ་དེ་ནས་ད་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་དབུ་བཞུགས་གནང་བའི་ཐོག་ནས་དེ་ནས་རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་ཐེངས་དང་པོ་ཟེར་བ་ཅིག་འཚོགས་པ་དེ་ཚོ་ང་རང་ཡིན་ན་ངོ་དེབ་དང་ཐད་གཏོང་ལ་སོགས་པ་བརྒྱུད་ནས་མང་ཆེ་བ་ཅིག་མཇལ་བ་ཡིན། ཁྱད་པར་དུ་དེ་མ་འཚོགས་པའི་སྔོན་ལ་ཡང་མཁན་རིན་པོ་ཆེ་མཆོག་གིས་དེ་གི་དེའི་སྐོར་ལ་གསར་འགྱུར་བརྒྱུད་ལམ་ལ་ལན་བཏབ་པ་དེ་ཚོ་ང་རང་ངོ་དེབ་སྟེང་ལ་ཡང་བརྒྱུད་འགོད་དེ་འདྲ་ཞུས་པ་ཡིན། དེ་རྒྱུ་མཚན་ག་རེ་ཟེར་ན་འདི་ཧ་ཅང་དོན་དག་ཆེན་པོ་ཞིག་ད་ནང་པ་སྤྱིའི་ཁོ་རང་གི་ཅིག་ལ་རྒྱ་ཟེར་ན་འདྲ། ནང་པ་སྤྱིའི་མ་འོངས་པའི་མདུན་ལམ་དང་འབྲེལ་བའི་དེ་གི་ཕྱག་ལས་རྒྱ་ཆེན་པོ་ཞིག་ཡིན་གྱི་རེད་སྙམ་པའི་ད་སོ་སོ་མཉམ་ཞུགས་དངོས་སུ་མེད་ན་ཡང་དེ་ངོས་འཛིན་དེ་འདྲ་ཞིག་ཤོད་གི་ཡོད་ལ། དེ་འདྲ་ཡིན་དུས་དེ་དང་འབྲེལ་བའི་ཐོག་ནས་ད་ངས་དེ་རིང་གི་དེ་གི་བརྗོད་བྱ་དེ་གླེང་མོལ་དེ་ཞུ་ཡ་དེ་དེ་ཡིན། ད་དེ་འདྲ་ཡིན་དུས་ད་ཐོག་མ་ངའི་དྲི་བ་དང་པོ་དེ་ག་རེ་ཡིན་ཞུ་གི་ཡོད་ཟེར་ན། དེ་གི་རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་ཐེངས་དང་པོ་ཟེར། ད་སྤྱིར་བཏང་སྔ་ཕྱི་ཡིན་ན་རྒྱལ་ས་ལྡི་ལི་ལ་རྒྱ་གར་གཞུང་གིས་གོ་སྒྲིག་བྱས་པ་རྒྱལ་སྤྱིའི་འཛམ་གླིང་མང་པོ་ལ་ནང་པའི་ཚོགས་ཆེན་དེ་འདྲའི་མང་པོ་ཚོགས་ཀྱི་ཡོད་རེད། དེ་ཐེངས་དང་པོ་མ་རེད་བསམ་གྱི་འདུག་ཡིན་ནའང་འདིའི་ནང་ལ་རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་ཐེངས་དང་པོ་ཟེར་བ་འདི་ཡང་དམིགས་བསལ་གྱི་ཁོ་རང་འགོ་འཛུགས་ཅིག་ཡིན་ས་རེད། དེ་ཡིན་ན་འདི་གོ་སྒྲིག་དགོས་པའི་རྒྱབ་ལྗོངས་དང་གཙོ་བོ་གོ་སྒྲིག་བྱེད་མཁན་ལ་སོགས་པ་གང་ཡིན་པ་དེའི་ཕྱོགས་ལ་ཅིག་མདོར་བསྡུས་ཅིག་གསུང་རོགས། རེད། ཚེ་རིང་བཀྲ་ཤིས་ལགས་ད་ལྟ་གསུངས་པ་ནང་བཞིན་བྱས་ནས། རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་ཐེངས་དང་པོ། ད་ང་ཚོས་International Sangha Forum ཟེར་དེ་རེད། 2023དེ་བྲིས་ཡོད་རེད། མིང་དེ་ལ་ཡ། ད་འདི་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། མིང་འདི་དང་འབྲེལ་བའི་སྒོ་ནས་ང་ཚོས་ལས་རིམ་སྤེལ་བ་འདི་ཐེངས་མ་དང་པོ་རེད། བྱས་ཙང་། ད་རྩ་བའི་དེའི་སྔོན་ལ་ངས་འགྲེལ་བཤད་ཐེངས་མ་ཁ་ཤས་ཞུས་ཡོད། བརྒྱུད་རིམ་རྣམ་པ་སྣ་ཚོགས་ཀྱི་ཐོག་ལ། རྩ་བའི་ད་ལྟ་འདི་གའི་འདི་གང་ག་ང་ཚོ་གོང་ས་མཆོག་གི་ཨ་ནི་ཕ་གི་ཐུགས་བསྐྱེད་དང་གོང་ས་མཆོག་གི་དགོངས་པ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་གོང་ས་མཆོག་གི་རྩ་བའི་ཐུགས་བསྐྱེད་དམ་བཅའ་བཞི་པོ་འདིའི་ནང་ལོགས་ལ་ཡ་ཨ་ནི་ཆོས་ལུགས་མཐུན་སྒྲིལ་ཟེར་ཅིག་ཡོད་རེད། དེ་དཔེ་ཞེ་དྲག་གི་གལ་ཆེན་པོ་བརྩིས་གནང་གི་ཡོད་རེད། ད་གསུང་ཡ་དེ་ལ་གོང་ས་མཆོག་གིས་གསུངས་གནང་བ་དེ་ལ་འདི་རེད། ང་ཆོས་ལུགས་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ཀྱི་ཆོས་ལུགས་ཡོངས་སུ་རྫོགས་པ་ ཨ་ནི་ཕན་ཚུན་མཉམ་མཐུན་གྱི་ཐོག་ནས་ལས་ཀ་བྱེད་ཡ་ལ་ངས་ཕ་གི་ག་དུས་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། འདུན་པ་དང་ཨ་ནི་ཅིག་ཕ་གི་དམ་བཅའ་བརྟན་པོ་བྱས་ནས་ངས་འདུག་བྱས་ནས་འབད་རྩོལ་བྱེད་ཀྱི་ཡོད་ཟེར་གསུངས་ཡོད་རེད། ད་དེ་དང་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་ད། ད་སྤྱི་བཏང་གི་ད་འཛམ་བུ་གླིང་འདིའི་ནང་ལོགས་ཆོས་ལུགས་མང་པོ་ཅིག་ཡོད་རེད། ཨ་ནི་ཆོས་ལུགས་དང་འབྲེལ་བའི་རྙོག་གླེང་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་རྩ་བའི་ཆ་ནས་བྱས་པ་ཡིན་ན་ཆོས་ལུགས་འདི་ཅིག་ཕ་གི་འགྲོ་བ་མིའི་སྤྱི་ཚོགས་ལ་ཡ་ཕན་ཐོགས་བྱེད་ཡ་ཐབས་ལམ་ཅིག་རེད། ཨ་ནི་མིའི་སྤྱི་ཚོགས་ཕན་ཚུན་གཅིག་གིས་གཅིག་ལ་ཡ་ཨ་ནི་གཅིག་གི་བྱམས་བརྩེ་དང་ཨ་ནི་གཅིག་གི་ཡ་རབས་སྤྱོད་བཟང་ཅིག་སྤེལ་ཡ་གི་ཐབས་ལམ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ཐབས་སྡུག་པ་ཅིག་ལ་ཡ་འོ་དེ་འདྲའི་གི་ཐབས་ལམ་འདི་ཁོ་རང་ཨ་ནི་ཅིག་ཕན་ཚུན་འཁྲུག་རྩོད་བྱེད་ཡ་གི་རྒྱུ་ལ་བཏང་ཨ་ནི་འདི་ལ་ཕར་བེད་སྤྱོད་བཏང་ནས་ཨ་ནི་དེ་ཐོག་ནས་ཨ་ནི་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཅིག་ཕ་གི་མི་འཆི་སྐྱོན་ཡོང་ཡ་དང་ཅིག་ཕ་གི་ད་ཅིག་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད། དེ་ལྟར་ད་གོང་ས་ཆེན་པོ་མཆོག་གིས་ཅིག་ཡུན་རིང་པོ་ཅིག་རིང་ལ་ཨ་ནི་ཅིག་དགོངས་པ་ཅིག་ཡང་ནས་ཡང་དུ་ཅིག་གཟབ་གཟབ་བྱས་ནས་བཞེས་ནས་ཨ་ནི་ཐག་གཅོད་གནང་པའི་གི་ད་ཐུགས་བསྐྱེད་དམ་བཅའ་གལ་ཆེན་པོ་ཆགས་ཀྱི་ཡོད་དང་དེ་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་འདི་ང་རང་ཚོ་ད་ལྟ་འདི་གླེང་སྟེགས་འདིའི་ནང་ལོགས་ལ་ནང་པ་ནང་ཁུལ་གྱི་ད་ད་ག་ནང་དངོས་ཡོད་ཀྱི་གནས་ཚུལ་ལ་བྱས་པ་ཡིན་ན་ནང་པ་ནང་ཁུལ་ལ་ཡང་གནས་ཚུལ་འདི་ཡོང་བསྡད་ཀྱི་ཡོད་རེད་ད། ང་ཚོ་དང་ཁོང་ཚོ་བྱས་ནས་ཨ་ནི་དབྱེ་བ་དང་ཕྱེ་ནས་ཨ་ནི་ཕན་ཚུན་གཅིག་གཅིག་ལ་ཡ་དེ་ཙམ་གྱི་ཡ་འབྲེལ་བ་ཡང་མ་བྱེད་པ་བྱས་ཐག་རིང་པོ་འདྲ་བྱས་བསྡད། ཨ་ནི་འབྲེལ་བ་མ་བྱེད་པ་བསྡད་དུས་ཙམ་པ་ལ་གཅིག་གཅིག་གི་གནས་ཚུལ་དེ་ཡག་པོ་ཧ་མ་གོ་དུས་ཙམ་པ་ལ་ཨ་ནི་དེའི་སྒང་ལ་ཡ་གཅིག་གི་ག་རེ་ཟེར་དགོས་རེད། རྣམ་རྟོག་གཅིག་འདྲ་མི་འདྲ་ཅིག་བསྐྲུན་ནས་དེའི་རྐྱེན་གྱིས་ཡང་གཅིག་ཕན་ཚུན་གཅིག་གི་འཁོན་འཛིན་བྱེད་ཡ་དང་ཕན་ཚུན་གཅིག་གི་གཅིག་གཅིག་ལ་ཡ་གནོད་འཚེ་བྱེད་ཡ་གི་བསམ་བློ་དེ་གོང་འཕེལ་དུ་འགྲོ་ཡ་གི་དེ་གཞི་རྩ་གཅིག་ཡོད་ཡོད་པ་རེད། ད་དེ་འདྲའི་རིགས་ཕྲན་བུ་ཕྲན་བུ་ཡོང་ཡ་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་གས་འདི་མི་ཡོང་ཡ་ཆེད་དུ་ང་རང་ཚོ་ནང་པ་འདི་གས་འདི་སྟོན་པ་གཅིག་གི་རྗེས་འཇུག་རེད། འདི་གས་འདི་ཨ་ནི་གཅིག་ཕ་གི་མཉམ་མཐུན་གྱི་ཐོག་ནས་གཅིག་ནང་པའི་བསྟན་པ་སྤྱི་ལ་ཕན་པའི་ཞབས་འདེགས་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ད་གོང་ས་མཆོག་གིས་འདི་དང་དགོངས་པ་དང་འབྲེལ་གྱི་ཡོད་རེད། དེ་དང་འབྲེལ་བའི་སྒོ་ནས་ཨ་ནི་ད་ང་ཚོ་གོ་སྒྲིག་བྱེད་མཁན་འདི་ན་ཁོ་སྤྱི་བཏང་གོ་སྒྲིག་བྱེད་མཁན་མཉམ་ཞུགས་གནང་མཁན་མང་པོ་ཡོད། ད་གོ་སྒྲིག་བྱེད་མཁན་གཙོ་བོ་དེ་དགའ་ལྡན་ཕོ་བྲང་གཅིག་བྱས། ཨ་ནི་དགའ་ལྡན་ཕོ་བྲང་དང་གོང་ས་མཆོག་གི་གཅིག་ཕ་གི་ཐུགས་བསྐྱེད་དམ་བཅའ་དེ་གས་དེ་ལག་ལེན་ལ་སྐྱེལ་ཡ་དང་གཅིག་ཕ་གི་དོན་འགྲུབ་པ་བྱེད་ཡ་གི་ཐོག་ལ་དམིགས་བསལ་གྱི་མཛད་འགན་ཡོད་པ་རེད། ཨ་ནི་ད་ག་ནང་བཞིན་ང་ཚོ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ལ་ཡིན་ན་ཡང་གོང་ས་ཆེན་པོ་མཆོག་ང་ཚོའི་བླ་ན་མེད་པའི་དབུ་ཁྲིད་ཀྱི་ནང་ལོགས་ལ་ཡང་ནང་པའི་དབུ་ཁྲིད་ཀྱི་ནང་ལོགས་ལ་ང་ཚོའི་གི་དབུ་ཁྲིད་ལྟེ་བ་ཅིག་བརྩི་གི་ཡོད་རེད། ད་གོང་ས་ཆེན་པོ་མཆོག་ང་ཚོའི་དབུ་ཁྲིད་ལྟེ་བ་ཆགས་ཀྱི་ཡོད་རེད། ང་ཚོ་དགོངས་སྐོར་ཞུ་ས་དང་བཀའ་སློབ་ཞུ་ས་ཆ་ཚང་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། གོང་ས་ཆེན་པོ་མཆོག་ད་འཛམ་བུ་གླིང་སྤྱི་ཡོངས་ལ་ཡང་རྩོད་མེད་ཡོངས་གྲགས་ཀྱི་ནང་པའི་དབུ་ཁྲིད་ཆགས་བསྡད་ཡོད་འདུག་དེ་ལས་ལྷག་པ་ད་ནང་པའི་དབུ་ཁྲིད་རྩོད་མེད་ཡོངས་གྲགས་དེ་ཡོད་མ་རེད། བྱས་ཙང་འདི་ཡིན་དུས་ང་ཚོའི་གི་ངོས་ནས་གོང་ས་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་སྒྲུབ་ཡ་དང་ཐུགས་ཀྱི་བཞེད་དོན་འདི་གས་འདི་ལག་ལེན་ལ་ཡ་སྐྱེལ་ཡ་འདི་གལ་ཆེན་པོ་ཆགས་ཀྱི་ཡོད། ད་ག་ནང་བཞིན་ད་ད་ལྟ་དེ་དགའ་ལྡན་ཕོ་བྲང་དང་འབྲེལ་བ་ཡོད་བསྡད་པའི་ཁོ་རང་ཚོ་དམིགས་བསལ་གྱི་འབྲེལ་བ་དམ་ཟབ་ཡོད་བསྡད་པའི་སིང་ག་པུར་གྱི་ད་ལྟ་Tibetan Buddhist Center ཟེར་ཡ་ཅིག་ཡོད་རེད། ཁོ་རང་ཚོ་དེ་ད་ལྟ་དེ་གོ་སྒྲིག་ད་གོ་སྒྲིག་པ་གཙོ་བོ་ནང་མཉམ་ཞུགས་གནང་ནས་ཨ་ནི་དེའི་མཉམ་དུ་ད་མཉམ་ཞུགས་གཅིག་ཕ་གི་ང་ཚོའི་གི་འདི་ཟེར་གྱི་རེད། Co-organizer ཟེར་དུས་ཙམ་པ་ལ་གོ་སྒྲིག་མཉམ་ཞུགས་པ་ཨ་ནི་ཚོགས་པ་ཕལ་ཆེར་20 རྩ་གྲངས་ཅིག་ཕལ་ཆེར་23 རྩ་བཞི་དེ་བྱས་ནས་ཡོད་པ་རེད། བྱས་ཙང་ང་ཚོ་འདི་ལ་ཅིག་དམིགས་ཡུལ་དང་ཨ་ནི་ཅིག་བྱུང་རིམ་འདྲ་བ་འདི་རོབ་ཙམ་ཅིག་འདུག་ཟིན། ལགས་སོ། དེ་ནས་དེ་དང་མཉམ་དུ་ངས་ཧོབ་དེ་ད་ང་སྤྱིར་བཏང་གི་ཁོ་གཙོ་སྐྱོང་པ་རེད་དེ་ཆེད་ལས་པ་མིན་པ་ཡིན་གྱི་རེད། ད་ཡང་ཅིག་དེ་ནས་ད་ལྟ་ང་ཚོ་གི་ད་དམིགས་བསལ་སྐུ་མགྲོན་རང་སྒེར་ངོས་ནས་ཡིན་ན་ཅིག་ངོ་སྤྲོད་འདྲ་བོ་དམིགས་བསལ་རྒྱས་པ་ཕྱོགས་གཅིག་ནས་དགོས་ཀྱི་མ་རེད། ཡང་ཕྱོགས་གཅིག་ནས་གསན་མཁན་ཁ་ཤས་ལ་དགོས་ཀྱི་རེད་ན་ཤེས་ཐུབ་མ་སོང་། ཡིན་ན་ངས་འདིའི་ནང་ནས་ད་ཁྱེད་འདྲ་བོ་ཡིན་ན་སྔ་སྤྱིར་བཏང་གི་ན་ད་ལྟའི་བར་དུ་དགའ་ལྡན་ཁྲི་ཐོག་ཁང་གི་དེ་སྤྱི་ཁྱབ་དྲུང་ཆེ་ཨེ་རེད་བ་ལགས། རེད། ད་ངས་ད་ང་རང་ཚོ་སྤྱི་ཚོགས་ནང་ལས་ཀ་གང་ལ་གང་འཚམ་ཅིག་བྱས་ཡོད་རེད། ལགས་སོ། ད་དེ་ནས་ངས་དེ་དང་མཉམ་དུ། ལགས་རེད། མཉམ་དུ་ད་ལྟ་དེ་ཁྱེད་ཀྱིས་གསུངས་པ་གི་ནང་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཡང་ཉེ་ཆར་ཡང་ཁྱེད་སྤྱིར་བཏང་གི་དེ་སྤྱིར་བཏང་ཁོངས་མི་ཡིན་པ་ཙམ་མ་ཡིན་པར་ཡང་དམིགས་བསལ་གྱི་མཛད་འགན་དང་དེ་འདྲའི་གང་ཡོད་པ་དེ་གཉིས་ཀ་དེ་མཉམ་དུ་བལྟས་ཙང་ཅིག་ང་ཚོ་ལ་ཡང་དེ་ཕན་ཐོགས་ཡོང་གི་འདུག་དེ་དང་མཉམ་དུ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཁོ་རང་སྤྱིར་བཏང་གི་ངོ་བོ་ག་འདྲ་ཡིན་པ་དེ་གསུམ་དེ་ཉུང་ཉུང་ཅིག་མཉམ་དུ་གསུངས་ཤག་ད་འདུག་སེ་རེད། ད་བྱུང་རིམ་གྱི་ཆ་ནས་བྱས་པ་ཡིན་ན། ཨ་ནི་དེ་དགའ་ལྡན་ཁྲི་ཐོག་ཁང་ཟེར་ཡ་དེ་ལོ་600ལྷག་གི་ལོ་རྒྱུས་ཡོད་པའི་གི་ད་བོད་ཀྱི་ལོ་རྒྱུས་ཚད་ལྡན་ཡོད་དེ་ངས་ཧ་ཅང་གི་ཅིག་བོད་ཀྱི་ཚོགས་པ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ཚོགས་པ་ཟེར་ན་མི་འདུག་ལས་ཁུངས་ཟེར་ན་མི་འདུག་གལ་ཆེན་པོ་ཅིག་འདི་ད་མཉམ་མེད་རྗེ་ཙོང་ཁ་པ་ཆེན་པོའི་སྐུ་དུས་ནས་ཨ་ནི་དགའ་ལྡན་ལ་གསར་དུ་ཚུགས་ནས་ཨ་ནི་དེ་ནས་རིམ་པས་བྱས་ནས་ད་ལྟ་ཅིག་བོད་ཀྱི་བརྒྱུད་ནས་མར་ད་ལྟ་བར་དུ་ད་གསུམ་པོ་བྱས་ནས་དགའ་ལྡན་ཁྲི་པ་རིམ་བྱོན་གྱི་ད་འཛིན་སྐྱོང་གི་ཕྱག་ལས་གནང་མཁན་ལྟེ་བ་དེ་འདི་ཆགས་ཀྱི་ཡོད་རེད། ད་དེ་ནས་ད་རྒྱ་གར་ལ་དགའ་ལྡན་ཁྲི་ཐོག་ཁང་ ཅིག་བསྐྱར་གསོ་བྱེད་ཡ་དེ་ད་འདས་པའི་ལོ་ཕལ་ཆེར་ད་ཕལ་ཆེར་བྱས་པ་ཡིན་ན་ད་10་ཙམ་ཅིག་གི་ནང་ལོགས་ལ་ཡ་བསྐྱར་གསོ་བྱེད་ཐུབ་པ་བྱུང་ཡོད་རེད། དེའི་སྔོན་ལ་ད་རྒྱ་གར་ནང་དགའ་ལྡན་ཁྲི་ཐོག་ཁང་ཟེར་ཡ་དེ་ཡོད་མ་རེད། དགའ་ལྡན་ཁྲི་པ་རིམ་བྱོན་ད་བྱུང་ཡོད་རེད། དེ་ཡིན་ནའི་ལོགས་སུ་ཁྲི་ཐོག་ཁང་ཟེར་ཡ་ཅིག་དམིགས་འཛུགས་འཛུགས་ས་ཅིག་གང་ཡང་ཡོད་མ་རེད། ཁྲི་པའི་བླ་བྲང་ནི་ཡོད་རེད་བ། འོ་འདུག་སེ་རེད། ད་བྱས་ནས་ད་ལྟ་ང་བྱས་ཙང་དགའ་ལྡན་ཁྲི་ཐོག་ཁང་གི་ཅིག་གི་དྲུང་ཆེ། ཁྲི་ཐོག་ཁང་གི་དྲུང་ཆེ་གི་ལས་འགན་ལོ་5་ངས་ཞུས་པ་རེད། དེ་ཞུ་ཡས་དེ་ང་ཚོའི་སྒྲིག་འཛུགས་ནང་དེ་འདྲས་ཅིག་ཡོད་རེད། ད་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཟེར་ཅིག་ཡོད་རེད། དགེ་ལུགས་ཨིན་ཊར་ནེ་ཤ་ནལ་ཕའུན་ཌེ་ཤན་ཟེར་ཅིག་དེ་ཡིས་ད་ཅིག་དགོས་མཁོ་དང་བསྟུན་ནས་དེ་འདྲའི་ཅིག་གི་ཚོགས་པ་གསར་པ་ཅིག་དགོས་ཀྱི་འདུག་ད་དགེ་ལུགས་པ་ཡོངས་རྫོགས་ཀྱི་སྤྱི་པའི་གླེང་སྟེགས་གསར་པ་ཅིག་དགོས་ཀྱི་འདུག་སྤྱི་པའི་སྡིངས་ཆ་གསར་པ་ཅིག་དགོས་ཀྱི་འདུག་ད་དགེ་ལུགས་པ་དེ་ག་དེ་དགོན་པ་མང་པོ་ཅིག་ཡོད་རེད། དགོན་པ་དེ་ག་དེ་སོ་སོ་སོའི་གི་ཕྱག་ལས་གནང་བསྡད་པ་མ་གཏོགས་སྤྱི་པའི་གི་གླེང་སྟེགས་དེ་འདྲའི་ཅིག་གི་ཡོངས་ལ་ཁྱབ་ཐུབ་ངེས་དེ་ཀྱང་དེ་ཡང་ཨ་ནི་ཅིག་དགའ་ལྡན་ཁྲི་པས་ཨ་ནི་ཁྲི་རིན་པོ་ཆེ་གིས་དབུ་ཁྲིད་པའི་ཨ་ནི་སྤྱི་པའི་གླེང་སྟེགས་དགོས་ཀྱི་འདུག་ཟེར་ནས་ཨ་ནི་ང་ཚོ་ད་ལྟ་དེ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཟེར་བཙུགས་པ་རེད། དེ་ཕལ་ཆེར་བཙུགས་ནས་ད་ད་ལྟ་བྱས་པ་ཡིན་ན་ལོ་20་ཕལ་ཆེར་ལོ་18་19་ཅིག་འགྲོ་ཚར་རེད། 2005་ལ་ཡ་རྒྱ་གར་གཞུང་དེབ་སྐྱེལ་བྱས་ནས་འདུག་སེ་བྱས་ནས་ཡོང་བ་རེད། ཨ་ནི་ད་དེའི་གི་ངས་ཨ་ནི་ཕྱག་བསྟར་ངེས་སྟོན་པ། ད་ང་ཚོའི་ཨེག་ཛི་ཀིའུ་ཊིབ་ཌའི་རེག་ཊར་ཟེར་གི་རེད་དབྱིན་ཇིའི་ནང་། ད་འདི་སྒྲ་དེ་ཐད་ཀར་བསྒྱུར་བྱས་ན་ཕྱག་བསྟར་ངེས་སྟོན་པ་འདྲ་བོ་ཅིག་རེད། ད་བོད་སྐད་ནང་བསྒྱུར་བ་ཡིན་ན། ད་འདི་བོད་སྐད་ནང་ཕྱག་བསྟར་ངེས་སྟོན་པ་ཟེར་ཐ་སྙད་དེ་ཅིག་ཕ་གིར་བེད་སྤྱོད་བཏང་མཁན་དེ་དཀོན་པོ་རེད་བ། དེ་ཐ་སྙད་རིང་པོ་འདྲ་བོ་བྱས། ད་མང་ཆེ་ང་ཚོས་བྱས་པ་ཡིན་ན་ངེས་སྟོན་པ་ངེས་སྟོན་པ་ཞུས་ན་འགྲིག་གི་ཡོད་རེད། ཨ་ནི་དེ་ད་ང་ལོ་5་དེ་ཅིག་ཕ་གིར་ཁྲི་ཐོག་ཁང་གི་དྲུང་ཆེ་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཕྱག་བསྟར་ངེས་སྟོན་པའི་ལས་ཀ་གཅིག་ལྕོགས་བྱས་ནས་ད་ང་ལོ་5་དགེ་ལུགས་སྤྱིའི་ཨ་ནི་ཞབས་འདེགས་བསྒྲུབས་ནས་ང་ཕ་གིར་བསྡད་པ་རེད། ཨ་ནི་དེ་ནས་དེའི་སྔོན་དེའི་ད་བྱུང་རིམ་གྱི་ཆ་ནས་ཚོགས་པའི་བྱུང་རིམ་གྱི་ཆ་ནས་འདུག་བྱས། ད་ཚོགས་པ་ད་ལྟ་དེ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཟེར་ཡ་དེ་ད་བྱུང་ནས་ལོ་11་འགྲོ་ཚར་རེད། ད་ད་ལྟ་དེ་ལོ་12་པ་དེ་རེད། ལོ་11་འཁོར་ཚར་རེད། ལོ་11་འཁོར་བའི་ང་ཚོ་ཅིག་ཕ་གི་ལོ་འཁོར་དུས་ཆེན་དེ་བ་ཅིག་ཕ་གི་འདུ་འཛོམས་ཆུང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 ་དེ་འདྲ་བྱེད་ཀྱི་ཡོད་རེད། ད་ང་རང་ཚོ་ལས་ཁུངས་དང་དེ་ན། ད་འདི་ཚོགས་པ་དེ་གི་བྱུང་རིམ་དེ་ག་རེ་ཟེར་ན། ཕྱི་ལོ་2011་ལ་ཡ་ཨ་ནི་རྒྱ་གར་གཞུང་གིས་རྒྱབ་སྐྱོར་གནང་ནས་དེ་ལྡི་ལི་ལ་ཡ་ཨ་ནི། Global Buddhist Summit ཟེར་ཏེ་ཚོགས་པ་དང་། Global Buddhist Summit ཟེར་ཚོགས་ད་འདི་རྩ་བའི་འདི་ཐོག་མར་ཆ་བྱས་པ་ན་གོང་ས་མཆོག་གི་དགོངས་བཞེད་དང་རང་འབྲེལ་བ་ཡོད་བསྡད་པ་དེ། རྒྱ་གར་གཞུང་གིས་ཨ་ནི་གོང་ས་མཆོག་ལ་ཅིག་ཡང་ནས་ཡང་དུ་བཀའ་སློབ་ཀྱི་དགོངས་སྐོར་ཞུ་དགོས་པ་དང་དེ་འདྲས་ཡོང་གི་ཡོད་རེད། འདི་ཞུས་པའི་སྐབས་ཅིག་ལ་ད་ནང་རྒྱ་གར་དེ་ནང་ཆོས་ཀྱི་འབྱུང་ཁུངས་ལྟེ་བ་ཅིག་ང་ཚོའི་འཛམ་བུ་གླིང་ཡོངས་གྲགས་རེད། ཨ་ནི་འདི་རྒྱ་གར་གྱི་ནང་ཆོས་ཀྱི་འབྱུང་ཁུངས་ལྟེ་བ་འདི་ནང་ལོགས་ལ་ཨ་ནི་ནང་ཆོས་དང་འབྲེལ་བའི་ལས་རིམ་གལ་ཆེན་པོ་འདི་འདྲ་དང་ནང་པའི་མི་དེ་གའི་དེ་ཚོས་འདུ་འཛོམས་བྱས་ནས་རུག་རུག་བྱས་ནས་ཨ་ནི་ཕན་ཚུན་ཅིག་བགྲོ་གླེང་བྱས་ཀྱི་གླེང་སྟེགས་འདྲ་པོ་ཅིག་དེ་འདྲས་ཅིག་བྱུང་ཐུབ་ན་ཡག་པོ་འདུག་བ། ཁྱེད་རང་ཚོས་འགན་འཁུར་གནང་གནང་ན་གནང་འོས་པ་ཅིག་རེད་བ། ད་འདིའི་བཀའ་སློབ་ཡང་ཡང་ཕེབས་ཡིན་ཙང་རྒྱ་གར་གཞུང་གིས་ཨ་ནི་དེའི་ཐོག་ལ་འགྲོ་སོང་ག་རེ་ཁོ་རང་ཚོ་བཏང་གི་ཡིན། ཨ་ནི་ཡང་གོ་སྒྲིག་དེ་ཁོ་རང་ཚོ་བྱས་ན་ཏོག་ཙམ་ད་རྒྱ་གར་དེ་དམངས་གཙོའི་རྒྱལ་ཁབ་ཡིན་པ་ཡིན་ཙང་ཨ་ནི་དེའི་ནང་ལོགས་ལས་ང་ཚོའི་ད་ལྟ་འདི་ཆོས་ལུགས་རིས་མེད་ཟེར་ན་མི་འདུག་ཆོས་ལུགས་གཞུང་རང་ལ་ཆོས་ལུགས་འདི་ཡིན་ཟེར་མཁན་མེད་པ་ཡིན་ཙང་ཨ་ནི་ཡང་ཁོ་རང་ཚོ་གི་ཆོས་ལུགས་གཅིག་གི་ཕ་གི་ཚོགས་འདུ་གོ་སྒྲིག་ཆེན་པོ་བྱས་ཏེ་ཁོ་རང་ཚོ་རང་མཉམ་ཞུགས་བྱས་ནས་བྱས་ཏེ་ཁག་པོ་བྱེད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཨ་ནི་ཚོགས་པ་སྒེར་སྡེ་གཅིག་ལ་ཡར་འབྲེལ་བ་ཞུས་ནས་ཨ་ནི་ཁྱེད་རང་ཚོས་གོ་སྒྲིག་བྱེད་ཤོག་འདིའི་ཕྱོགས་ལ་ང་ཚོས་རྒྱབ་སྐྱོར་ག་རེ་ཡིན་ན་ང་ཚོས་བྱེད་དགོས། འདི་གལ་ཆེན་པོ་མཐོང་གི་འདུག་འོ་འདུག་བྱས་ནས་Global Buddhist Summit ཟེར་ཏེ་འདི་གནང་བ་རེད། འདི་གནང་བའི་གི་ཨ་ནི་མཐའ་མའི་ཅིག་གྲུབ་འབྲས་དེ་ལ་ཡ་ད་རྒྱ་གར་རང་ལ་རྟེན་གཞི་བྱས་བསྡད་མཁན་གྱི་ཨ་ནི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་འདི་འདྲ་ཅིག་གི་རྒྱུན་དུ་ཡོད་བསྡད་མཁན་ཚོགས་པ་ཅིག་བྱུང་ན་ཡག་པོ་འདུག་འདི་ནི་ང་ཚོ་རུག་ཏུ་བྱས་ཨ་ནི་འཛོམས་ཕར་ཚུར་སྐད་ཆ་བཤད་བྱས་ཨ་ནི་ཁ་འཐོར་ཨ་ནི་དེ་ལ་ཡ་ཅིག་རྒྱུན་འཛིན་བྱེད་མཁན་ཟེར་མཁན་མེད་པ་ཡིན་ན་འདི་ང་ཚོ་གྲུབ་འབྲས་ཐོན་པ་ཡོང་ས་མ་རེད། ད་ལྟའི་དབུ་ཁྲིད་རྣམ་པ་ཚོ་གང་ག་དེ་འདྲས་ཅིག་ཨ་ནི་གྲོས་མཐུན་བྱུང་ནས་ཨ་ནི་གྲོས་མཐུན་དེའི་གི་ད་འབྲས་བུ་ལ་ཡ་ད་ལྟ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཟེར་ཡ་དེ་ད་ལྟ་ཡོང་བསྡད་ཡ་དེ་དེ་རེད། ཨ་ནི་འདི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་International Buddhist Confederation ཟེར་གྱི་ཡོད་རེད། འདི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་འདི་བཙུགས་པ་ཙམ་མ་ཚད་འདི་རྒྱ་གར་གཞུང་གི་རྒྱལ་ཁབ་ལ་ཨ་ནི་གནད་འགག་ཆེན་པོ་ཡིན་ངེས་དང་གལ་ཆེན་པོ་ཡིན་ངེས་ཀྱི་ཚོགས་སྡེ་གཅིག་ལ་ངོས་འཛིན་གནང་བཞག་ཡོད་རེད། དེ་གནང་པ་ཡིན་ཙང་འདིའི་གི་རྒྱུན་གྱི་འགྲོ་གྲོན་འདི་ག་དེ་གང་ག་རྒྱ་གར་གཞུང་གིས་བཏང་གི་ཡོད་རེད། ཡིན་ན་འདི་རྒྱ་གར་གཞུང་གི་ཡན་ལག་མ་རེད། དེ་ཡིན་རྒྱུ་ང་ཚོས་རྒྱུན་དུ་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཟེར་ཅིག་ད་བོད་པའི་ང་ཚོས་ཐ་སྙད་དེ་བེད་སྤྱོད་གཏོང་གི་ཡོད་རེད་བ། ག་རེ་ཟེར་དགོས་རེད། NGO ཟེར་རྒྱ་གར་ཨིན་ཇི་སྐད་ལ་བྱས་པ་ཡིན་ན་Non Government Organization ཟེར་ཏེ་འོ་ད་འདི་ཆགས་ཀྱི་ཡོད་རེད། ཡིན་ན་ཡང་འདི་རྒྱབ་སྐྱོར་དེ་100%་ཐམ་པ་རྒྱ་གར་གཞུང་གིས་གནང་གི་ཡོད་རེད། འོ་འདུག་སེ་རེད། ལགས་སོ་ལགས་སོ། ལགས་སོ། དེ་ནས་དེ་ཁྱེད་ད་ལྟ་དེའི་ནང་ནས་གཙོ་བོ་གི་ཕྱག་ལས་དེ་ ཐུགས་འགན་དེ་ག་རེ་ཕྱོགས་ལ་བཞེས་ཀྱི་ཡོད་རེད། རེད། ད་འདི་ཚོགས་པ་དེ་ཐོག་མ་ཡ་བཙུགས་དུས་དང་དེ་ནས་ང་འདི་འབྲེལ་བ་ཅིག་ཡོད་རེད། དེ་འབྲེལ་བ་ཅིག་ཡོད་རེད། ཚོགས་མི་འདྲ་བོ་བྱས་ཚོགས་མི་དང་དེ་དུས་ང་གདན་སའི་མཁན་པོ་ཡིན་ཙང་ཚོགས་མི་འདྲ་བོ་བྱས་ནས་ཁོ་རང་ཚོ་ཚོགས་འདུ་ལ་མཉམ་ཞུགས་ཐེངས་མང་པོ་བྱས་ནས་འབྲེལ་བ་ཅིག་ཡོད་བསྡད་པ་བྱས། དེ་ནས་བར་ལམ་ནས་ད་ཚོགས་པའི་ནང་ལོགས་ལ་ཅིག་ཕ་གི་འགན་འཛིན་ལྷན་ཚོགས་དང་དེ་གས་དེ་བསྒྱུར་བཅོས་བཏང་དགོས་དུས་ཙམ་པ་ཁོ་ཚོས་ང་ནི་དེ་དྲུང་ཆེ་སྤྱི་ཁྱབ་དྲུང་ཆེ་གཞོན་པར་བསྐོ་བཞག་བྱས་པ་རེད། ད་སྤྱི་ཁྱབ་དྲུང་ཆེ་གཞོན་པ་དེ་སྤྱི་བཏང་གི་མིང་གནས་འདྲ་བོ་ཅིག་རེད་མ་གཏོགས་རྒྱུན་དུ་ཕ་གི་ཅིག་མཉམ་ཞུགས་བྱས་ནས་ལས་ཀ་བྱེད་ཡ་ཞེ་དྲག་ཡོད་མ་རེད། ད་ཁོ་རང་ཚོ་གལ་ཆེན་པོ་འདྲ་བོ་བཙུགས་སོང་ན་ང་ཚོ་འདི་འདྲའི་དོན་དག་གལ་ཆེན་པོ་ཞིག་འདུག་ཁྱེད་རང་ཡར་ཅིག་ཕེབས་ནས་ང་ཚོ་རོགས་པ་བྱེད་རོགས་བྱེད་ཟེར་ཡ་དེ་འདྲ་ཡོང་སོང་ན་ང་ཚོ་བྱེད་དགོས་ཀྱི་ཡོད་རེད། ད་འདུག་བྱས་ནས་ང་སྤྱི་ཁྱབ་དྲུང་ཆེ་གི་གཞོན་པའི་མིང་ཐོག་ལ་ཡར་ལོ་6་བསྡད་པ་རེད། ལགས་སོ། དེ་ནས་ད་ལོ་ཁོ་རང་ཚོས་ཚོགས་ཆེན་ཚོགས་ཡ་ཅིག་ཡོད་རེད། ཚོགས་ཆེན་ཚོགས་ནས་ཨ་ནི་ལས་བྱེད་དེ་ག་དེ་འཕོ་འགྱུར་འགྲོ་གི་ཡོད་རེད། དེ་ཚོགས་ཆེན་གྱི་ཐོག་ནས་འཕོ་འགྱུར་བཏང་དགོས་ཀྱི་ཡོད་རེད། ཁོ་རང་ཚོས་བཅའ་ཁྲིམས་གཞི་བཟུང་བྱས་ནས། ཨ་ནི་བྱས་ཙང་ད་ལོ་དེ་ན་ཕྱི་ཟླ་ད་ལྟ་11་པའི་ཚེས་27 28་ལ་ཡ་ཚོགས་ཆེན་དེ་ཚོགས། ཉེ་ཆར་གྱི་ཚོགས་ཆེན་དེ་ཚོགས་པ་རེད། དེ་ན་ཚོགས་ཆེན་ཚོགས་ནས་ཨ་ནི་ལས་བྱེད་འཕོ་འགྱུར་བཏང་དུས་ཙམ་པ་ལ་ད་ང་ཁོ་ཚོའི་གི་སྤྱི་ཁྱབ་དྲུང་ཆེ་ལྟེ་བ་དེ་ད་བསྐོ་བཞག་བྱས་པ་རེད། བྱས་ཙང་དེ་ནས་བཟུང་སྟེ་ད་ང་ད་ལྟ་སྤྱི་ཁྱབ་དྲུང་ཆེ་ལྟེ་བའི་གི་མིང་གནས་དང་ཐོག་ལ་འགན་འཁུར་འཁྱེར་ནས་བསྡད་ཡོད་དུས་ཙམ་པ་ལ་ད་ང་དུས་ཚོད་མང་ཆེ་བ་ཅིག་ལྡི་ལི་ལ་བཏང་བསྡད་དགོས་ཀྱི་ཡོད་རེད། འོ་འདུག་སེ་རེད། ལགས་སོ། ད་སྤྱིར་བཏང་གི་ང་ཚོ་དེ་རིང་བརྗོད་གཞི་གཙོ་བོ་དེ་མ་རེད་དེ། ད་ང་ཚོ་གི་དངོས་གནས་གི་གཏམ་རྒྱུད་དེ་ཚོ་འཆད་ཡོང་དུས་དང་པོ་རྩོམ་པ་པོ་ཟེར་ཡ་ཅིག་དང་རྩིས་འགོ་ཡར་ལ་ལྔ་ཟེར་བ་ནང་བཞིན་ཅིག་བྱས་དེ་གི་བཀའ་མོལ་ཞུ་ཡུལ་དེའི་གི་རྒྱབ་ལྗོངས་དང་ཡང་དེའི་སྐོར་དུ་ཡང་མཁྱེན་རྟོགས་ཡོང་བ་དེ་གསན་མཁན་ངོས་ནས་ཡིན་ན་ཡང་དེ་ཧ་ཅང་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་འདྲ་ཁྱད་པར་དུ་སྐབས་དོན་དང་ཧ་ཅང་འབྲེལ་བ་ཡོད་པའི་ཐོག་ནས་གསུངས་ཡོང་དུས་ཀྱི་དེ་ཡང་ཁོ་ཅིག་ང་ཚོ་དེང་སང་བཤད་སྟངས་ཤིག་བྱས་ན་ཁོ་ཚབ་མཚོན་རང་བཞིན་ཟེར་ན་འདྲ་འདྲ། ཁོ་ཅིག་སྐད་ཆ་དེ་གི་དེ་ཅིག་ཡང་དོན་སྙིང་དམིགས་བསལ་ཅིག་ཡོང་གི་ཡོད་དུས་གི་ཨ་ནི་དེའི་སྐོར་ལ་ཡང་ཅིག་དེ་འདྲའི་གི་ཅིག་བཀའ་ལན་ཧ་ཅང་ཞིབ་ཅིང་རྒྱས་པ་གནང་བ་བཀའ་དྲིན་ཆེ་ཡོད་གི་ཡོད། དེ་ནས་ད་དེའི་མཇུག་ལ་ད་ངའི་གི་དྲི་བ་དེ་ད་ཐེངས་གི་ཚོགས་འདུ་དེ་ལ་དེ་ནས་ད་ཅིག་རྒྱལ་ཁབ་འདྲ་མིན་མང་པོ་ཅིག་ནས་ཡོང་ཡོད་ཟེར། རྒྱ་གར་དང་ཅིག་ང་ཚོ་རྒྱ་བལ་འབྲུག་གསུམ་ཟེར་བ་དང་ཡང་བོད་པ་རང་གི་ནམ་རྒྱུན་གི་བླ་ཆེན་དང་ཅིག་དེ་འདྲའི་ཆོས་བརྒྱུད་ཀྱི་ཚོགས་འདུ་ལྟ་བུ་མ་ཡིན་པར་ཁོ་རྒྱལ་སྤྱིའི་རང་བཞིན་ལྡན་པ་ཅིག་ཡིན་དུས། དེ་ལ་དེ་གི་དེ་རྒྱལ་ཁབ་ག་ཚོད་གི་ད་ལྟ་ཚོགས་མི་ཕེབས་འདུག་ཡང་དེའི་ནང་ནས་ནམ་རྒྱུན་ཅིག་ཁ་ཤས་རྟག་པར་མཉམ་ཞུགས་བྱེད་ཡ་ལས་ཡང་ཅིག་ནམ་རྒྱུན་དེ་འདྲའི་གི་ཆ་ཤས་ལེན་པ་ཡང་ཉུང་ཉུང་ཡིན་པའི་ཡང་དེ་འདྲའི་གི་ཅིག་རྒྱལ་ཁབ་དང་དེ་འདྲའི་ནས་ཡང་ཅིག་ངའི་གོ་ཐོས་ན་རྒྱལ་ཁབ་མང་པོ་ཕེབས་ཡོད་ས་རེད། དེ་འདྲ་ཡིན་དུས་དེ་ག་འདྲ་རེད། དེའི་གནས་སྟངས་དེ་ཅུང་ཟད་ཅིག་གསུང་རོགས། ད་ད་ལྟ་ཉེ་བའི་ཆར་ལ་ཡ་ཅིག་ཕ་གི་ང་ཚོའི་ཚོགས་འདུ་འདི་ལ་མཉམ་ཞུགས་གནང་མཁན་དེ་ཁོ་རང་ཚོས་མར་གསུང་ཡོང་དུས་ཙམ་པ་ལ་འགྲེལ་བཤད་རྒྱབ་སྟངས་གཉིས་ཡོང་གི་འདུག་འགྲེལ་བཤད་རྒྱབ་སྟངས་གཉིས་དེ་གཅིག་ལ་ཡ་རྒྱལ་ཁབ་37་ནས་ཨ་ནི་དེ་མཉམ་ཞུགས་གནང་མཁན་ཚོགས་མི་ཡོད། འོ་དེ་གཅིག་ཡོང་གི་འདུག་ཨ་ནི་ཕ་གི་ད་སྡིངས་ཆའི་སྒང་ལ་ཡང་རྒྱལ་ཁབ་གང་ནས་མཉམ་ཞུགས་བྱས་པའི་དེ་གས་དེ་གང་ག་ཚུད་ཅིག་ཕ་གི་དར་ཆ་ཅིག་བླངས་བྱས་ཡོད་རེད། དར་ཆ་བླངས་ཡ་དེ་ལ་བྱས་པ་ཡིན་ན་དར་ཆ་32་འདུག་བྱས་ཙང་ད་འདི་ཡང་ཁ་ཤས་ལ་ཡ་དར་ཆ་མེད་པ་དང་དེ་འདྲ་ཡིན་ན་ནི་གང་ཤེས། འདི་ནི་ཡང་བོད་ཀྱི་དར་ཆ་ཡོད་རེད། བྱས་ཙང་ད་འདི་ཡང་མཁྱེན་རྟོགས་ཡོང་དགོས་ཡ་ཅིག་རེད། ད་ཡིན་ན་ཡང་འདི་ན་ད་གི་དེ་བཀྲ་ཤིས་ཚེ་རིང་ལགས་ཀྱིས་ཚེ་རིང་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ད་ལྟ་འདི་རེད། བོད་ཀྱི་ཆོས་བརྒྱུད་ཆེན་པོ་ཡོངས་རྫོགས་ཀྱི་ཨ་ནི་དབུ་ཁྲིད་དེ་གས་དེ་སྐུ་ཚབ་དབུ་ཁྲིད་དེ་གས་དེ་ཕེབས་ཡོད་རེད། ད་དེའི་ནང་ལོགས་ད་སྐུ་ཚབ་དབུ་ཁྲིད་ཅིག་ཕ་གི་རང་ངོ་མ་ཨ་ནི་ཕེབས་པ་ཁ་ཤས་ཡོད་རེད། དཔེར་ན་དགའ་ལྡན་ཁྲི་པ་ལ་སོགས་པ་ཁོ་རང་ཁ་ཤས་ཅིག་ཡོད་རེད། ད་ཅིག་གི་དབུ་ཁྲིད་ཅིག་ཕ་གི་ལྟེ་བ་དེ་ངོ་མ་ཕེབས་མ་ཐུབ་ན་ཁོ་རང་ཚོ་སྐུ་ཚབ་གནད་ཡོད་ཡང་ཆོས་བརྒྱུད་སོ་སོ་ནས་གནད་ཡོད་མི་སྣ་དེ་འདྲ་ཡང་མཉམ་ཞུགས་གནང་བ་བྱུང་ཡོད་རེད། ད་དེ་ན་ཏོག་ཙམ་མི་འདྲ་བ་ག་རེ་ཡོད་རེད་ཟེར་ན། ང་ཚོ་ད་ལྟ་དེ་ག་རེ་ཟེར་དགོས་རེད། དགའ་ལྡན་ཕོ་བྲང་བྱས། ཨ་ནི་དེ་དང་འབྲེལ་བ་ཡོད་པ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོའི་སྐབས་རེ་སྐབས་རེ་ང་ཚོ་ནང་པའི་གི་ཚོགས་འདུ་ཚོགས་ཆེན་དེ་ཚོའི་ནང་ལོགས་ལ་ཡ་སྒྲོམ་གཞིའི་ངོས་ནས་ད་ལྟ་བོན་པོ་མཉམ་ཞུགས་བྱས་དེ་ཏོག་ཙམ་དཀོན་པོ་རེད། ལགས་སོ། ད་ད་ལྟ་དགའ་ལྡན་ད་རེས་ཀྱི་ཅིག་གི་ལྷན་ཚོགས་འདི་ཡི་ཅིག་གི་གོ་སྒྲིག་བྱེད་མཁན་ལྟེ་བ་དེ་གོ་སྒྲིག་གནང་མཁན་ལྟེ་བ་འདིའི་ནང་དགའ་ལྡན་ཕོ་བྲང་ཡོད་པ་ཡིན་ཙང་དགའ་ལྡན་ཕོ་བྲང་གི་ག་དུས་ཡིན་ན་བཞེངས་ཕྱོགས་དེ་བོན་པོ་ཚོ་ལ་ཅིག་གཟིགས་ཚུལ་གཅིག་པ་བྱས། རང་དང་བོད་ཀྱི་ཆོས་བརྒྱུད་གལ་ཆེན་པོ་ཅིག་ཡིན་པ་སུ་ཡིན་ནའི་འདུག་གནང་གི་ཡོད་རེད། དེའི་བྱས་ཙང་བོན་པོའི་གི་དབུ་ཁྲིད་ཡང་མཉམ་ཞུགས་གནང་ཐུབ་ཡོད་རེད། བྱས་ཙང་འདི་ཡང་ང་རང་ཚོ་ཕྲན་བུ་འདྲ་པོ་ཅིག་གི་མི་འདྲ་བ་ཅིག་ཆགས་ཀྱི་ཡོད་རེད། ད་ནི་རྒྱལ་ཁབ་ནས་ཆ་བཞག་པ་ཡིན་ན་ཡང་ཨ་ནི་ད་རེས་སྤྱིར་བཏང་ང་ཚོ་དེ་ནང་པའི་རྒྱལ་སྤྱིའི་རང་བཞིན་ལྡན་པའི་གླེང་སྟེགས་འདི་འདྲའི་ནང་དེ་བགྲོ་གླེང་བྱས་ཡོང་དུས་ཙམ་པ་ལ། ཅིག་གང་མང་མང་ཅིག་ཡོང་ཡ་གི་ཐབས་ཤེས་ཞུ་གི་ཡོད་རེད། སྐབས་རེ་སྐབས་རེ་ཡང་རྒྱལ་ཁབ་ཁ་ཤས་ནས་ཡོང་མ་ཐུབ་པ་དེ་འདྲ་ཡོང་གི་འདུག་ད་རེས་འདིའི་ནང་ལོགས་ལ་ཕལ་ཆེར་གང་ལ་གང་འཚམ་ཆ་ཚང་པོ་འདྲ་པོ་ཆགས་ཀྱི་འདུག་ཅིག་ས་ཁུལ་ཕལ་ཆེར་མང་ཆེ་བ་ནས་ཡོད་དེ་ངས་འདྲ་པོ་ཅིག་ འོ་ད་འདི་འདྲའི་འདྲ་བོ་ཆགས་ཀྱི་འདུག་བྱས་ཙང་འདི་ཡིན་དུས་འདི་ཡང་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཅིག་རེད་བསམ་དྲན་གྱི་ཡོད། ལགས་སོ། དེ་ནས་དེའི་མཇུག་ལ་ད་ངས་དཔེར་ན་དེ་ག་ད་ལྟ་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དངོས་སུ་ཞབས་སོར་འཁོད་པ་ཙམ་དུ་མ་ཟད་ཧ་ཅང་གི་དེ་གི་ད་དེ་ལ་གལ་ཆེན་དོན་ཆེན་ལ་གཟིགས་པའི་ཐོག་ནས་ནི་ཐོག་མཐའ་བར་གསུམ་དུ་དམིགས་བསལ་གི་དེ་གི་ད་དེ་ལ་དཔེ་གཟིགས་པ་ཆེན་པོ་བསྐྱངས་ཡོད་པ་དེ་ཚོ་ད་ང་ཚོ་གི་ཞུ་མ་དགོས་པ་རེད། དེའི་ཐོག་ལ་དེ་ནི་ང་ཚོ་བོད་བརྒྱུད་ནང་བསྟན་གི་ཡང་ད་དགའ་ལྡན་ཁྲི་རིན་པོ་ཆེ་རེད། དེ་ནི་ས་སྐྱ་ཁྲི་འཛིན་ཕལ་ཆེར་ཕེབས་ཡོད་ན་མེད་ན། ད་དེ་ལ་སོགས་པ་དེ་འདྲའི་གང་ལྟར་ཡང་ང་ཚོ་གི་འདི་གི་མང་པོ་ཞིག་དེ་ད་བོད་བརྒྱུད་ནང་བསྟན་གི་ཆོས་བརྒྱུད་ཁག་གི་དེ་འདྲའི་བླ་ཆེན་ནམ་ཡང་ན་ཅིག་གནད་ཡོད་གི་དེ་འདྲའི་གི་བླ་མ་རྣམ་པ་ཕེབས་ཡོད་པ་དེ་ཚོ་ད་དེ་རེད། དེ་ལས་གཞན་པ་གི་ད་ད་ལྟ་རྒྱལ་ཁབ་ཁག་ད་30་སོ་གྲངས་ཅིག་ཡོད་གི་ཡོད་ན་དེའི་ནང་ནས་ཡང་ཅིག་ཧ་ཅང་ཅིག་གནད་འགག་ཆེ་བའི་ཁོ་ཆོས་ལུགས་ཀྱི་ངོས་ནས་ཞུ་དགོས་རེད་བ། དེ་འདྲའི་ཡང་སུ་སུ་ཕེབས་ཡོད་ན། ད་ང་རང་ཚོ་ད་བོད་བརྒྱུད་ནང་པ་དེ་ག་དེ་ཕར་ཕུད་པ་ཡིན་ན་བོད་བརྒྱུད་ནང་པ་དེ་ག་དེ་ད་ལྟའི་སྤྱིར་བཏང་བྱས་ན་བོད་བརྒྱུད་ནང་བསྟན་དེ་བོད་ཙམ་མ་ཡིན་པའི་ཁྱབ་ཆེན་པོ་ཞེ་པོ་ཅིག་རེད་བ། རེད་རེད་རེད། བོད་འབྲུག་བལ་པོའི་ས་ཁུལ་མང་པོ་ཅིག་རྒྱ་གར་གྱི་ས་ཁུལ་མང་པོ་ཅིག་དེ་ནས་ད་ག་ནང་བཞིན་སོག་པོ། ད་འདི་ག་དེ་ང་ཚོ་བོད་བརྒྱུད་ནང་བསྟན་ཁོངས་གཏོགས་བརྩི་དགོས་ཡོད་རེད་བ། ལགས་སོ། བྱས་ཙང་དེ་ཡིན་དུས་ཙམ་པ་ལ་དེ་ཁྱབ་ཆེན་པོ་ཞེ་པོ་ཅིག་རེད། ད་ཡིན་ན། རང་དབང་ལྡན་པའི་རྒྱལ་ཁབ་ཀྱི་ངོས་ནས་བྱས་པ་ཡིན་ན་འབྲུག་དེ་ཡང་ཁོ་རང་ཁོ་རང་རང་བཙན་རང་དབང་ཡོད་པའི་རྒྱལ་ཁབ་ཅིག་རེད། འདི་གི་ད་ལྟ་འབྲུག་གི་ད་ཆོས་ལུགས་ཀྱི་དབུ་ཁྲིད་དེ་ཨ་ནི་སྐྱབས་རྗེ་རྗེ་མཁན་པོ་རིན་པོ་ཆེ་བརྩི་གི་ཡོད་རེད། རྗེ་མཁན་པོ་རིན་པོ་ཆེ་སྐུ་ཚབ་དངོས་སུ་མཉམ་ཞུགས་གནང་ཡོད་རེད། ལགས་སོ། ཁོ་རང་ཚོ་ཆེད་གཏོང་ཆེད་མངགས་རང་བཏང་གནང་ཤག་ཨ་ནི་ད་ག་ནང་བཞིན་ད་ང་ཚོ་ཅིག་ཕ་གི་ཉན་ཐོས་སྡེ་པ་ཟེར་ན་མི་འདུག་ཨ་ནི་གནས་བརྟན་སྡེ་པ་ཟེར་ན་མི་འདུག་ད་ང་ཚོ་༸གོང་ས་མཆོག་གི་རྣམ་ཀུན་དེ་ལ་ཡ་ཐ་སྙད་བེད་སྤྱོད་གནང་ཡ་དེ་པཱ་ལིའི་ཆོས་བརྒྱུད་ཀྱི་ཁོངས་གཏོགས་རེད། ད་པཱ་ལིའི་ཆོས་བརྒྱུད་ཀྱི་ཁོངས་གཏོགས་ནས་ཞུས་པ་ཡིན་ན་ད་གནད་འགག་ཆེ་ཤོས་ཅིག་ཤྲི་ལང་ཀ་ནས་ད་ལྟ་དེ་ག་རེ་ཟེར་དགོས་རེད། མ་ཧཱ་ནཱ་ཡག་ཐེ་རོ་ཅིག་ཕེབས་ཡོད་རེད། ཤྲི་ལང་ཀ་ཁོ་རང་ཚོའི་ནང་ཁུལ་ལ་ཡ་ཨ་ནི་ཤྲི་ལང་ཀའི་ཆོས་བརྒྱུད་དེ་ཡོངས་རྫོགས་ཤྲི་ལང་ཀའི་ནང་པ་ཟེར་ནས་གཅིག་མ་ཡོད་མ་རེད། ནང་ཁུལ་ལ་ཡ་སྡེ་པ་མང་པོ་ཡོད་རེད། སྡེ་པ་དེ་གས་དེ་ཡོངས་རྫོགས་ཀྱི་སྤྱིར་བཏང་གནས་བརྟན་སྡེ་པ་བ་རེད། གནས་བརྟན་སྡེ་པའི་ནང་གསེས་ཀྱི་ད་སྡེ་པ་ཅིག་རེད། ད་འདི་གཙོ་བོ་གཙོ་བོ་མ་ཅིག་ཕུགས་དེ་མ་འགྲེལ་བཤད་རྒྱབ་འགྲོ་ན་སྡོམ་རྒྱུན་གྱི་ཐོག་ནས་ཐུག་འགྲོ་གི་ཡོད་ད། ལགས་སོ། སྡོམ་རྒྱུན་དེ་ལ་ཤྲི་ལང་ཀ་ལ་བར་ལམ་ཅིག་ལ་ཡ་ནང་ཆོས་རྦད་དེ་ཁོ་རང་ཧ་ལམ་ཧ་ལམ་མ་གཏོགས་ཅིག་རྩ་མེད་ཕྱིན་ནས་ཅིག་ཕ་གི་དགེ་འདུན་རབ་ཏུ་བྱུང་ཡས་ཀྱི་ཕ་གི་ཅིག་ཆ་རྐྱེན་ཡོད་ཡང་མེད་པ་འདྲ་པོ་ཆགས་འདུག་བ་ལོ་རྒྱུས་ནང་། ལགས་སོ། དེ་ནས་ཨ་ནི་ཤྲི་ལང་ཀ་ལ་ནང་ཆོས་སྡོམ་རྒྱུན་བསྐྱར་གསོ་བྱེད་ཡག་གི་ཆེད་དུ་ཨ་ནི་ཐའི་ལེན་ནས་ཚུར་ཨ་ནི་ནང་པའི་ཅིག་ཕ་གི་སྡོམ་རྒྱུན་ལེན་ཡག་ཅིག་བྱུང་བ་རེད། ཨ་ནི་དེ་ནས་འབར་མ་ནས་ཚུར་ནང་པའི་སྡོམ་རྒྱུན་ལེན་ཡག་ཅིག་བྱུང་བ་རེད། ད་འདིའི་ཁོངས་གཏོགས་ནས་ད་ལྟ་ཐའི་ལེན་ནས་སྡོམ་རྒྱུན་ལེན་བཞག་པ་འདི་གས་དེ་སི་ཡམ་ནི་ཀ་ཡ་ཟེར་ནས་ཁོ་རང་ཚོ་ཆོས་བརྒྱུད་ཟེར་ན་མི་འདུག་ད་ཅིག་སྡེ་པ་ཁག་ཁག་རུ་བརྩི་གི་རེད། ད་འབར་མ་ནས་ཚུར་བརྒྱུད་བསྡད་པ་དེ་སྡེ་པ་ཁག་ཁག་བརྩིས་ནས་ཨ་ནི་དེ་ལ་ཡང་ནང་གསེས་ཀྱི་མིང་མི་འདྲ་བ་མང་པོ་ཡོད་རེད། ད་དེའི་ཁོངས་གཏོགས་ཀྱི་ཨ་ནི་སི་ཡམ་ནི་ཀ་ཡ་ཁོངས་གཏོགས་ཀྱི་ད་ལྟ་ཨ་སི་གི་རི་ཡ་ཟེར་དུས་ཙམ་པ་ལ་ཡང་ཁོ་རང་ཚོས་ཅིག་ཕ་གི་ཅིག་སྤྱི་ཚོགས་ཤིག་རེད། ཚོགས་པ་ནང་ཁུལ་གྱི་ཚོགས་པ་ཅིག་འོ་འདི་གི་ད་དབུ་ཁྲིད་ལྟེ་བ་དེ་འདི་ཁོ་ཚོ་གནད་འགག་ཆེན་པོ་ཅིག་བརྩི་གི་རེད། འདི་ཁོང་ཕེབས་ཡོད་རེད། ཝ་ར་ཀ་གོ་ཌ་ཨ་ནི་ཉཱ་ན་ར་ཏ་ན་ཟེར་ཁོང་གི་མཚན་ལ། ལགས་སོ། ཁོང་ཕེབས་ཡོད་རེད། ཁོང་ད་གནད་འགག་ཆེ་ཡ་ཅིག་རེད། དེ་ནས་ད་ལྟ་དེ་འབར་མ་ནས་ད་ལྟ་ཁོང་ཚོས་Deputy སངྒ་རཱ་ཇ་ཟེར་གི་འདུག་ད་སངྒ་རཱ་ཇ་ཟེར་དུས་ཙམ་པ་ལ་དགེ་འདུན་གྱི་རྒྱལ་པོ་འདྲ་བོ་ཅིག་རེད། ད་དེའི་གི་ད་སྐུ་གཞོན་པ་དེ་རེད་ཤག་དེ་འདྲས་ཅིག་ཕེབས་ཤག་ཨ་ནི་དེ་ནས་ད་གནད་འགག་ཆེ་ཤོས་དེ་འདི་ཆགས་ཀྱི་འདུག་འདི་མ་ཡིན་པའི་ད་ཅིག་དབུ་ཁྲིད་ཀྱི་རིམ་པ་གཉིས་པ་གསུམ་པ་དེ་འདྲའི་ནང་མང་པོ་མང་པོ་སླེབས་ཤག་ད་གནད་འགག་ཆེ་ཤོས་ཅིག་གི་ད་འདི་གཉིས་ཆགས་བསྡད་ཀྱི་འདུག་ལགས་སོ་ལགས་སོ། དེ་ནས་ད་དེའི་མཇུག་ཏུ་ད་ང་ཚོ་གི་བགྲོ་གླེང་ཚོགས་འདུ་ཞིག་འཚོགས་ཟེར་འོང་དུས་སྤྱིར་བཏང་གི་ཅིག་ཚོགས་པ་ཙམ་ཞིག་མ་ཡིན་པར་ཁྱོད་བཀའ་བསྟན་དང་འབྲེལ་བའི་བཀའ་མོལ་ཞིག་དང་ནི་དེ་གི་ཁོ་རང་གི་དམིགས་ཡུལ་ཞིག་གི་ཐོག་ལ་དེ་བཀའ་མོལ་ཞིག་གནང་དགོས་ཀྱི་ཡོད། དེ་གི་ད་དེ་གཙོ་བོ་དེ་གནད་འགག་ནང་གི་གནད་འགག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་ཡིན་ན་ཅིག་བརྗོད་བྱ་ཟེར་བ་དེ། དེ་འདྲ་ཡིན་དུས་སྐབས་འདིའི་ད་གི་ཚོགས་འདུ་གི་ད་བརྗོད་གཞི་གི་གཙོ་བོ་དེ་ཅིག་ལྟེ་བ་འདྲ་བོ་དེ་གང་གི་ཐོག་ལ་བཀའ་མོལ་གནང་ཡོད་རེད། ད་འདི་རེད། ད་ང་ཚོའི་སྤྱི་བཏང་ནས་ད་ལྟ་ཅིག་བཀྲ་ཤིས་ཚེ་རིང་ལགས་ལ་ད་ལྟ་གནས་ཚུལ་འདྲ་ཞུས་པ་ཡིན་ན། ལགས་སོ། ད་ལྟ་འདི་རེད། ང་ཚོའི་གི་ཚོགས་འདུ་འདིའི་རིགས་འདི་གི་འདི་དམིགས་ཡུལ་གཙོ་བོ་དེ་ང་ཚོ་མང་ཆེ་བ་དེ་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་ཨ་ནི་ངོ་འཕྲོད་པོ་ཡོང་ནས་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་ག་རེ་ཟེར་དགོས་རེད་ད། བློ་ཐག་ཉེ་པོ་ཡོང་ནས་ བློ་ཐག་ཉེ་པོ་ཡོང་ཡས་ཀྱི་བཟོ་ཡས་ཀྱི་སྡིངས་ཆ་གཅིག་བྱས། ཆ་རྐྱེན་གཅིག་བྱས། ཨ་ནི་དེའི་བརྒྱུད་ནས་ད་ང་རང་ཚོ་རིམ་པས་ཀྱི་ད་མི་ཚེའི་ནང་ལོགས་ལ་ཕྱག་ལས་མང་པོ་ཅིག་གནང་དུས་ཙམ་པ་ལ་ན་དེ་ལ་ཡ་ཨ་ནི་ཅིག་དེ་འདྲའི་གི་བློ་ཐག་ཉེ་པོ་ཡོད་པ་དེ་གི་ཕར་ཅིག་ཕ་གི་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཕྲན་བུ་ཅིག་གི་ཤན་ཤུགས་བྱས་ནས་འགྱུར་བ་བཏང་། ད་འདི་ཡོང་ཡས་ཀྱི་དམིགས་ཡུལ་ཅིག་ད་འདི་བློ་ཐག་ཉེ་པོ་ཡོང་ཡས་ཀྱི་ཐབས་ལམ་ཡག་ཤོས་ཅིག་ག་རེ་ཆགས་ཀྱི་ཡོད་ཟེར་ན། ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡ། ཁོ་ཚོའི་གི་བསམ་བློ་བཏང་སྟངས་ག་རེ་རེད་ཤག་ཁོ་ཚོའི་སློབ་སྦྱོང་བྱེད་སྟངས་ག་རེ་རེད་ཤག་ཁོ་ཚོའི་གི་ཨ་ནི་གཅིག་ཕ་གི་ཉམས་ལེན་བྱེད་སྟངས་ག་རེ་རེད་ཤག་འདི་གས་འདི་ཕྲན་བུ་ཅིག་ཤེས་པའི་ཐོག་ནས་འདི་རྗེས་སུ་ཡི་རང་སྐྱེས་དགའ་མོས་བྱེད། གཅིག་ཕ་གི་ཤེས་ནས་དད་པ་ཐོབ་ཟེར་ད་ང་རང་ཚོ་ཐ་སྙད་ཡོང་གི་ཡོད་རེད་བ། ཅང་ཤེས་ནས་དད་པ་ཐོབ་སྟངས་དེ་འདི་རེད་བ། མི་ཕར་ཕྱོགས་དེ་གི་ཁོ་ལ་ཡོན་ཏན་གྱི་ཆ་ཅིག་ཡོད་ན་འོ་ད་དངོས་གནས་ཐོག་ནས་དེ་ལ་ཡ་དགའ་མོས་བྱས་ནས་ཨ་ནི་ཅིག་རྗེས་སུ་ཡི་རང་བྱས་ཡོང་དུས་ཙམ་པ་ལ་ད་དེ་ནས་ཨ་ནི་ཅིག་ཕ་གི་ག་རེ་ཟེར་འབྲེལ་བ་དམ་ཟབ་ཡོང་ཡ་གི་གཞི་རྩ་དེ་དེ་ནས་བསྐྲུན་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ལ་ད་ང་ཚོས་ད་ལྟ་བགྲོ་གླེང་བྱེད་ཡ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཨ་ནི། སྟོན་པ་གཅིག་གི་རྗེས་འཇུག་ཡིན་པའི་ཆ་ནས་ང་རང་ཚོ་གང་ག་ཐུན་མོང་གི་ཅིག་ཕ་གི་སློབ་གཉེར་གནང་ཡ་གི་སྡེ་ཚན་ཁ་ཤས་ཅིག་ཡོད་རེད། དཔེར་ན་ང་ཚོའི་ཡོངས་གྲགས་ཀྱི་ཐ་སྙད་འདི་ཡོངས་གྲགས་རེད། ནང་པ་ཡོངས་རྫོགས་ལ་ཡོངས་གྲགས་རེད། སྡེ་སྣོད་གསུམ་ཟེར་ཏེ། བྱས་ཙང་ད་སྡེ་སྣོད་གསུམ་གྱི་ཐ་སྙད་འདི་ཡོངས་གྲགས་ཡིན་པ་ནང་བཞིན་སྡེ་སྣོད་གསུམ་འདི་ང་རང་ཚོ་སློབ་སྦྱོང་བྱེད་ཡ་གི་ཅིག་ཕ་གི་ཅིག་གཞི་རྩ་དེ་གཅིག་པ་གཅིག་རྐྱང་རེད། ཅིག་ཕ་གི་ཡོངས་གྲགས་ཅིག་གཅིག་མཚུངས་རེད། བྱས་ཙང་འདི་གཞི་ལ་བཞག་ནས་ང་ཚོ་སྡེ་སྣོད་གསུམ་པོ་དེ་ཨ་ནི་བརྗོད་གཞི་ལ་ཅིག་བཞག་གི་ཡོད་རེད། ཨ་ནི་དེ་ནས་ཡང་ད་ང་རང་ཚོ་ནང་པ་འདི་གས་དེ་ཅིག་དུས་རབས་གསར་པ་ཅིག་ནས་ད་ནང་པའི་བསྟན་པ་འདི་ལོ་2000་ཅིག་ཕ་གི་550་ང་གྲངས་ཅིག་ཕྱིན་ཚར་བ་རེད། ད་ང་ཚོ་རྩིས་རྒྱབ་སྟངས་དེ་ལ་རྣམ་པ་སྣ་ཚོགས་ཅིག་ཡོད་རེད་བ། ད་འདི་བསྟན་རྩིས་འདི་ལ་རྣམ་པ་སྣ་ཚོགས་མི་མཐུན་པ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་ཉུང་ཤོས་ཆ་བྱས་པས་ན་འདི་རེད། ད་དེའི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། ད་ལྟ་འགྱུར་བ་དེ་དང་མཐུན་པའི་གི་ད་ལྟའི་ཆ་ལ་ང་ཚོ་ནང་ཆོས་ཁྱབ་སྤེལ་བྱེད་སྟངས་དེ་ག་འདྲས་བྱེད་དགོས་ཀྱི་འདུག་ད་ལྟའི་འདི་ལ་བསྒྱུར་བཅོས་གཏང་དགོས་ཀྱི་འདུག་མི་འདུག་ཨ་ནི་ད་ལྟའི་ཆ་ལ་མི་ཚོ་ལ་དཀའ་ངལ་འཕྲད་ཡ་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་མ་རེད། སྔོན་མ་དཀའ་ངལ་འཕྲད་སྟངས་དེ་དང་། བྱས་ཙང་མི་ཚོ་གི་བསམ་བློ་བཏང་སྟངས་དེ་སྔོན་མ་བསམ་བློ་བཏང་སྟངས་དེ་100%་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་མ་རེད། ཁོར་ཡུག་དེ་གཅིག་པ་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་ལ་དེ་དང་མཐུན་པའི་ང་ཚོས་ཡང་ནང་བསྟན་ཁྱབ་སྤེལ་བྱེད་ཡ་ལ་ག་རེ་བྱེད་ཡ་འདུག་ཨ་ནི་གཅིག་ཕ་གི་ནང་ཆོས་སློབ་སྦྱོང་སྤྲད་ཡ་ལ་ག་རེ་བྱེད་ཡ་འདུག་ད་བྱས་ཙང་ལྷག་པར་དུ་ཡང་དེང་སང་ད་འཕྲུལ་རིག་དར་རྒྱས་ཆེན་པོ་ཞེ་པོ་ཅིག་ཕྱིན། འཛམ་བུ་གླིང་པའི་འཕྲུལ་རིག་པའི་ཡར་ཐོན་ཞེ་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་དེའི་རྐྱེན་གྱིས་རྣམ་གཡེང་གི་རྒྱུ་གསར་པ་མང་པོ་ཞེ་པོ་བསྐྲུན་ཡོང་དུས་ཙམ་པ་ཡང་དེ་དང་མཐུན་པའི་ང་ཚོ་དེ་ལ་ཡ་ཁ་གཏད་བཅག་ནས་ག་འདྲས་འགྲོ་དགོས་འདུག་ད་འདི་བྱས་ཙང་ཅིག་ཐུན་མོང་མ་ཡིན་པའི་ད་ལྟའི་གི་དཀའ་ངལ་མང་པོ་ཅིག་ང་ཚོ་སེལ་ཡ་ལ་ཕན་ཚུན་ཅིག་སོ་སོ་སོའི་ཉམས་མྱོང་ཅིག་ག་རེ་ཟེར་དགོས་རེད་སྤེལ་རེས་བྱེད་ཡ་དང་ཨ་ནི་ཅིག་ཡང་ཕན་ཚུན་བགྲོ་གླེང་བྱས་ནས་ག་རེ་བྱེད་ཡ་འདུག་བགྲོ་གླེང་བྱེད་ཡ་འོ་དེ་འདྲའི་རིགས་ཅིག་ཡོང་གི་ཡོད་རེད། ཨ་ནི་དེས་མཚོན་པའི་ད་ཡང་ཅིག་གི་ནང་པའི་གི་གནས་དེ་གི་ཡང་དངོས་གནས་དྲང་གནས་བདག་པོ་རྒྱབ་དགོས་ཡ་དེ་ནང་པ་དང་འབྲེལ་བ་ཡོད་པའི་གནས་ཚུལ་ཅིག་རེད། དེ་ལ་ག་རེ་བྱེད་ཡ་འདུག་ཨ་ནི་ཡང་ཅིག་ཕ་གི་ད་དེ་ཡིས་མཚོན་པའི་ཅིག་ཕ་གི་དུས་རབས་དང་མཐུན་པའི་ཕྱག་ལས་གནང་ཡ་གཅིག་བྱས། ད་སྔར་གྱི་སྲོལ་རྒྱུན་གྱི་གཏན་འབེབས་ཡོད་བསྡད་པའི་སྡེ་སྣོད་གསུམ་གྱི་སྐོར་གྱི་ཅིག་འདི་བྱས། ད་ང་ཚོའི་གི་མང་ཆེ་བ་དེ་ཐུན་མོང་གི་ད་བརྗོད་གཞི་དེ་གའི་དེའི་ཐོག་ལ་ཕར་ཚུར་གླེང་མོལ་བྱས་མ་གཏོགས་ཡ་ཐུན་མོང་མ་ཡིན་པའི་བརྗོད་གཞི་སོ་སོ་སོའི་ཐོག་ལ་འགྲོ་ན་ཨ་ནི་ཡང་མ་མཐུན་པ་མང་པོ་ཐོན་ཡོང་གི་རེད་བ། དཔེར་ན་ཆ་བཞག་ན་ཅིག་ཕ་གི་གནས་བརྟན་སྡེ་པ་བ་དང་ད་གར་གང་ན་ཁོ་ནོ་མང་ཆེ་བ་ཅིག་གིས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་ཁས་ལེན་གྱི་ཡོད་མ་རེད། འདི་ཁས་མ་ལེན་མཁན་དེ་ལོ་སྟོང་ཕྲག་གི་སྔོན་ལ་ཡོད་རེད། དེ་རིང་ཡང་ཡོད་རེད། དེ་ང་ཚོ་ཧ་ལས་ལས་བྱེད་མཁན་མི་འདུག་བ། ང་ཚོ་དེ་ལ་ཡ་འཁོན་འཛིན་བྱེད་དགོས་ཡ་ཟེར་མཁན་མི་འདུག་ཡོང་སྲིད་པ་རེད། ཡོང་གི་ཡོད་རེད། སྔོན་མ་ཡང་བྱུང་ཡོད་རེད། ད་ལྟ་ཡོང་གི་རེད། མ་འོངས་པ་ལ་བསྡད་ཀྱི་རེད་བ། ད་དེ་བསྡད་ན་མ་བསྡད་ན་ང་ཚོ་ནང་པ་ཐེག་ཆེན་པ་དེ་གས་དེ་ཅིག་ཕ་གི་ཐེག་ཆེན་དེ་གས་དེ་དོར་ནས་གང་ག་དེ་གས་ཐེག་དམན་པ་ཆགས་ཡ་དང་ཡང་མིན་ན་ནི་ཉན་ཐོས་སྡེ་པ་བ་ཆགས་ཡ་དང་ཡང་མིན་ན་ནི་ཅིག་ཕ་གི་ནས་གར་ཐུག་གནས་བརྟན་སྡེ་པ་བ་ཆགས་ཡ་ནི་ཡོང་ཡ་ཁོ་རང་ཡོད་མ་རེད་བ། ལག་ལེན་གྱི་ཐོག་བྱས་ཙང་དེ་འདྲ་ཡིན་དུས་ང་ཚོའི་བརྗོད་གཞི་མང་ཆེ་ད་ཐུན་མོང་གི་བརྗོད་གཞི་ང་ཚོ་གང་ག་ལ་འབྲེལ་བ་ཡོད་དེ་གི་བརྗོད་གཞི་འོ་དེ་འདྲས་ཅིག་བཞག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ལགས་སོ། དེ་འདྲའི་ད་ལྟ་ད་ཉེ་ཆར་གྱི་གསར་འགྱུར་བརྒྱུད་ལམ་དེ་ཚོ་གི་ཐོག་ནས་ཡང་དེ་གི་མཐོང་ཡ་འདྲ་བོ་ཟེར་ན་འདྲ། དེ་ཡིན་ན་ཁྱེད་རྣམ་པ་གི་ཅིག་གྲུབ་དོན་དང་འབྲེལ་བའི་དེ་ནས་གྲོས་ཆོད་ཅིག་ད་ཚོགས་འདུ་སྤྱིར་བཏང་གི་ཆེན་པོ་མང་ཆེ་བ་ལ་གྲོས་ཆོད་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་གི་གྲོས་ཆོད་ཁག་བཞི་བཞི་ཕལ་ཆེར་དེ་འདྲ་ཞིག་བཞག་གནང་འདུག་དེ་གྲོས་ཆོད་དེ་ཚོ་སྤྱིར་བཏང་གི་ངས་གོ་ཐོས་ཡིན་ན་ཡང་གསུང་བཤད་གནང་མཁན་དཔེ་མང་པོ་ཞིག་ཡོད་པ་དང་། དེ་ནས་རྒྱལ་ཁབ་མང་པོ་ཅིག་ཡོད་དུས་དེའི་ནང་ན་བརྗོད་བྱ་དང་བརྗོད་བྱེད་བརྗོད་གཞི་རྩ་བའི་ཁ་ཕྱོགས་དེ་འདྲ་ཡིན་མིན་ལ་མ་ལྟོས་པར་ནང་གསེས་ཧ་ཅང་མང་པོ་ཡོང་གི་རེད་བསམ་གི་འདུག་ཡིན་ནའང་དེ་སོར་ཕྱོགས་བསྡོམས་བྱས་འོང་དུས་གི་དེ་འདྲའི་གི་དེ་གི་གྲོས་ཆོད་ཅིག་གི་ཁོངས་སུ་ཅིག་བྱུང་བ་དེ་དེའི་ནང་དོན་གི་གལ་གནད་དང་ཡང་དེ་གྲོས་ཆོད་ཀྱི་ངོ་བོར་ཡར་གྲུབ་སྟངས་འདྲ་བོ་དེ་ག་འདྲ་བྱས་ནས་དེ་གཞི་དེ་དམིགས་བསལ་གྲོས་ཆོད་ཆགས་ཡ་འདྲ་བོ་དེ་རྒྱུ་མཚན་ག་རེ་ཡིན། ད་འདི་སྤྱི་བཏང་ནས་ད་ལྟ་ཚོགས་འདུ་འདི་ཚོའི་རིགས་འདི་ལ་ང་ཚོས་ད་ལྟ་དེ་འདྲའི་ག་རེ་ཟེར་དགོས་རེད། ང་ཚོའི་གི་ད་ལྟ་འདི་ཞུ་དགོས་རེད་བ། འདི་རེད། སྤྱི་འཐུས་ལྷན་ཁང་ཚོགས་པ་དང་འདི་ནང་བཞིན་ཆགས་ཀྱི་ཡོད། སྤྱི་འཐུས་ལྷན་ཁང་ཚོགས་པ་ཡིན་ན་དང་པོ་ནས་གྲོས་གཞི་ གཏན་འབེབས་ཡོད་རེད། ཨ་ནི་གྲོས་གཞི་གཏན་འབེབས་ཟེར་མཁན་དེ་ཁོ་རང་ཚོ་ཚོགས་ཆུང་ཡོད་རེད། ཚོགས་ཆུང་དེ་གི་གྲོས་གཞི་གཏན་འབེབས་བྱས། གཏན་འབེབས་ཨ་ནི་དེ་ལ་དེའི་ཐོག་ལ་ཨ་ནི་ཕ་གི་གྲོས་གཞི་རེ་རེའི་ཐོག་ལ་བགྲོ་གླེང་བྱས། བགྲོ་གླེང་བྱས་ནས་ཨ་ནི་ཁོ་རང་ཚོ་མང་མོས་བྱས་ནས་འདུག་སེ་བྱས་ནས་གཏན་འབེབས་གནང་གི་ཡོད་རེད། དེ་འདྲའི་ཆགས་ཀྱི་ཡོད་མ་རེད། ད་ག་དེ་ད་དེ་གས་དེ་ང་ཚོ་གང་ག་བགྲོ་གླེང་དེ་གས་དེ་མུ་མཐུད་ནས་འགྲོ་བཞིན་པའི་སྐབས་ལ་ཡ་དམིགས་བསལ་གྱི་ཕ་གི་ག་རེ་ཟེར་དགོས་རེད། འདི་རེད། ག་རེ་ཟེར་དགོས་རེད། ད་ལྟ་འདི་ལབ་ཀྱི་རེད། ང་ཚོས་བརྗེད་ཐོ་བཀོད་མཁན་རེད། ཟིན་བྲིས་པ། ཚིག་ཐོ་བཀོད་མཁན། ཚིག་ཐོ་བཀོད་མཁན་ཟིན་བྲིས་པ་དེ་ཡོང་གི་རེད། ད་འདི་ཟིན་བྲིས་པ་དེ་གས་དེ་དུས་སོ་སོ་ལ་ཡང་ཟིན་བྲིས་རྒྱག་མཁན་ཡོང་གི་ཡོད་རེད། སྐབས་རེ་ཡང་ཚོགས་འདུ་ཆ་ཚང་མགོ་ནས་གཞུག་གུ་བར་དུ་ཆ་ཚང་ཉན་ནས་ཨ་ནི་གཞུག་གུ་དེ་དེ་དག་གི་སྙིང་དོན་དེ་འདི་འདྲས་ཆགས་སོང་ཟེར་ནས་ཟིན་བྲིས་བརྒྱབ་ནས་བཏོན་ཡོང་གི་རེད། བྱས་ཙང་ད་འདི་རྣམ་པ་སྣ་ཚོགས་ཅིག་ཡོང་གི་ཡོད་རེད། འདི་ཚོགས་འདུ་སོ་སོ་ལ་མི་འདྲ་བ་ཡོང་གི་འདུག་ལག་ལེན་བྱེད་སྟངས་དེ། བྱས་ཙང་འདི་ཟིན་བྲིས་བཀོད་མཁན་འདུག་ཟིན་བྲིས་དེ་ཚུར་བཏོན་ཡོང་དུས་ཨ་ནི་ཟིན་བྲིས་དེ་ང་ཚོ་དེ་ག་རེ་ཟེར་དགོས་རེད། གོ་སྒྲིག་པ་དེ་གས་དེ་དབར་ལ་ཡ་ཕར་ཚུར་ཨ་ནི་ཅིག་ཕ་གི་ཅིག་བཏང་། ཨ་ནི་གོ་སྒྲིག་པ་སོ་སོ་སོ་གི་འདིའི་ཐོག་ལ་བསམ་ཚུལ་ག་རེ་ཡོད། འདི་འགྲིག་གི་འདུག་མི་འདུག་འདིའི་ཐོག་ལ་ལེགས་བཅོས་བྱེད་དགོས་འདུག་མི་འདུག་ག་རེ་ཡིན་ན་དེ་བྱེད་དགོས་རེད། ད་འདི་བྱས་ཚར་བའི་ཐོག་ལ་འདིའི་གི་བརྗོད་ཚིག་འདི་ད་གོ་སྒྲིག་པ་སྒང་ག་མོས་མཐུན་ཡོད་པ་བྱས། ཟིན་བྲིས་པ་དེ་གིས་ཟིན་བྲིས་བརྒྱབ་ཚར་བ་དེ་ད་ཆ་ཚང་སྒང་ག་བརྗོད་ཚིག་འདི་གཏན་འཁེལ་སོང་ན་ཨ་ནི་དེ་ནས་མཇུག་བསྡོམས་ཀྱི་ཚོགས་ཆེན་གཅིག་གི་ཐོག་ལ་ཨ་ནི་ང་ཚོ་དེ་རིང་ཚོགས་འདུ་ཚོགས་པ་དེའི་གི་ཨ་ནི་ཐུན་མོང་གི་ད་ཅིག་ཕ་གི་བསྒྲགས་གཏམ་དེ་ཟེར་ན་མི་འདུག་གྲོས་ཆོད་ཟེར་ན་མི་འདུག་འདི་འདི་འདྲའི་ཅིག་ཨ་ནི་ང་ཚོས་འདུག་ཟེར་ནས་ང་ཚོས་མར་ཟུར་འདོན་བྱས་པ་ཡིན། ཨ་ནི་འདི་ང་ཚོས་མར་ཁྱབ་སྤེལ་བཏང་ནས་འདི་ལ་མོས་མཐུན་ཡོད་དམ་མེད་ཟེར་ནས་ཨ་ནི་ཁོ་རང་ཚོ་གི་མང་ཅིག་གི་ཕྱག་བརྐྱངས་ནས་མང་མོས་ཀྱི་མོས་མཐུན་བྱུང་ཟེར་ན་ད་དེ་ཅིག་འདི་ཐག་ཆོད་ཀྱི་ཡོད་རེད། ད་འདིའི་ཐོག་ལ་བསྐྱར་དུ་བགྲོ་གླེང་བྱས་ནས་འདུག་ཟེར་ནས་དུས་ཚོད་ཅིག་ག་རེ་ཟེར་དགོས་རེད། དཔག་ཏུ་མེད་པ་བཏང་ཡ་ཅིག་དེ་ཡོད་མ་རེད། འོ་འདི་འདྲས་རེད། ཨ་ནི་ངས་ད་ལྟ་འདི་སྤྱིར་བཏང་དྲ་བའི་ང་ཚོ་འདི་རྩ་བའི་གྲོས་ཆོད་འདི་གྲོས་ཆོད་ཟེར་ན་བསྒྲགས་གཏམ་ཟེར་ན་འདི་ང་ཚོས་ཨིན་ཇིའི་ཐོག་ལ་བཟོས་ཡོད་རེད། ཁོ་རང་བགྲོ་གླེང་གི་ཅིག་ག་རེ་ཟེར་དགོས་རེད། སྐད་འདི་ཁོ་རང་ཨིན་ཇིའི་ཐོག་རེད། ད་འདི་ངས་ག་དུས་ནས་ནམ་ཀུན་ནས་ཞུས་བསྡད་ཀྱི་ཡོད། ད་ང་རང་ཚོ་ནང་པ་འདི་གས་འདི་ག་རེ་ཟེར་དགོས་རེད། ད་ང་རང་ཚོའི་ཕ་མེས་ཀྱི་སྐད་མ་རེད། ད་ཨིན་ཇི་འདི། ཡིན་ན་ཡང་ད་དེང་སང་ད་འཛམ་བུ་གླིང་ཅིག་ག་རེ་ཟེར་དགོས་རེད། སྤྱི་ཡི་འདི་འབྲེལ་བ་ཡོད་པའི་གླེང་སྟེགས་གང་འདྲ་ཅིག་ནས་སླེབས་པ་ཡིན་ན་ཡང་ང་ཚོ་ཐུན་མོང་གི་སྐད་ཅིག་རྒྱབ་ནས་འགྲོ་དགོས་དུས་ཙམ་པ་ལ་ད་སྟབས་མ་ལེགས་པ་ཟེར་ནས་ཡིན་ན་རེད། སྟབས་ལེགས་པ་བྱས་པ་ཡིན་ན་རེད། ག་རེ་བྱས་ན་ང་ཚོའི་ཅིག་སྲོལ་རྒྱུན་གྱི་ནང་པ་ལ་འབྲེལ་བ་མེད་པའི་སྐད་ཅིག་ང་ཚོས་བེད་སྤྱོད་བཏང་གཡར་ནས་ཨ་ནི་ང་ཚོ་ཕན་ཚུན་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད། ད་འདི་དངོས་ཡོད་ཀྱི་གནས་སྟངས་ཅིག་རེད། ད་འདི་ཡིན་དུས་འདིའི་ནང་ལོགས་ལ་སྐབས་རེ་སྐབས་རེ་དཀའ་ངལ་ཡོང་གི་འདུག་ག་ཟེར་ན་ང་རང་ཚོ་གི་ཕ་མེས་ཀྱི་སྐད་དེ་ནང་ལོགས་ལ་འགྲེལ་བཤད་རྒྱབ་སྟངས་དང་ཅིག་ཕ་གི་བསམ་བློ་བཏང་སྟངས་དེ་ག་རེ་ཡོད་པ་དེ་བརྒྱ་ཆ་100་ཐམ་པ་ཨིན་ཇིའི་ནང་ལོགས་ལ་འཁྱེར་ཡ་དེ་དཀའ་ལས་ཁག་པོ་ཡོད་རེད། དེ་ཏག་ཏག་ཅིག་བསྡད་ཀྱི་མ་རེད། ཡིན་ན་དེ་འདྲའི་གི་དཀའ་ངལ་ཡོད་རེད། ད་ཡིན་ན་དེ་ལ་བྱེད་ཐབས་ཡོད་མ་རེད། ད་ཨིན་ཇི་དེ་འཛམ་བུ་གླིང་སྤྱིའི་གི་ད་ཚོང་གི་སྐད་ཆགས་ཚར་བ་ཡིན་དུས་ཙམ་པ་ལ་ང་ཚོ་དེ་བེད་སྤྱོད་མ་བཏང་ཐབས་མེད་ཆགས་ཀྱི་ཡོད་རེད། བྱས་ཙང་ཡིན་དུས་གྲོས་ཆོད་རྩ་བ་དེ་ཨིན་ཇིའི་ཐོག་ལ་ཡོད་རེད། ཡིན་ན་ཡང་འདི་ངའི་གྲོས་ཆོད་འདི་ཡང་ཨིན་ཇིའི་ཐོག་ལ་ཡོད་པ་འདི་ཡང་སྐབས་རེ་དགོས་ཀྱི་རེད་བསམ། མཁོ་གི་རེད་བསམ། ང་རང་སྒེར་གྱི་ཐོག་ནས་དུས་ཚོད་ཐིམ་པོ་ཞིག་བཏང་ནས་བོད་སྐད་ཐོག་ལ་ཆ་ཚང་ཞིག་ཕབ་ཡག་གི་ཐབས་ཤེས་བྱས་པ་ཡིན། ལགས་སོ། དེ་ནས་དེ་གྲོས་ཆོད་བཞི་པོ་དེ་གཙོ་བོ་དེ་ག་རེ་རེད་ར། ནང་དོན་དེ་དེ་ཁྱུག་ཙམ་ད། ད་འདི་ལ་འདི་འདྲ་ཡོད་རེད། གྲོས་ཆོད་དེ་ད་ནི་ངས་དེ་མང་ཅིག་ཡོད་པ་དེ་རོབ་རོབ་ཅིག་ངས་ཀློག་བཞག་རོ། རྒྱལ་སྤྱིའི་ནང་པའི་དགེ་འདུན་པའི་གླེང་སྟེགས་ISF2023རྡོ་རྗེ་གདན། ཚོགས་འདུའི་བརྗོད་བྱ་གཙོ་བོ་ནི་ནང་པའི་ཆོས་བརྒྱུད་རྣམས་ཕན་ཚུན་མཐུན་སྒྲིལ་དང་དེང་རབས་ཀྱི་སྲོལ་ལ་དང་ལེན་བྱེད་ཡ་དེ་ཡིན། འོ་དེ་རེད་ད། ད་འདིའི་ནང་ལོགས་ལ་བགྲོ་གླེང་བྱེད་སྟངས་དེ་དེང་སྐབས་འཛམ་གླིང་སྤྱི་ཡི་ནང་བསྟན་གྱི་གནད་དོན་སྐོར་གླེང་མོལ་བྱ་རྒྱུ་ཟེར་འོ་དེ་འདྲ་ཅིག་ཡོད་རེད། ད་གླེང་གཞི་འདི་ལ། འདིའི་སྒང་ལ་ཅིག་སྤྱི་བཏང་ནས་གླེང་གཞི་བཤད་པ་རེད་བ། གླེང་གཞི་འདི་ལ་སྟོན་པ་བདེ་བར་གཤེགས་པའི་དམ་ཆོས་ཀྱི་ནང་དོན་གཏིང་ཟབ་དང་ཡུན་རིང་ནས་བརྒྱུད་པའི་ནང་པའི་ཕུལ་བྱུང་རྣམ་དཔྱོད་ཀྱི་རིན་ཐང་ལ་ངོས་ལེན་དང་། རིན་ཐང་ཅན་གྱི་དོན་དེ་དག་རྙོག་འཛིང་ཆེ་བའི་ཆེས་དེང་རབས་ཅན་གྱི་འཚོ་བའི་ནང་མཐུན་སྡེབ་བྱེད་དགོས་པའི་ངོས་ལེན་ཞུ། ནང་པའི་སྲོལ་རྒྱུན་གྱི་ལེགས་བྱང་ལག་ལེན་རྒྱུན་འཁྱོངས་དང་འབྲེལ་བའི་ནང་པའི་ལྟ་ཚུལ་རྣམས་བཀོལ་ནས་དེང་རབས་ཀྱི་དཀའ་ཚེགས་རྣམས་སེལ་ཐབས་ལག་ལེན་ཞུ་དགོས་པའི་ངེས་རྙེད་ཆེན་པོ་བྱུང་ཟེར། འོ་ད་འདི་ང་ཚོ་འདི་བྱས། ཨ་ནི་འདིའི་རྗེས་ལ་ཡང་དེ་སྡེ་ཚན་གཅིག་ཡོད་རེད། འདི་བཀའ་དྲིན་དང་ལེན་ཟེར། ༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཐུགས་བརྩེ་བླ་མེད་ཀྱིས་བཀའ་སློབ་སྩལ་དོན་ནང་པའི་ཆོས་བརྒྱུད་དང་ཚོགས་སྡེ་སྣ་ཚོགས་པའི་བར་ཕན་ཚུན་གྲོས་མོལ་དང་མཐུན་སྒྲིལ་གོང་འཕེལ་དགོས་པའི་ལམ་སྟོན་དང་ནང་བསྟན་རིན་པོ་ཆེ་སླར་གསོ་དང་མཐའ་ཡས་སྐྱེ་འགྲོ་ཀུན་ལ་ཕན་བདེ་བསྐྲུན་ཕྱིར་འབད་དགོས་པའི་སྐུལ་མ་གནང་བར་བདག་ཅག་ཡོངས་ཀྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། འོ་ད་འདི་བཀའ་དྲིན་དང་ལེན་ཞུ་ཡ་བྱས། དེའི་རྗེས་ལ་ད་གྲོས་ཆོད་འདི་ག་དེ་རེད། ད་གྲོས་ཆོད་འདི་ག་དེ་དང་པོ་དེ་འདི་འདྲ་ཞིག་འདུག་བདག་ཅག་ནང་པ་རྣམས་ཀྱིས་ཡང་ཡང་གྲོས་མོལ་དང་བགྲོ་གླེང་ཚོགས་འདུ་འཚོགས་པའི་སྒོ་ནས་ཕན་ཚུན་གོ་རྟོགས་སྤེལ་རེས་དང་མཉམ་རུབ་ཀྱིས་སྤྱིའི་དཀའ་ཚེགས་སེལ་ཐབས་ལ་སྐུལ་མ་གཏོང་རྒྱུའི་ཁས་ལེན་ཞུ་ཡི་ཡོད། གཉིས་པ་དེ། གོང་ས་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཐུགས་རེ་ཇི་བཞིན་བདག་ཅག་གིས་རྒྱལ་སྤྱིའི་རང་བཞིན་ལྡན་པའི་གྲོས་མོལ་ཚོགས་འདུ་ཁག་དང་བརྒྱུད་པ་སྣ་ཚོགས་པའི་གྲྭ་བཙུན་གྱི་སྡེ་རྣམས་ཀྱི་བར་ཕན་ཚུན་གོ་རྟོགས་སྤེལ་རེས་དང་ཉམས་མྱོང་བརྗེ་རེས་སོགས་གོ་སྒྲིག་ཞུ་རྒྱུ་ཡིན། གསུམ་པ་དེ། བདག་ཅག་གིས་ཕན་ཚུན་བསྟུན་མཁས་སོགས་ཐབས་ལམ་བཟང་པོ་ལ་བརྟེན་ནས་ནང་པའི་བརྒྱུད་པ་འདྲ་མིན་སྣ་མང་རང་བཞིན་ལ་གུས་བརྩི་ཞུ་རྒྱུ་དང་། བརྒྱུད་པ་དེ་དག་སོ་སོའི་ཐུན་མིན་ལམ་སྲོལ་དང་ས་ཁམས་ཀྱི་རྒྱབ་ལྗོངས་སོགས་སྣ་ཚོགས་པ་ལའང་ཕན་ཚུན་བརྩི་འཇོག་དང་། བསམ་ཤེས་བཟང་པོའི་བཙུན་པའམ་ཁྱིམ་པ་སོགས་ཇི་འདྲ་ཡིན་རུང་ཐམས་ཅད་ལ་ཆ་མཉམ་བརྩི་མཐོང་འབུལ་རྒྱུ་ཡིན། འདིའི་རྗེས་མ་དེ་ལ། བདག་ཅག་རྣམས་ཀྱིས་ནང་བསྟན་གྱི་ཕུན་སུམ་ཚོགས་པའི་གདམས་ངག་ཁག་ལ་བརྟེན་ནས་ཤེས་རབ་དང་སྙིང་རྗེའི་བསམ་པ་ཤུགས་ཇེ་ཆེར་སྤེལ་བའི་སྒོ་ནས་འཛམ་གླིང་སྤྱིའི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་གཏོར་བཤིག་དྲང་བདེན་མེད་པ། འཁྲུག་ཟིང་དམག་འཐབ། དེ་བཞིན་ལུས་ཁམས་ཀྱི་འཕྲོད་བསྟེན་དང་སེམས་ཀྱི་བདེ་སྐྱིད་ལ་སོགས་སྤྱི་དང་བྱེ་བྲག་སོ་སོའི་དཀའ་ཚེགས་ཁག་སེལ་ཐབས་ཕན་འབྲས་ལྡན་པ་བྱ་རྒྱུ་ཡིན། བདག་ཅག་རྣམས་ཀྱིས་དེང་རབས་དང་མཐུན་པའི་འཕྲུལ་འཁོར་རིག་པ་ཡར་ཐོན་དང་ཚན་རིག་གི་བསམ་ཤེས། མཉམ་སྤྱོད་ཀྱིས་ནང་ཆོས་ཀྱི་མཁྱེན་ཡོན་དང་ཕུལ་བྱུང་ཉམས་མྱོང་ལ་བརྟེན་ནས་དེང་རབས་ཀྱི་དཀའ་ཚེགས་ཁག་སེལ་ཐབས་སུ་སྲིད་ཇུས་གསར་གཏོད་ལ་རྒྱབ་སྐྱོར་ཞུ་ཡི་ཡོད། སྟོན་པ་བཅོམ་ལྡན་འདས་ཀྱིས་གདམས་ངག་ཚངས་པའི་གནས་བཞི། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། བཏང་སྙོམས་ཚད་མེད། དགའ་བ་ཚད་མེད་བཅས་ལ་བརྟེན་ནས་འཛམ་གླིང་ཡོངས་སུ་སྤྱི་ཚོགས་ཞི་བདེ་ལྷིང་འཇགས་དང་སྐྱེ་བོ་ཕན་ཚུན་བར་འཆམ་མཐུན་མཛའ་བརྩེ་གོང་འཕེལ་བསྐྲུན་རྒྱུའི་ནུས་པ་ཤུགས་ཆེ་ལྡན་པའི་ངོས་ལེན་ཞུ་ཡི་ཡོད། སྟོན་པ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྲུང་རྒྱུའི་ཐུན་མོང་གི་འགན་ཁུར་དང་། འགྲོ་བ་ཀུན་ལ་བདེ་སྐྱིད་བསྐྲུན་རྒྱུའི་ཐུན་མོང་གི་རེ་འདུན་སྙིང་དབུས་སུ་བཅངས་བཞིན་དུ། རང་གི་ཆེད་དུ་བྱ་བ་རྣམས་ལེགས་པར་ངོ་འཕྲོད་དེ། འགྲོ་བ་མི་ཡི་རིགས་ཀྱི་མ་འོངས་མདུན་ལམ་ཁ་ཕྱོགས་ལེགས་རྟོགས་ཀྱི་སྒོ་ནས་ད་ཐེངས་ཀྱི་ལྷན་ཚོགས་འདི་མཇུག་སྒྲིལ་ཞུ་ཡི་ཡོད། ད་འདི་མཐའ་མ་དེ། བདག་ཅག་གི་འབད་བརྩོན་གང་བྱས་ཀུན་སྟོན་པ་བདེ་བར་གཤེགས་པའི་ཆོས་ཚུལ་དམ་པ་ཕྱོགས་དུས་ཀུན་ཏུ་དར་རྒྱས་དང་། སེམས་ཅན་ཀུན་ལ་ཕན་བདེ་རྒྱ་ཆེ་འབྱུང་བའི་རྒྱུར་གྱུར་ཅིག། འཛམ་གླིང་སྤྱིའི་ཞི་བདེ་དང་སྐྱེ་བོ་ཀུན་འཆམ་མཐུན་གྱི་རྨང་གཞི་སྟོན་པ་སངས་རྒྱས་ཀྱི་ཆོས་ཚུལ་དར་ཁྱབ་ཤུགས་ཆེ་འབྱུང་ཕྱིར། བདག་ཅག་ཀུན་གྱིས་འབད་བརྩོན་ལག་ལེན་ཤུགས་ཆེ་བྱ་རྒྱུའི་ཐ་ཚིག་བཅས། རྒྱལ་སྤྱིའི་ནང་པའི་དགེ་འདུན་པའི་གླེང་སྟེགས་ISF2023གོ་སྒྲིག་པས་ཕུལ། འོ་འདི་འདྲས་ཅིག། ལགས་སོ། དེ་ནས་ད་དེ་གི་ད་ལྟ་གྲོས་ཆོད་ཀྱི་གླེང་གཞི་དང་གླེང་སློང་ནས་བཟུང་སྟེ། ད་སྤྱིར་བཏང་ང་སྔ་མོ་དེ་འདྲའི་དམིགས་བསལ་ཚོགས་ཆེན་དེ་འདྲ་ཚོགས་མྱོང་རེད་བ། ད་དེ་སྐབས་ཀྱི་གྲོས་ཆོད་ཀྱི་ད་ལྟ་འགྲོ་སྟངས་དེ། ད་འབོད་སྐུལ་གྲོས་ཆོད་ཀྱི་རྣམ་པའི་ཐོག་ནས་སྤྱིར་བཏང་གི་དེ་གི་ཡོང་སྟངས་དེ་དང་དེ་བརྒྱུད་རིམ་དེ་སྤྱིར་བཏང་གི་གཅིག་པ་འདྲ་བོ་ཆགས་ཀྱི་འདུག། དེ་འདྲ་རེད་ཤག། དེ་ནས་ད་ལྟ་གྲོས་ཆོད་ཀྱི་དངོས་གཞི་དེ་མར་མཇལ་ཡོང་ཁྱེད་རང་འདུག། ད་ཕྱོགས་གཅིག་ནང་པ་གི་ཆོས་ལུགས་དེ་གི་ད་ལྟའི་དུས་རབས་དང་མཐུན་པ་དེ་འདྲའི་ཅིག་དུས་རབས་ཀྱི་དགོས་མཁོ་སྐོང་ཐབས་དགོས་པ་ཞིག་དང་། དེ་ཡང་ཅིག་ད་ལྟ་ཚད་མེད་པ་བཞི་ཡིན་ན་འདྲ་འདྲ། ད་ཅིག་བདེན་པ་བཞི་ཡིན་ན་འདྲ། བཀར་བཏགས་ཀྱི་ཕྱག་རྒྱ་བཞི་ཡིན་ན་འདྲ། ད་ང་ཚོ་ནམ་རྒྱུན་ཅིག་འཕགས་ལམ་ཡན་ལག་བརྒྱད་ལ་སོགས་པ། ཁྱད་པར་དུ་ད་ལྟ་རིན་པོ་ཆེ་གིས་གསུངས་པ་དེ་རེད། ང་ཚོ་གི་ཐུན་མོང་གི་མཐུན་པ་དེ། གཅིག་གིས་གཅིག་ལ་ཕར་ཐུན་མོང་གི་མཐུན་ཆ་ཞིག་ཡོད་པ་དེ་ངོ་སྤྲོད་བྱས་ནས། དེ་ནས་དེའི་གི་སྤྱིར་བཏང་གི་དེ་རེད་ཤག། ང་ཚོ་གི་གཅིག་ལ་ད་དེ་ང་རང་གི་ཡང་དེ་བཤད་ན་ལེན་པོ་འདྲ་ཡོད་ད་ན། དངོས་གནས་གི་གཅིག་གིས་གཅིག་ལ་རིས་མེད་ཟེར་བ་འདྲ་བོ་དང་ནི་གཅིག་དེ་མཐུན་སྒྲིལ་དེ་ཡོང་དགོས་ཀྱི་ཡོད་ན། གཅིག་དགོས་མཁོ་ཞིག་གི་ཆེད་དུ་དང་ནི་ཕར་གཅིག་གནས་སྐབས་ཀྱི་གཅིག་ངོ་ཐུག་དེ་ཡག་པོ་བཤད་པ་ཙམ་གྱིས་དེ་མཐའ་འཁྱོངས་བ་ཞིག་རེད་མི་འདུག་བ། ད་དེ་ཆབ་སྲིད་པ་ཡིན་ན་ད་གནས་སྐབས་འགྲིག་གི་ཡོད་རེད་མ་གཏོགས་ནང་པ་དང་ཕུགས་རྒྱང་རིང་པོ་རེད་མི་འདུག། ཕུགས་རྒྱང་རིང་པོ་རེད་དགོས་ན། ཕ་རོལ་པོ་ལ་སེམས་ཀྱི་གཏིང་ནས་གུས་ཞབས་དང་བརྩི་བཀུར་བྱེད་དགོས་ན། སེམས་ཀྱི་གཏིང་ནས་ཕ་རོལ་པོ་ལ་ཅིག་གདེང་འཇོག་བྱེད་འོས་པའི་ལེགས་ཆ་ཞིག་ཡོད་པ་མཐོང་དགོས་པའི་ཟེར་བ་ད། དེའི་ལེགས་ཆ་དེ་མཐོང་དགོས་ཡོད་ན་གཅིག་གིས་གཅིག་ལ་ཕ་རོལ་པོའི་ལེགས་ཆ་དེ་ལ་དོ་སྣང་མང་ཙམ་བྱེད་དགོས་པ་དེ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་སྤྱིར་བཏང་གི་ང་ཚོ་གི་ཅིག་མྱ་ངན་ལས་འདས་པའི་གོ་འཕང་ཟེར་བ་དེ་དམིགས་ཡུལ་གཅིག་གྱུར་ཅིག་དང་ནི། དེའི་ལམ་ཡང་བསླབ་པ་གསུམ་ལ་སོགས་པ་ཉམས་ལེན་གྱི་གཅིག་གྱུར་ཅིག་དང་། ཁོ་རང་གཞི་ནས་འབྲས་བུའི་བར་དུ་དངོས་གནས་ཡིན་ན་ཐུན་མོང་གི་དེ་ཅིག་མཐུན་ཆ་ཞིག་ཡོད་རེད་པ། ལགས་རེད། དེ་རེད། ད་ག་རང་རྩ་འདོན་བྱེད་ཡ་དེ་ད་ལྟ་ད་དེ་གི་སྐབས་དེའི་བརྗོད་གཞི་ཡིན་གསུངས་སོང་། ད་དེ་ང་རང་དེ་ཚར་ཅིག་དེ་གི་གསན་མཁན་དེ་ཚོ་ལ་ཚར་ཅིག་མདོར་བསྡུས་ཅིག་བྲིས་ནས་ཞུས་པ། ད་དེ་དཔེ་དམིགས་བསལ་གྱི་ཧ་ཅང་ཧ་ཅང་གི་གལ་འགངས་ཆེན་པོ་རེད་བསམ་གི་འདུག། དེ་མ་ཡིན་པའི་ང་ཚོ་མཚམས་མཚམས་ན་ཡང་ཅིག་ས་ཁུག་ལུང་ཁུག་ཟེར་ན་འདྲ་འདྲ། སོ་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 གི་ས་ཆ་ན་ཡོད་ད་དེ་གི་ཡིན་ནི་ཅིག་གཞན་པ་མང་པོ་ཞིག་མ་མཐོང་ནས་ཡང་ཅིག་སྣང་བ་དག་བསྡད་ཡོད་པ་ལ་སོ་སོ་དེ་ཁོ་ན་ཡིན་བསམ་བསྡད་པ། ཡང་གཞན་པ་གི་མིག་སྔར་ན་ནི་ཡང་གཞན་པ་དེ་ཚོ་དེ་ནང་བཞིན་ཅིག་སོ་སོ་དེ་ལས་མ་གཏོགས་གཞན་པ་གང་ཡང་མིན་པ་ལྟ་བུ། དེ་འདྲའི་གི་ཐོག་ནས་ཡང་ང་ཚོ་མཚམས་མཚམས་ནང་པ་གཅིག་པ་ཡིན་ནའང་བར་སྟོང་དཔེ་ཆེན་པོ་དང་ང་འདྲ་བའི་ནང་འཁྱམས་ནས་མང་པོ་འགྲོ་ཚར་བ་དེ་འདྲ་མང་པོ་མཐོང་གི་ཡོད། ནམ་རྒྱུན་རྩོམ་ཡིག་དང་སྐད་ཆ་དེ་འདྲའི་ནང་དེའི་སྐོར་དེ་བཤད་ཡང་མང་པོ་བཤད་ཤོར་གི་ཡོད་རེད་བ། དེའི་མཇུག་ལ་ད་རིན་པོ་ཆེ་གིས་གསུངས་པ་དེ་གྲོས་ཆོད་ཀྱི་དངོས་གཞི་དེ་བཤད་ཁྱེར་འོང་གསུངས་ཁྱེར་འོང་དུས། དེ་ནི་ད་སྤྱིར་བཏང་གི་ང་ཚོ་གི་ད་ལྟ་དུས་རབས་དང་མཐུན་པའི་སྒོ་ནས་ཅིག་ད་དེང་སང་ཁོར་ཡུག་གི་གནས་སྟངས་རེད། གནམ་མུག་མཚོ་འཁྲུག་རེད། དེ་བཞིན་དུ་ནི་དཀའ་ངལ་གསར་པ་རེད། ཁྱད་པར་དུ་འཕྲུལ་རིག་ལྟ་བུ་དེང་སང་ཡིན་ན་ད་དཔེར་ན་འཕྲུལ་མི་ཟེར་དགོས་ན་འདྲ་འདྲ་འདི་ལ་སོགས་པའི་ཅིག་ཧ་ཅང་གི་ཅིག་དེ་གི་ཡ་མ་ཟུང་གི་གནས་སྟངས་ཅིག་གི་འོག་ལ་ཡོད་དུས་ཡང་དེ་སྐབས་འདི་ལ་བསྟུན་ནས་ཡང་ནང་པ་རྣམས་ཀྱིས་ཐུགས་སྣང་དང་ནི་དེ་ལ་ཅིག་གདོང་ལེན་དང་ནི་དེའི་གི་སྤྱི་ཚོགས་ཀྱི་དགོས་མཁོ་ཟེར་ན་འདྲ། འགྲོ་བ་སེམས་ཅན་གྱི་དགོས་མཁོ་ཟེར་དགོས་ན་འདྲ། དེ་གི་ཆེད་དུ་ཡང་ག་རེ་དགོས་ཀྱི་ཡོད་པ་དེ་ཚོ་དོ་སྣང་བྱུང་ཡོད་ས་རེད། གཙོ་བོ་དེ་བཀའ་མོལ་གྱི་ནང་དོན་དེ་འདྲ་ཆགས་ཡོད་ས་རེད་བསམ་གྱི་འདུག་ད་དེ་ང་རང་གི་གོ་བ་ལེན་སྟངས་རེད། དེ་དང་མཉམ་དུ་ད་ང་ཚོ་གི་ནང་པའི་ཡང་ད་ལྟའི་ཆ་ལ་ཐུན་མོང་གི་ངོས་ནས་འཐུས་ཤོར་སོང་བསྡད་པ་ཅིག་དུས་རབས་ཀྱི་དགོས་མཁོ་སྐོང་སྟངས་ཡིན་ན་ནང་པ་ཁོ་རང་འཐུས་ཤོར་ཅིག་ནང་པ་ལ་ཞན་ཆ་འདུག་ཟེར་བ་མ་རེད་དེ། ང་ཚོ་ནང་པའི་རྗེས་འཇུག་པ་རྣམས་ཀྱི་ཕྱག་ལེན་དང་ལས་ཀ་བྱེད་སྟངས་ཀྱི་ངོས་ནས་ཅིག་འཐུས་ཤོར་དང་དེ་བཞིན་དུ་གདོང་ལེན་དགོས་པ་དང་། ཐ་ན་ང་ཚོ་ལ་ཅིག་དེ་དམིགས་བསལ་གྱི་ཅིག་ནང་པ་ཅིག་ཡིན་པ་ཡང་ཤ་ཞེན་དང་སངས་རྒྱས་ཀྱི་བསྟན་པ་འདི་ཡུན་དུ་གནས་དགོས་པ་དང་། དེ་གི་དར་ཞིང་རྒྱས་ལ་ཡུན་རིང་དུ་གནས་དགོས་པའི་ཡང་སྐད་ཆ་དེའི་རྒྱབ་ལྗོངས་ཀྱི་ཐོག་ནས་ཕར་ལྟ་འོང་དུས་ཡང་ཅིག་སེམས་འཚབ་དགོས་པ་འདྲ་བོ་དེ་འདྲའི་ཅིག་ཡོད་ཀྱི་རེད་བསམ་གྱི་འདུག་དེ་དེའི་ཐོག་ལ་ཅིག་གླེང་སློང་ག་འདྲ་བྱུང་སོང་། ད་ད་ལྟ་བཀྲ་ཤིས་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན་རེད། ཚེ་རིང་བཀྲ་ཤིས་ལགས། ང་ཚོ་ཚེ་རིང་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་དེ་ག་རེ་ཟེར་དགོས་རེད། ད་ལྟ་འདི་རེད། ང་ཚོ་དྲང་པོ་བཤད་པ་ཡིན་ན། ཐུན་མོང་གི་བརྗོད་གཞི་མང་པོ་ཡོད་རེད། གནས་བརྟན་སྡེ་པ་དེ་ད་ང་ཚོ་གནས་བརྟན་སྡེ་པ་པཱ་ལིའི་ཆོས་བརྒྱུད་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ལེགས་སྦྱར་གྱི་ཆོས་བརྒྱུད་དེ་ང་ཚོ་འདི་ག་འདི་ད་ཐེག་པ་ཆེན་པོ་འདི་ག་འདི་རེད། ཐུན་མོང་གི་བརྗོད་གཞི་མང་པོ་ཡོད་རེད། དཔེར་ན་བདེན་པ་བཞི་ཐུན་མོང་བ་རེད། ད་ག་ནང་བཞིན་ད་མི་རྟག་སོགས་16་འདི་ལ་འགྲེལ་བཤད་རྒྱབ་སྟངས་ཕྲན་བུ་ཕྲན་བུ་ཡོད་མེད་མ་གཏོགས་རྩ་བའི་སྒྲོམ་གཞི་གི་གཅིག་པ་རེད། ཐུན་མོང་བ་རེད། ད་ག་ནང་བཞིན་བྱང་ཕྱོགས་37་གྱི་རྣམ་གཞག་དེ་ཐུན་མོང་བ་རེད། ད་ག་ནང་བཞིན་སེམས་སེམས་བྱུང་གི་རྣམ་གཞག་དེ་ཐུན་མོང་བ་རེད། ད་ག་ནང་བཞིན་ཅིག་ཕ་གི་ག་རེ་ཟེར་དགོས་རེད། ད་ལྟ་དེ་ཚངས་པའི་གནས་བཞི་གི་རྣམ་གཞག་དེ་ཐུན་མོང་བ་རེད། ད་ག་ནང་བཞིན་ད་སྔས་མ་ཡིན་ན་དྲང་པོ་བཤད་ན་ང་རང་ཅིག་ཕ་གི་ཁ་སང་དེང་སང་བྱས་ནས་ཞུས་པ་ཡིན་ན་ང་ཚོ་སྔས་མ་བསམ་བློའི་ནང་ལོགས་ལ་ཅིག་ཕ་གི་ག་རེ་ཟེར་དགོས་རེད། མཚན་བཟང་32། མཚན་བཟང་32་ཀྱི་རྣམ་གཞག་དེ་ད་ཕལ་ཆེར་ཕལ་ཆེར་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ཡིན་པ་རེད་བསམ་དྲན་བསྡད་ཀྱི་ཡོད་རེད། དེ་རེད་ཀྱི་ཡོད་མ་རེད། ཐུན་མོང་བ་རེད། དེ་མཚན་བཟང་32་ཀྱི་རྣམ་གཞག་ཁོ་རང་ཚོས་ཤེས་ཀྱི་ཡོད་རེད། ད་ག་ནང་བཞིན། སྟོང་པ་ཉིད་ཀྱི་རྣམ་གཞག་དེ་ཐུན་མོང་མ་ཡིན་པ་རེད་ཀྱི་ཡོད་མ་རེད། སྟོང་པ་ཉིད་ཀྱི་རྣམ་གཞག་སྟོང་ཉིད་བསྟན་པའི་མདོ་གང་ལ་ཁ་ཉུང་མཐའ་ལ་གསུམ་བཞི་ཅིག་ཁོ་རང་ཚོ་ལ་འདུག་བྱས་ཙང་སྟོང་ཉིད་ཀྱི་ཐ་སྙད་ཡོང་གི་ཡོད་རེད། སྟོང་ཉིད་ཀྱི་རྣམ་གཞག་ཡོང་གི་ཡོད་རེད། ད་ང་རང་ཚོ་གི་གཞུང་གི་ནང་ལོགས་ནས་ཨ་ནི་གཅིག་གི་ཕ་གི་སྤྱི་བཏང་ནས་ད་དབུ་མ་ཐལ་འགྱུར་བའི་འགྲོ་སྟངས་བྱས་པ་ཡིན་ན་སྟོང་ཉིད་མ་རྟོགས་ན་ཐར་པ་ཐོབ་ཀྱི་མ་རེད། ཨ་ནི་ཉན་ཐོས་སྡེ་གཉིས་པ་ཡིན་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། དེ་ཐེག་དམན་གྱི་ལམ་བགྲོད་པ་ཡིན་ན་ཡང་ཐར་པ་ཐོབ་པ་ལ་སྟོང་ཉིད་ངེས་པར་དུ་རྟོགས་དགོས་རེད། འདི་མ་གཏོགས་འགྲོ་ས་ཁོ་ཡོད་མ་རེད། ད་ཡིན་ན་ཡང་ཁྱད་པར་ག་རེ་ཡོད་ཟེར་ན་ཐེག་ཆེན་དང་གཅིག་ཕ་གི་ཉན་ཐོས་ལ་འདི་ག་ལ་ཁྱད་པར་ག་རེ་ཡོད་ཟེར་ན། སྟོང་པ་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་མ་རྟོགས་ད་དེ་འདྲའི་གི་དབྱེ་བ་ཅིག་ཡོད་རེད། ད་ཐེག་ཆེན་གྱི་སྡེ་སྣོད་ལས་སྟོང་པ་ཉིད་དེ་དཔེ་ཁོ་རང་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གཏན་ལ་ཕབ་ཡོང་དུས་ཙམ་པ་ལ་སྟོང་པ་ཉིད་ཀྱི་དེ་ཕ་གི་ཤེས་རབ་དེ་ཞེ་པོ་ཅིག་གི་སྟོབས་དང་ལྡན་པ། ཨ་ནི་གཅིག་ཕ་གི་ཅིག་ཞེ་པོ་ཅིག་གི་ནུས་པ་ཡོད་དེ་སྐྱེ་གི་ཡོད་རེད། ཨ་ནི་ཉན་ཐོས་སྡེ་གཉིས་ཀྱི་ད་ལྟ་གསུང་རབ་ཀྱི་ཐེག་དམན་གྱི་མདོ་དང་འདི་ཚོ་ནས་སྟོང་པ་ཉིད་ཀྱི་རྣམ་གཞག་གཏན་གཏན་གྱི་ཡོད་རེད། མདོར་བསྡུས་མདོར་བསྡུས་མདོར་བསྡུས་ཅིག་བཤད་ཡོང་དུས་ལ་དེའི་སྒོ་ནས་རྟོགས་ཡ་དེ་ཁོ་གཅིག་ཕ་གི་དེ་འདྲའི་གི་ཨ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་སྟངས་ནི་མེད་པ་ཡིན་དུས་ཙམ་པ་ལ་དེ་འདྲའི་གི་རྟོགས་ཡ་གི་ཤེས་རབ་དེ་ཡང་དེ་ཙམ་གྱི་ནུས་པ་མེད་པ་ཅིག་ད་རྩ་བའི་ད་ང་ཚོས་གཅིག་ཕ་གི་ཐེག་པ་ཆེན་པོའི་གི་ཁྱད་ཆོས་ཐུན་མོང་མ་ཡིན་པ་ད་ཐབས་ཀྱི་ཆ་ནས་ཡོང་དགོས་རེད་བ། བྱང་ཆུབ་ཀྱི་སེམས་དང་དེའི་ཕྱོགས་ནས་ཡོང་དགོས་རེད་བ། ད་གོང་ས་མཆོག་གིས་ག་དུས་ཡིན་ན་ག་པར་ཕེབས་པ་ཡིན་ན་བཀའ་སློབ་གནང་ཡ་ད་བྱང་ཆུབ་ཀྱི་སེམས་ལ་ཤུགས་རྒྱག་དགོས་རེད། ད་ག་དུས་ཡིན་ན་ད་དེ་བཀའ་སློབ་མ་ཕེབས་ན་མ་གཏོགས་ད་ག་རེད། ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་ད་ག་རང་བཀའ་སློབ་ནན་པོ་བྱས་ནས་ཕེབས་སོང་། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ང་ཚོ་ཐུན་མོང་མ་ཡིན་པའི་བརྗོད་གཞི་ཐུན་མོང་བའི་བརྗོད་གཞི་དཔེ་མང་པོ་ཡོད་རེད། བྱས་ཙང་ད་ཐུན་མོང་མ་ཡིན་པ་ནི་དྲང་པོ་བཤད་པ་ཡིན་ན་ང་རང་ཚོ་བོད་བརྒྱུད་ནང་བསྟན་འདྲ་པོ་ཅིག་བོད་བརྒྱུད་ནང་བསྟན་ལ་ཐུན་མོང་མ་ཡིན་པ་མང་པོ་ཡོད་རེད་བ། ད་ང་ཚོའི་དགེ་ལུགས་པའི་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ས་སྐྱ་གི་ཐུན་མོང་མ་ཡིན་པ་ཡོད་རེད། ཨ་ནི་བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པ་ཡོད་རེད། རྙིང་མ་གི་ཐུན་མོང་མ་ཡིན་པ་ཡོད་རེད། ཐུན་མོང་མ་ཡིན་པ་སོ་སོ་བྱས་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་སྐབས་རེ་ང་ཚོས་ན་གཞོན་ཡིན་པའི་སྐབས་ལ་ང་ཚོས་ཅིག་ཕ་གི་མཐོང་རྒྱ་ཐོས་རྒྱ་དེ་ཉུང་དྲགས་དུས་ཙམ་པ་ལ་བསམ་བློ་སྐྱོན་དེ་ག་རེ་ཡོང་གི་བྱས་པ་ན། ཅིག་རང་ལྟ་མཆོག་འཛིན་དེ་དཔེ་ཤུགས་ཆེན་པོ་ཡོང་གི་འདུག་བ་ད། དཔེ་ང་རང་ཚོ་འདི་གི་དེ་སྤུས་དག་ཤོས་ཡིན། ད་དེ་གཞན་དག་འདི་གི་དེ་ཕ་གི་དེ་འདྲའི་ཅིག་ཡོད་མ་རེད། ཕ་གི་ང་ཚོའི་གི་རིན་ཐང་ང་ཚོའི་གི་དེ་འགྲམ་དུ་བ་ཁོ་ར་སླེབས་ཐུབ་ཡ་ཁོ་ར་ཡོད་མ་རེད་ཟེར། རང་ལྟ་མཆོག་འཛིན་དཔེ་ཤུགས་ཆེན་པོ་ཡོད་ད། ད་ལྟ་བ་མཆོག་འཛིན་ཟེར་ན་མི་འདུག་རང་ལྟ་མཆོག་འཛིན་ཟེར་ན་མི་འདུག་ད་འདི་གཉིས་གཉིས་ཀ་དེའི་དངོས་གནས་དྲང་གནས་བྱས་ན་སྐྱོན་ཡོད་རེད་བ། ད་དྲང་པོ་བཤད་ན། ལྟ་བ་མཆོག་འཛིན་ཟེར་དེ་ཕ་གི་ཉོན་མོངས་ནང་རྩིས་བཞག་ཡོད་རེད་བ། ཡ་གི་མངོན་པའི་གཞུང་ནང་ལོགས་ལ་ངོ་བོའི་ཉོན་མོངས་དྲངས་པ་རྩིས་ཡོང་དུས་ཙམ་པ་ལྟ་བ་མཆོག་འཛིན་དེ་ཉོན་མོངས་ནང་རྩིས་བཞག་ཡོད་རེད་བ། རང་ལྟ་མཆོག་འཛིན་ཟེར་ལྟ་བ་མཆོག་འཛིན་ཁོངས་གཏོགས་རེད་བ། རེད་དེ་ད་འདི་ཡོང་གི་འདུག་བ། ད་ཁོ་ དེ་ང་ཚོ་ཕྱོགས་གཅིག་ནས་བྱས་ན་ལྷན་སྐྱེས་ཀྱི་རང་བཞིན་ཅན་ཡོང་གི་ཡོད་རེད། ད་ག་རེ་བྱས་ནས་ཡང་འདི་ལ་ལྷན་སྐྱེས་ཀྱི་རང་བཞིན་འདི་ལ་ཡ་གཅིག་བུ་གའི་སློབ་སྦྱོང་བྱས་ནས་སྣོན་པ་རྒྱག་གི་ཡོད་རེད་པ། འདི་ཤུགས་ཆེ་རུ་བཏང་གི་ཡོད་རེད་པ། བྱས་ཙང་ད་འདི་འདྲའི་གི་སྐྱོན་གྱི་རིགས་ཅིག་ངོ་འདི་གའི་རིགས་འདི་དྲང་པོ་བཤད་ན་བསམ་བློ་གུ་གཅིག་པུ་འདི་འདྲའི་གི་བསམ་བློ་ཚོགས་འདུ་མང་པོ་ཚོགས་པ་ཡིན་ན་ཡང་ཨ་ནི་བསམ་བློ་གུ་ཡངས་པོ་ཆགས་ཀྱི་ཡོད་རེད། བསམ་བློ་གུ་ཡངས་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་གོང་ས་མཆོག་གིས་ཅིག་ཧ་ཅང་གི་ཐུགས་གུ་ཡངས་པོའི་ཐོག་ནས་ཚན་རིག་པ་ལ་འབྲེལ་བ་བྱས། ལོ་མང་པོའི་རིང་མཉམ་གཅིག་པུ་གའི་རིང་ལ་ཡ་ཚན་རིག་པ་མཉམ་དུ་བགྲོ་གླེང་གནང་། དེ་ཡང་ལྷག་བསམ་རྣམ་དག་དང་ཁ་ཞེ་གཉིས་མེད་ཀྱི་ཐོག་གནང་ཡོང་དུས་ཙམ་པ་ལ་ཨ་ནི་དེ་ལ་ཕན་པའི་ཁོ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཐོན་གྱི་འདུག་བ། ད་སྤྱི་ཚོགས་ཁོ་རང་ལ་ཅིག་གི་ཁྱོན་ཡོངས་ནས་ཕན་ཐོགས་ཡོང་ཡ་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། བྱས་ཙང་འདི་ཡིན་དུས་ཙམ་པ་ལ་འདི་ང་ཚོས་ཅིག་ངེས་པར་དུ་ཅིག་ཕ་གི་བསམ་བློ་གུ་ཡངས་པོ་དང་འདི་གནང་དགོས་ཡ་འདི་གལ་ཆེན་པོ་རེད་ཤག་ཨ་ནི་ཡང་ང་རང་ཚོས་ཀྱི་དྲང་པོ་བཤད་པ་ཡིན་ན་ང་ཚོའི་གི་ཅིག་གི་ང་རང་ད་དགེ་ལུགས་པའི་ཕྱོགས་ལ་ཡིན་ན་ང་ཚོའི་གི་གཞུང་ཆེན་བཀའ་པོད་ལྔ་ཟེར་གི་རེད། ད་ཆོས་ལུགས་ཆོས་བརྒྱུད་གཞན་དག་ལ་ཡིན་པ་ཡིན་ན་ཅིག་ཕ་གི་གཞུང་ཆེན་13་ཟེར་ཡ་དང་དེ་འདྲའི་ཐ་སྙད་རྣམ་པ་སྣ་ཚོགས་ཅིག་ཡོད་རེད། དེ་ཚོའི་གི་སློབ་སྦྱོང་བྱས་བསྡད་ཡ་དེ་ང་ཚོ་བོད་ནང་ཡོད་བསྡད་པའི་གི་ཅིག་ང་ཚོའི་གི་ནང་ཆོས་ཀྱི་ལྟ་གྲུབ་སློབ་སྦྱོང་བྱེད་ཡ་གི་འདིའི་ནང་ལོགས་ལ་ཡང་མེད་དེ་ངས་ཁོ་རང་ཚོ་ལ་ཐུན་མོང་མེད་ཁ་ཤས་ཁ་ཤས་ཡོད་རེད། དེ་གས་དེ་ང་ཚོས་ཤེས་དགོས་ཡ་ཅིག་རེད། ང་ཚོས་ཤེས་པ་ཡིན་ན་ང་ཚོའི་གི་ཅིག་བོད་བརྒྱུད་ནང་བསྟན་གྱི་ནང་ཆོས་སློབ་སྦྱོང་བྱེད་ཡ་དེ་ཅིག་ཚད་མཐོ་རུ་དང་ཕྱུག་རུ་འགྲོ་ཡ་ལ་གོ་སྐབས་ཡོང་གི་རེད་ཏན་ཏན། བྱས་ཙང་དེ་འདྲའི་གི་བསམ་བློ་ཅིག་དགོས་ཡ་རེད། དེའི་བསམ་བློ་དེ་ཁོང་ཚོ་མཉམ་དུ་བསྡད་ནས་བགྲོ་གླེང་མ་བྱས་ན་ང་ཚོ་ཡོང་ཡ་ཁོ་རང་ཡོད་མ་རེད། རེད་རེད་རེད། བྱས་ཙང་འདི་ཚོའི་རིགས་ང་ཚོ་དཔེ་གལ་ཆེན་པོ་རེད་ཤག་ད་དེ་བྱས་ཙང་ཅིག་ང་ཚོ་འདི་འདྲའི་ཅིག་གི་ཅིག་བསམ་བློ་གཏད་སུ་གུ་ཡངས་སུ་བཏང་ཅིག་ཕ་གི་ཁ་ཡངས་སུ་བྱས་ཅིག་ཕ་གི་འདི་འདྲའི་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་མེད་ན་དཔེ་ང་རང་ཚོ་ནང་པ་ནང་ཁུལ་གཅིག་ལ་གཅིག་ལ་ཡིན་ན་ཅིག་ཕ་གི་ཐག་རིང་པོ་འདྲ་བཟོས་ནས་གཅིག་གཅིག་ལ་འབྲེལ་བ་མེད་ཕྱིན་བསྡད་བསྡད་ཡ་དེ་ཞེ་དྲག་གི་ཕན་ཐོགས་གང་ཡང་མི་འདུག་བ། ད་འདས་པའི་ལོ་ང་རང་ཚོ་སྐྱབས་བཅོལ་ལ་ཕེབས་ནས་ད་འདི་སྔོན་ལ་གནས་ཚུལ་ཐ་དད་རེད་ག་འཛམ་བུ་གླིང་གང་ག་བས་ཏེ་གཅིག་གཅིག་ལ་འབྲེལ་བ་ཞེ་དྲག་ཡོང་གི་ཡོད་མ་རེད། སྐྱབས་བཅོལ་ལ་ཕེབས་ནས་ཁོ་ར་ལོ་70་དོན་གྲངས་འགྲོ་གི་ཡོད་རེད། ལགས་སོ། རེད་དེ་དེའི་ནང་ལོགས་ལ་ཁོ་ཕན་ཚུན་གཅིག་གཅིག་ལ་འབྲེལ་བ་ཞེ་དྲག་མ་རེད། ཐག་རིང་པོ་ལ་སོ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 ་དེ་གཅིག་ཕ་གི་གཅིག་གི་གར་ཐུག་རེད། ད་རྩ་ཆེ་ཤོས་དང་གལ་ཆེ་ཤོས་དང་བཙུགས་བསྡད་དེ་ཡ་དེ་ཁོ་དམིགས་བསལ་གྱི་ཕན་ཐོགས་གང་ཡང་མི་འདུག་ད་སོ་སོ་སོའི་གི་གཅིག་ཕ་གི་སློབ་སྦྱོང་དེ་སྤུས་ཚད་ལྡན་པ་ཡག་པོ་ད་ཆགས་ཀྱི་ཡོད་ཀྱི་རེད། དེ་ལེགས་པའི་ཆ་རེད། དེ་ལ་ཁོས་འདི་འགྲིག་གི་ཡོད་རེད། འདི་ན་དེ་གཅིག་པུ་བྱས་ན་ནི་གཞན་དག་ལ་ཁྱོན་གྱི་འབྲེལ་བ་བྱེད་ཀྱི་མེད་ཟེར་དེ་ཏོག་ཙམ་སྐྱོན་འདྲ་ཅིག་ཡོད་ས་རེད་བསམ་དྲན་གྱི་ཡོད། ལགས་སོ། དེ་རེད། ལགས་སོ། ད་དེ་འདི་ད་ལྟ་ཁྱེད་ཀྱིས་གསུངས་པ་དེ་ང་ཚོ་གི་དེ་ཅིག་ད་ངའི་གི་དྲི་བ་དེ་སྤྱིར་བཏང་གི་ང་ཚོ་ཅིག་ནང་པ་སྤྱིའི་ད་ལྟ་ཅིག་སེམས་འཚབ་དགོས་པ་ཆ་དང་ནི་ཅིག་ག་རེ་ཟེར་དགོས་ར་དེ་ཅིག་འཐུས་ཤོར་གི་ཆ་དེ་ཕྱོགས་ལ་བཀའ་འདྲི་ཞུས་རེད། དེ་འདི་ད་དེ་གང་ཅིག་ད་སྤྱིར་གསུང་ཡ་དེ་གཙོ་བོ་ཟེར་བྱས་པ་ཡིན་ན་ཡང་ང་ཚོ་ད་ལྟའི་ཆ་ལ་ཕན་ཚུན་གཅིག་གིས་གཅིག་ལ་ཅིག་མཁྱེན་རྟོགས་དང་ནི་གཅིག་གིས་གཅིག་གི་དངོས་གནས་ཀྱི་ཅིག་ཆ་རྒྱུས་ལོན་ཡ་དང་འདི་འདྲའི་ཕྱོགས་ལ་མ་འདང་བའི་ཆ་ཡོད་པ་དང་འདིའི་ཐོག་ལ་ཅིག་ཤུགས་སྣོན་རྒྱབ་དགོས་ཡ་ཞིག་གཙོ་བོ་དེ་གསུང་གི་ཡོད་ས་རེད། ད་ང་རང་གི་གོ་བ་ལེན་སྟངས་དེ་ཟེར་མདོར་དྲིལ་ན། དེ་ནས་ད་དེ་དང་མཉམ་དུ་དེ་ནས་ད་དྲི་བ་གཅིག་དེ། ད་ད་ཐེངས་ཀྱི་ཅིག་ཚོགས་འདུ་དེ་གི་ཐོག་ལ་ད་ངས་སྤྱིར་བཏང་གི་འདི་རེད། དེ་གི་དྲི་བ་དེ་ད་འདི་ནི་དྲི་བ་གཉིས་ཅིག་ཡོད། ཡིན་ན་ངས་མཉམ་དུ་དྲིས་བཞག་གི་ཡིན། ད་གང་རེད་ཟེར་ན་ད་དེ་གི་ད་ལྟ་མཁན་རིན་པོ་ཆེས་གསུངས་པ་དེ་ང་དམིགས་བསལ་གྱི་དོ་སྣང་བྱུང་བ་དེ་ག་རེ་རེད་ཟེར་ན། ད་ལྟའི་བར་དུ་ང་ཚོ་གི་ཅིག་ནང་པ་ཚང་མ་དེ་ཚུར་ཐུན་མོང་གི་སྡིངས་ཆ་གཅིག་གི་ཐོག་ལ་སྒྲུབ་ཕྱོགས་ཀྱི་ནུས་པ་ཡར་གོང་འཕེལ་དུ་གཏོང་བ་གི་ཐོག་ལ་ད་ཅིག་མ་འདང་བ་ཆ་ཡོད་པ་དང་དེའི་ཕྱོགས་ལ་ནུས་པ་སྤུངས་དགོས་པ་ཅིག་གསུང་གི་འདུག་བ། དེ་འདྲ་ཡིན་དུས་ང་རང་སྒེར་ངོས་ནས་ཡིན་ན་ནམ་རྒྱུན་དེ་གི་ད་རྒྱལ་སྤྱིའི་གི་ད་ལྟ་ད་གཙོ་བོ་དང་པོ་དེ་ཤྲི་ལང་ཀ་ནས་ཡོང་བསྡད་པ་ཞིག་གི་ནང་པའི་མཛའ་གྲོགས་ཚོགས་པ་བརྒྱུད་ནས་ཨ་ནི་ག་ལེ་ག་ལེ་ཡར་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྐྱེལ་མཁན་དེ་ཡང་ལྷོ་བརྒྱུད་ནང་པ་དེ་ཚོ་རེད་ཤག་གཙོ་བོ་མང་ཆེ་བ། མཐའ་མ་དེ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་གི་གཞུང་འབྲེལ་གྱི་དེ་གི་ངོས་འཛིན་དང་གཏན་འབེབས་གནང་། ད་ཡང་ཅིག་རྒྱལ་ཁབ་མང་པོ་ཞིག་གི་གཞུང་འབྲེལ་གྱི་དེ་གུང་སེང་ལ་སོགས་པ་ཡོད་བསྡད་པའི་ད་སྟོན་པ་ཐུགས་རྗེ་ཅན་གྱི་འཁྲུངས་སྐར་ཅིག་ཡོད་རེད་བ། འདི་གཅིག་གྱུར་དང་ད་གཅིག་གྱུར་ཟེར་དུས་ཡང་ང་ཚོ་སྲོལ་རྒྱུན་གྱི་དཔེར་ན་རྩིས་ལོ་མ་འདྲ་བའི་ཅིག་ས་ག་ཟླ་བ་དེ་མཚམས་བཞག་དགོས་རེད། དེ་འདྲའི་བཤད་གི་མེད་ཨ། དང་ཡིན་ན་ཡང་ཁོར་དེའི་གི་གཅིག་གྱུར་གྱི་ཉིན་མོ་དེ་ག་རང་ལ་ཚང་མ་གི་དེ་གི་ཡང་གཅིག་གྱུར་གྱི་ཐོག་ནས་ཡང་སྲུང་བརྩི་བྱེད་ཡ་མ་གཏོགས་ཡང་དེ་གཞན་པ་དེ་ཚོ་གི་དེ་གི་ཚབ་བྱེད་ཚབ་སྐད་ཆ་ཁྱོན་ནས་མིན། དེ་འདྲ་ཅིག་ཡོང་བ་ཡིན་ན་ཉིན་བརྒྱ་དུས་གཅིག་ལ་ཅི་འདྲ་ཡིན་ན་དེ་དང་ང་ཚོ་ཕྱི་ལོགས་ནས་ད་ག་རང་རེད། ང་རྗེ་རིན་པོ་ཆེ་གི་གཅིག་ཡིན། གུ་རུ་རིན་པོ་ཆེ་གི་གཅིག་ཡིན་ཟེར་ན་ཡང་ནང་པ་ཡིན་ལ་མིན་ལ་དང་ནང་པ་མ་ཡིན་པ་དེ་ཚོ་ལ་དང་པོ་དེ་ཁོ་ར་འཕྲོད་པ་དེ་ནང་པ་གི་མི་གཅིག་ཡིན་མིན་ཧ་གོ་གི་མ་རེད། མདོར་ན་ནང་པ་སངས་རྒྱས་པ་ཟེར་འོང་དུས་མཚོན་རྟགས་གཅིག་དེ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ནས་ད་འགོ་བཙུགས་དགོས་ཀྱི་ཡོད་དུས་གི། དེ་གི་ཁོ་རང་སྟོན་པ་གཅིག་གི་བསྟན་པ་ཟེར་འོང་དུས་གཞི་འཛིན་ས་འདྲ་བོ་དེ་གནས་ཀྱི་དབང་དུ་བྱས་ན་རྡོ་རྗེ་གདན་དང་ཆོས་ཀྱི་དབང་དུ་བྱས་ན་བདེན་པ་བཞི་ཡིན་ན་འདྲ། དེ་གང་ཟག་དབང་དུ་བྱས་ན་སྟོན་པ་ཐུགས་རྗེ་ཅན་ལ་ཡང་གཏུག་གི་ཡོད་རེད་བ། འཇམ་མགོན་མི་ཕམ་གྱི་ད་ལྟ་དེ་ད་ལྟ་ཐུབ་མཆོག་རྒྱབ་ཆོས་པདྨ་དཀར་པོ་ཟེར་པོད་ཆེན་པོ་ཞེ་པོ་ཞིག་སྟོན་པ་ཐུགས་རྗེ་ཅན་གྱི་སྐྱེས་རབས་རྣམ་ཐར་རང་དང་འབྲེལ་བའི་དེ་འདྲ་ཞིག་ཡོད་བ་ལ། ད་ཁྱེད་རིན་པོ་ཆེ་ཡིན་གཟིགས་མྱོང་ན་ཐང་། དེའི་མཇུག་ལ་ཡང་ད་མདོར་ན་ཅིག་དེ་གི་ཅིག་ཆོས་བརྒྱུད་དེའི་སྐབས་སུ་ཡིན་ན་ད་ཅིག་ཕྱི་རྒྱལ་གྱི་ཅིག་འདྲ་མི་འདྲ་ཅིག་གསུང་གི་ཡོད་མ་རེད། ད་ནི་ཆོས་བརྒྱུད་སོ་སོ་དང་ནི་འདི་འདྲའི་མདོ་སྔགས་ཚང་མ་ལ་ལྷ་དང་བླ་མ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་སོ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 ་སྒྲུབ་ཀྱི་བསྟེན་གྱི་ཡོད་རེད་དེ། རྩ་བ་གཅིག་དེ་བླ་མ་ཡི་དམ་ཆོས་སྐྱོང་ཚང་མ་ཀུན་འདུས་ཀྱི་ངོ་བོ་འདྲ་བོ་དེ་མཐར་གཏུགས་ན་བདག་ཅག་གི་སྟོན་པ་ལ་ཡར་གཏུགས་དགོས་ཀྱི་ཡོད་གསུངས་ནས་དཔེ་མང་པོ་རྩལ་འདོན་གནང་ནས་གསུངས་བཞག་འདུག་དེ་འདྲ་ཡིན་དུས་ངས་དེ་རང་དེ་ཞུ་ཡ་དེ་ལ་དེ་ང་ཚོ་གི་ཐུན་མོང་གི་བརྗོད་བྱ་གི་ཆ་ནས་ཁྱེད་རྣམ་པས་ད་ལྟ་གསུངས་པ་དེ་ཡིན་གྱི་རེད་དེ། ཡང་ཕྱོགས་གཅིག་ནས་དེ་ཕར་ཅིག་གླེང་སྟེགས་དམིགས་བསལ་བ་ཅིག་གི་ཐོག་ནས་དེའི་བཀའ་མོལ་དེ་ཡོང་གི་ཡོད་དེ་གི་ཆེས་ཐུན་མོང་དང་ཆེས་གཞི་རིམ་དང་མི་མང་རང་བཞིན་དང་གཞོན་སྐྱེས་དང་ཐ་ན་ཕྲུ་གུ་ཚུན་ཆད་དང་སྙོབ་ཐུབ་ཡག་དེ་ནང་པ་ཅིག་སྡིངས་ཆ་ཅིག་དགོས་ཡོད་ན་སྟོན་པ་འཁྲུངས་སྐར་དེ། ད་དེང་སང་སྐྱེས་སྐར་ཟེར་ཡ་དེ་མི་ཚང་མས་རྩ་ཆེན་པོ་བརྩི་དུས་དེ་དཔེ་གལ་ཆེན་པོ་ཞིག་ང་རང་མཐོང་གི་ཡོད། ཨ་ནི་དེ་ཁྱེད་རྣམ་པས་དེའི་ཕྱོགས་ལ་བཀའ་མོལ་བྱུང་ཡོད་ན་མེད་ན། མེད་ན་ཡང་ད་ཁྱེད་ད་ལྟ་ཡིན་ན་སྤྱི་ཁྱབ་དྲུང་ཆེ་གི་མཚན་ཐོག་ན་ཡོད་པ་ཡིན་དུས་ཀྱི་འབྱུང་འགྱུར་གྱི་འདིའི་གླེང་སྟེགས་དེ་བརྒྱུད་ནས་ཡང་འདིའི་ཕྱོགས་ལ་ཅིག་ཤུགས་རྒྱབ་ཡག་གི་དེ་འདྲའི་དེ་དགོངས་འཆར་འདྲ་དེ་འདྲ་ཡོད་ན་མེད་ན། དེ་མེད་ན་ཡང་ང་རང་གི་ངོས་ནས་ཡོད་པར་ཤོག་ཟེར་ནས་ཡར་གསོལ་བ་ཡང་འདེབས་ཀྱི་ཡོད་ལ། གཙོ་བོ་དེ་དེའི་ཕྱོགས་ལ་བཀའ་མོལ་ཅིག་ཞུ་གི་ཡོད་ལ། ད་དེ་ཚེ་རིང་བཀྲ་ཤིས་ལགས་ཀྱིས་གསུངས་པ་ནས་འདི་གནད་དོན་འདི་གལ་ཆེན་པོ་ཆགས་ཀྱི་འདུག་ད་དེ་གལ་ཆེན་པོ་ཆགས་སྟངས་གཅིག་ག་རེ་རེད་ཟེར་ན། ང་ཚོས་ནང་པའི་གི་ལྟ་གྲུབ་དང་བསླབ་བྱ་གཏིང་ཟབ་པོ་དེ་བཤད་བསྡད་པ་ཡིན་ན། དེ་མང་ཆེ་བ་དེ་རྣམ་དཔྱོད་ཅན་དེ་ཚོ་དང་ཨ་ནི་གཅིག་ཕ་གི་ཤེས་ཡོན་ཅན་དེ་ཚོ་གིས་ཁོ་རྟོགས་ཐུབ་ཡ་གཅིག་དང་ཨ་ནི་གཅིག་ཤེས་ཐུབ་ཡ་གི་གནད་དོན་གཅིག་ཆགས་ཀྱི་རེད། ཡིན་ན་ཡང་ད་འཛམ་བུ་གླིང་སྤྱིའི་མིའི་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་གི་རྣམ་དཔྱོད་ཅན་དང་ཤེས་ཡོན་ཅན་དེ་ཕྲན་བུ་གཅིག་ཉུང་བ་བྱས། ཨ་ནི་གཅིག་ཕ་གི་རྣམ་དཔྱོད་དེ་ཙམ་མེད་དེ་ངེས་དང་ཤེས་ཡོན་དེ་ཙམ་མེད་དེ་ངེས་ད་མང་ང་འདི་ཁོ་དངོས་ཡོད་ཀྱི་ཆོས་ཉིད་ཀྱི་གནས་སྟངས་དེ་རེད་བ་ད། ལགས་སོ། དེ་ལྟར་དེ་འདྲའི་གཅིག་གི་གནས་སྟངས་གཅིག་གི་འོག་ལ་ཡ་ང་ཚོས་ག་རེ་དགོས་ཀྱི་འདུག་ཟེར་ན། མི་གང་ག་ཨ་ནི་གཅིག་ཕ་གི་ང་ཚོས་ག་རེ་ཟེར་དགོས་རེད་ད། སྟོན་པ་བཅོམ་ལྡན་འདས་ལ་ཡ་འབྲེལ་བ་ཡོང་བ་བཟོ་ཐུབ་ཡ་གི་ཐབས་ལམ་ཅིག་དགོས་ཀྱི་ཡོད་རེད། ད་འདི་ཚོའི་རིགས་དེ་ལ་ཨ་ནི་གཅིག་ཕ་གི་ག་རེ་ཟེར་དགོས་རེད། དུས་ཚོད་དུས་ཚོད་སོ་སོ་ལ་ཡ་ཨ་ནི་དུས་སྟོན་དེ་འདྲ་བྱས་ཨ་ནི་ཡ་སྲུང་བརྩི་བྱེད་ཡ་ལ་སོགས་པ་དེ་གས་དེ་གལ་ཆེན་པོ་ཆགས་འདུག་དེ་གས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་མ་གཏོགས་གཅིག་གི་ང་ཚོའི་གཅིག་གི་ག་རེ་ཟེར་དགོས་རེད་ད། ན་གཞོན་མང་པོ་ཅིག་ལ་ཡང་ཨ་ནི་གཅིག་ལྟ་གྲུབ་སློབ་སྦྱོང་བྱེད་དགོས་རེད་ད། ཨ་ནི་གཅིག་ཕ་གིས་ད་ལྟ་འདི་བྱེད་དགོས་རེད་ད་ལབ་ཡ་དེ་སྐད་ཆ་དེ་ཡག་པོ་རེད་དེ། ཨ་ནི་ལྟ་གྲུབ་ཀྱི་སློབ་སྦྱོང་དེ་དྲང་པོ་བཤད་པ་ཡིན་ན་ད་ཁོ་ཡང་མཚན་ཉིད་ཀྱི་ཆོས་ར་ནང་འཛུལ་ནས་གཅིག་ཕ་གིས་ཁོ་རང་ལ་དབྱིངས་ཞུགས་པ་ཡིན་ན་ནི་ཁོ་གཅིག་ཕ་གིས་ཡང་དེ་གཅིག་གི་ཁོ་རང་ལ་ཧུར་པོ་རབ་ཆགས་རྒྱུ་ཡོད་རེད་བ། དེ་མེད་མཁན་གཅིག་ལ་འདི་བྱས་པ་ཡིན་ན་འདི་ཉོབ་ཏོ་ཞེ་པོ་ཅིག་ཡོད་རེད་བ། ད་དྲང་པོ་བཤད་པ་ཡིན་ན་ན་གཞོན་མང་གཅིག་ལ་གཅིག་ཕ་གིས་དེ་འཁྲུག་ཆ་དོད་པོ་འདྲ་བོ་ཅིག་ན་དེ་གཅིག་ཕ་གིས་ཞེ་པོ་ཅིག་གི་དེ་གཅིག་གི་ག་རེ་ཟེར་དགོས་རེད། ཡིད་འགུག་ཐུབ་ཡ་གི་ཕ་གིས་ཡིད་འཕྲོག་ཐུབ་ཡ་གི་དེ་འདྲ་ཅིག་གི་ནུས་པ་དེ་ཏོག་ཙམ་ཉུང་འགྲོ་གི་རེད་བ་ད། བྱས་ཙང་འདི་འདྲ་ཡིན་དུས་འདི་ཚོའི་གི་རིགས་དེ། ལས་རིམ་འདི་ཚོའི་གི་རིགས། གཅིག་གི་ལུས་དང་ངག་དེ་ཚོའི་གི་ལས་རིམ་ལུས་ངག་དང་འབྲེལ་བ་ཡོད་པའི་ལས་རིམ་ཅིག་ད་འདི་ཚོའི་རིགས་འདིའི་ཁོངས་གཏོགས་སླེབས་དགོས་རེད། མིག་གིས་མཐོང་ཡ་ཡོད་མེད་རིགས་འདི། ཨ་ནི་ཨམ་ཅོག་གོ་ཡ་ཡོད་མེད་རིགས་འདི་གི། བྱས་ཙང་འདིའི་ཁོངས་གཏོགས་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ད་ཆོས་བརྒྱུད་ཅིག་ལ་ཆ་བཞག་ན་ཆོས་ལུགས་ཅིག་ལ་ཆ་བཞག་ན་དཔེ་གལ་ཆེན་པོ་ཆགས་འདུག་དཔེར་ན་ཆ་བཞག་ན། ཡེ་ཤུའི་གི་ད་ལྟ་འདི་འཁྲུངས་སྐར་འདྲ་བོ་ཆ་བཞག་པ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ལ་ཡ་མི་གང་ག་གིས་ཧ་མ་གོ་མཁན་ཡོད་མ་རེད། ཧ་མ་གོ་མཁན་མེད་པ་རེད། འདི་ཧ་མ་གོ་མཁན་མེད་ཡ་འདི་མང་ཆེ་བ་འདི་ཚོང་གཅིག་དང་ཨ་ནི་གཅིག་མིག་གིས་མཐོང་ཡ་ཡོད་པའི་ཅ་ལག་གཅིག་དང་མིག་གིས་བསྟན་ཡ་ཡོད་པའི་ཅ་ལག་གཅིག་འདི་འདྲ་གཅིག་དང་འབྲེལ་བ་ཆགས་འགྲོ་གི་ཡོད་ཙང་སུ་ཡིན་ན་ཧ་གོ་གི་ཡོད་རེད། ཨ་ནི་དུག་ལོག་མི་འདྲ་བ་གོན་ཡ་གཅིག་དང་ཨ་ནི་གཅིག་དེ་འདྲའི་གི་རིགས་དང་འབྲེལ་བ་ཡོད་འདུག་ཡོད་རེད་བ། དེ་ང་རང་ཚོ་ད་ལྟ་འདི་གཅིག་གི་ནང་པའི་གི་ད་ལྟ་སྟོན་པའི་འཁྲུངས་སྐར་ཟེར་འདྲ་མི་འདུག་སྟོན་པའི་གི་ད་སྐུ་མྱ་ངན་ལས་འདས་པའི་དུས་ཆེན་ཟེར་ན་མི་འདུག་འདི་དུས་ཆེན་མཉམ་འཛོམས་འདི་དེ་འདྲའི་རང་ཆགས་ཐུབ་ཀྱི་ཡོད་མ་རེད། གཅིག་ཕ་གི་ཚོང་དང་འབྲེལ་བ་ཡོད་པ་གཅིག་དང་གཅིག་ཕ་གི་མིག་གིས་མཐོང་ཡ་ཡོད་པ་དང་འབྲེལ་བ་ཡོད་པ་གཅིག་གི་བྱེད་པོ་གཅིག་གི་ཡོངས་ཁྱབ་ཀྱི་འདི་ཆགས་ཐུབ་ཀྱི་མི་འདུག་དཀའ་ལས་ཞིག་འདུག་འདི་ཁོ་རང་ང་ཚོ་འགྲོ་སྟངས་གཅིག་ཏོག་ཙམ་ཁག་ཁག་ར་ཞིག་རེད་ཤག་བྱས་ཙང་འདི་གཅིག་གནད་བསྡུས་ཅིག་ཆགས་ཀྱི་འདུག་ད་ཡིན་ན་ད་ལྟ་གསུངས་པ་འདི་གཅིག་གྱུར་བཟོས་ཟེར་ཡ་དེ་དེ་གཅིག་སྤྱི་བཏང་གི་ད་སོ་སོ་སོའི་གི་དཔེར་ན་ང་ཚོ་བོད་པའི་གི་ད་ལྟ་ས་ག་ཟླ་བའི་དུས་ཆེན་འདི་ང་རང་ཚོ་བོད་པའི་ས་ག་ཟླ་བའི་དུས་ཆེན་བཏང་ཡ་དེ་ང་རང་ཚོའི་གི་གཅིག་ཕ་གི་མདོ་ཡིན་ན་ཡང་རེད། ད་ག་ནང་བཞིན་བསྟན་བཅོས་ཡིན་ན་རེད། ག་བ་ཡིན་ན་གཅིག་ལ་ཁུངས་གཏུགས་ནས་བཏང་བཏང་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་ད་ལྟ་གནས་བརྟན་སྡེ་པ་བ་ཁོ་རང་ཚོ་ནང་ལོགས་ལ་གཅིག་མཚུངས་མ་རེད། གཅིག་མཚུངས་ཡོད་མ་རེད། ཁོང་ཚོ་ནང་ལོགས་ཀྱི་གང་ག་དུས་ཚོད་གཅིག་ལ་བྱེད་ཀྱི་ཡོད་མ་རེད། ཁོང་ཚོའི་ནང་ལོགས་ལ་ཏོག་ཙམ་རིང་ཐུང་ཡོད་རེད། ད་རིང་ཐུང་ཡོད་ཡ་དེ་གང་མང་ཆེ་འདི་རེད། སོ་སོ་སོ་ཁུངས་གཏུགས་ས་གི་བསྟན་བཅོས་འདྲ་བོ་ཅིག་དང་མདོ་ཅིག་ལ་ཁུངས་གཏུགས་ནས་དེ་གཙོ་བོ་བྱས་ནས་འདུག་སེ་བྱས་ནས་བཏང་བསྡད་དུས་ཙམ་པ་ལ་དེ་ཡོད་རེད། ད་ཡིན་ན་ཡང་གཅིག་ཕ་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་སྡིངས་ཆའི་ཐོག་ལ་འཁྱེར་ནས་རྒྱལ་སྤྱིའི་འཛམ་གླིང་རྒྱལ་སྤྱིའི་གི་དུས་ཆེན་དེ་ངོས་ལེན་བྱས་ནས་ཨ་ནི་ཅིག་དུས་ཚོད་ཅིག་གཏན་འབེབས་བྱས་བཞག་པ་དེའི་ཐོག་ལ་ཡ་ཅིག་གི་གཞན་དག་ག་རེ་ཡིན་ན་མེད་ན་སོ་སོ་སོའི་ལྟ་གྲུབ་ལངས་ཕྱོགས་དང་སོ་སོ་སོའི་གི་གསུང་རབ་ན་ག་རེ་ཡོད་ན་མེད་ན་འདི་ཁོ་ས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 ྔོན་མ་ནས་བཏང་བསྡད་པ་གཞི་བཟུང་བཏང་བསྡད་པ་ཡིན་ན་ད་དེའི་ཉིན་མོ་དེ་ང་ཚོ་རྒྱལ་སྤྱིའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྟོན་པའི་ད་ང་ཚོའི་ས་ཟླ་དུས་ཚོད་འོ་དེ་འདྲའི་འདྲ་བོ་ཅིག་གི་བྱས་ནས་ Buddha Day ལབ་པ། སྟོན་པའི་ཉིན་མོ་ལབ་ཀྱང་། རེད་རེད། རྒྱལ་སྤྱིའི་ནང་པའི་ཉིན་མོ་ལབ་པ་ཡིན་ན་རེད། ཡང་རྒྱལ་སྤྱིའི་ས་ཟླའི་དུས་ཆེན་ལབ་པ་ཡིན་ན་རེད། ག་རེ་ཡིན་ན་ཁོ་ཐ་སྙད་ཅིག་ཡོང་གི་རེད་བ། དེ་དང་འདི་བྱེད་འོས་པ་ཆགས་ཀྱི་ཡོད་རེད། བྱེད་ན་བྱེད་མ་ཐུབ་ཡ་ད་གང་ཡང་མ་རེད། ད་ཡིན་ན་འདི་མི་ཅིག་མང་ཆེ་བ་ཅིག་མཐུན་པ་ཡིན་ན་ད་ཁ་ཤས་ཁ་ཤས་འདིའི་ཕྱོགས་ལ་འགྲོ་གི་རེད། ཁ་ཤས་ཁ་ཤས་འདི་མ་ཕྱོགས་ལ་མ་འགྲོ་བ་ཡོང་གི་རེད། རྣམ་པ་སྣ་ཚོགས་ཅིག་ཡོང་བསྡད་ཀྱི་རེད། འདུག་དེ་ནས་ཐབས་ལམ་ཅིག་དེ་བསྟེན་དགོས་ཡ་ཅིག་རེད་བསམ་དྲན་གྱི་ཡོད། དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་གཅིག་གྱུར་གྱི་བསམ་བློ་ཅིག་ཡོང་གི་རེད་བ། ད་ག་རེ་ཡིན་ན་སུ་དང་སུ་ལ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ཡིན་ན་འདིའི་རིགས་འདི་གས་དེ་ད་ཡང་ནས་ཡང་དུ་གླེང་མོལ་བྱས་ནས་ཨ་ནི་ཅིག་ཡ་ཅིག་བུ་གའི་གནས་ཚུལ་འདི་གས་དེ་ཡར་ཐོན་དགོས་ཡ་ཅིག་རེད། དེ་མ་གཏོགས་ཅིག་གི་ད་ལྟ་ང་ཚོས་དཔེར་ན་ཆ་བཞག་ན་ད་ས་ག་ཟླ་བའི་དུས་ཆེན་གཅིག་ཡོད་རེད། དེ་ནི་ད་ག་ནང་བཞིན་ཆོས་འཁོར་དུས་ཆེན་གཅིག་ཡོད་རེད། ད་ག་ནང་བཞིན་ལྷ་བབས་དུས་ཆེན་གཅིག་ཡོད་རེད། ཨ་ནི་བྱས་ཙང་འདི་གས་འདི་གང་ག་དེ་ང་ཚོས་ཚེས་གྲངས་མཐུན་གྱི་ཡོད་མ་རེད་ད། ཐའི་ལེན་གྱི་ཁ་ཁ་བྱེད་དགོས་རེད། ཁོ་ཚོས་མིང་ཁ་ཁ་བཏགས་ཡོང་གི་རེད། ཁོ་རང་ཚོ་དེ་ཅིག་ག་རེ་ཟེར་དགོས་རེད། སོ་སོ་སོའི་རིག་གཞུང་དང་སོ་སོ་སོའི་ས་གནས་དང་འབྲེལ་བའི་སྔས་མ་གི་ག་རེ་སྲོལ་རྒྱུན་ཡོད་ན་དེ་དང་འབྲེལ་བའི་མིང་བཏགས་ནས་ཁོ་རང་ཚོས་དུས་ཚོད་ཅིག་དུས་ཆེན་དེ་བཏང་གི་ཡོད་རེད། མིང་ཁ་ཁ་བཏགས་ཡོང་གི་རེད། ལགས་སོ། འབར་མ་ལ་ཏོག་ཙམ་ཁ་ཁ་བཏགས་ཡོང་གི་རེད་མིང་། ཨ་ནི་དུས་ཆེན་བཏང་གི་རེད། དུས་ཆེན་དེ་ཉི་མ་གཅིག་ལ་བཏང་གི་མ་རེད། ཕལ་ཆེར་ཉི་མ་10 15 ཉི་མ་15་ཙམ་ཅིག་གི་ཡར་མར་བསྒྱུར་བཅོས་ཡོད་རེད། ད་ག་ནང་བཞིན་ཤྲི་ལང་ཀ་ལ་དུས་ཆེན་བཏང་གི་རེད་དེ་དུས་ཆེན་ཁོ་རང་ཚོའི་གཉེན་སྒྲིག་གི་ཁྱད་པར་ཡོད་རེད། ད་ནང་བཞིན་བོད་པའི་ནང་ལོགས་འདི་རེད། ད་དཔེར་ན་ཆ་བཞག་ན་ཆོས་འཁོར་དུས་ཆེན་སོང་པ་ཡིན། ཆོས་འཁོར་དུས་ཆེན་དང་ཨ་ནི་དེ་འདྲ་འདི་ག་རེ་ཟེར་དགོས་རེད། ལྷ་བབས་དུས་ཆེན་འདི་གི་དེ་གནས་བརྟན་སྡེ་པ་ཁྱབ་བསྡད་ས་གང་ག་ལ་ཚེས་པ་15་རེད། བཅོམ་ལྡན་འདས་ཀྱི་དུས་ཆེན་ཡོངས་རྫོགས་གང་ག་ཟླ་བ་ཉ་གང་བ་ལ་རེད། ཟླ་བ་ཉ་གང་བ་མ་ཡིན་པ་ལ་བཅོམ་ལྡན་འདས་ཀྱི་དུས་ཆེན་ཅི་ཡང་ཡོད་མ་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་དྲུག་པ་ཚེས་བཞི་ཟེར་གི་བ། དྲུག་པ་ཚེས་བཞི་ནི་ཟླ་བ་ཉ་གང་གི་མ་རེད་བ། ཨ་ནི་ལྷ་བབས་དུས་ཆེན་ནི་བོད་ཟླ་དགུ་པའི་22་ལ་རེད་བ། དེ་ལ་ནི་ཟླ་བ་ཉ་གང་གི་མ་རེད་བ། བྱས་ཙང་དེ་འདྲའི་གི་ད་ཁོ་རང་ཚོ་ཡང་ང་རང་ཚོ་ཁུངས་གཏུགས་ས་བསྟན་བཅོས་ཅིག་ཡོད་རེད་བ། འདི་སོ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 འི་སྲོལ་རྒྱུན་དེ་སོ་སོ་སོའི་ག་རེ་ཡིན་ན་མུ་མཐུད་ནས་རྒྱུན་འཛིན་བྱས་པ་ཡིན་ན་ཐུན་མོང་གི་ཅིག་དེ་གས་དེ་ཅིག་གི་བྱུང་ཐུབ་ན་ཡག་པོ་ཡོད་རེད་བསམ་དྲན་གྱི་ཡོད། དེ་ཉི་མ་ནས་ཡིན་ན་ད་འདི་ལས་སླ་པོ་མི་འདུག་འདི་ཡང་དེ་འདྲའི་ཅིག་གི་ཐུན་མོང་གི་བཟོ་ཡ་ཐབས་ཤེས་བྱས་པ་ཡིན་ན་ཨ་ནི་ཡང་སོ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 འི་གཙོ་བོ་ཅིག་བྱེད་ཡོང་དུས་ཙམ་པ་ལ་དེ་ལ་ཡང་ཅིག་ཕ་གི་ཅིག་ག་འདྲས་སུ་ཕྱིན་ནས་ཡང་ཅིག་ག་རེ་ཟེར་དགོས་རེད། འགྲེལ་བཤད་འཇམ་པོ་བྱས་ནས་ང་ཚོ་གང་ག་ཕན་ཚུན་མོས་མཐུན་ཡོང་བ་ཅིག་ཅིག་ཕ་གི་ཅིག་འགྲེལ་བཤད་རྒྱབ་ཐུབ་པ་ཅིག་བཟོ་དགོས་ཀྱི་འདུག་བ། དེ་འདྲས་རེད། ལགས་སོ་ལགས། ད་ངས་ད་ལྟ་ཞུ་ཡ་དེ་སྤྱིར་བཏང་གི་ཅིག་ཡང་ཐུན་མོང་ཞིག་ཡོང་དུས་ཀྱི་ཅིག་ད་ལྟ་ཟེར་བ་དེ་དེ་བཞིན་ཚང་མ་མཉམ་དུ་རྡོག་རྡོག་ཟེར་ན་འདྲ་ཡང་གཅིག་གྱུར་གྱི་དུས་ཚོད་ཅིག་ག་ཞུ་གི་མེད་ལ། ཐ་ན་སོ་སོ་སྲོལ་རྒྱུན་གྱི་དེ་གི་ས་ག་ཟླ་བ་ནམ་རྒྱུན་དེ་ཡང་དེ་ཡིན་པ་ཅིག་ད་གང་ལྟར་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་གཏན་ལ་ཕབ་ད་ལྟ་གསུངས་པ་ནང་བཞིན་རེད། ང་ཚོ་གི་དབྱིན་ཇིའི་སྐད་དེ་ང་ཚོ་ནང་པ་གི་སྤྱི་སྐད་མ་རེད། མ་སྐད་ཕ་སྐད་མ་ཡིག་མ་རེད་དེ། ཡིན་ནའང་དགོས་མཁོ་གི་དབང་གིས་ད་དེ་བྱེད་དགོས་ཀྱི་ཡོད་རེད། དེ་ཚང་མ་ཐུན་མོང་དུ་དེ་གི་དེ་སྐད་ཆ་བཤད་དགོས་ཀྱི་ཡོད་ན་དེ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ད་དེ་རིང་འདྲ་བོ་ཅིག་ན་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་གཏན་ལ་ཕབ་པའི་དུས་ཚོད་དེ་སྤྱིར་བཏང་གི་ཁོ་རང་གཞི་འཛིན་ས་ཅིག་ག་ཡོད་རེད། དེ་འདྲ་ཡིན་ད་དཔེར་ན་ནང་པའི་དར་ཆ་ཡིན་ན་ད་ག་རང་རེད། དང་པོ་ནས་ཐུན་མོང་གི་མོས་མཐུན་ཡོད་བཟོས་བཞག་པ་མིན་ན་རིམ་གྱིས་རིམ་གྱིས་དེ་ལ་ཅིག་ཤུགས་ཅིག་བརྒྱབ་ནས་ཡར་བྱེད་ཡོང་དུས་ཀྱི་ཡར་ཡང་རང་བཞིན་གྱི་ཡོངས་ཁྱབ་ཀྱི་ངོས་འཛིན་བྱེད་ཡོང་གི་འདུག་བ། དེ་ནང་བཞིན་བྱས་ནས་དེ་ནས་དཔེར་ན་ད་ལྟ་གི་རྒྱལ་སྤྱི་གི་ད་སྟོན་པའི་ཉིན་མོ་ཟེར་བ་དེ་འདྲ་བོ་ཞིག་ཡིན་ན་ཡང་ཅིག་ཡོངས་ཁྱབ་ཀྱི་སྔར་ལས་གོ་རྟོགས་མང་བ་དང་ནི་དེ་ལ་གཙིགས་སུ་བྱས་ནས་ཅིག་རྩ་ཆེན་པོ་ཡིན་པའི་ངོས་འཛིན་དེ་མ་མཐའ་ཡང་ཅིག་གོ་རྟོགས་དེ་སྤེལ་ཡག་གི་སྟེང་ལ་ནི་འབྱུང་འགྱུར་གྱི་ཆ་ཡིན་ན་ཅིག་གླེང་སློང་མང་ཙམ་ཅིག་ཡོང་སྲིད་ཀྱི་རེད་ལ་ཡོང་དགོས་ཀྱི་རེད་བསམ་གྱི་འདུག་ད་དེ་རང་ང་རང་གི་སྤྱིར་བཏང་གི་བསམ་ཚུལ་ཡིན། དེ་ནས་ད་དེ་རྗེས་ལ་དྲི་བ་དེ་ག་རེ་ཡིན་ཟེར་ན། ད་ཁྱེད་ཀྱི་འདི་གླེང་སྟེགས་ཐེངས་དང་པོ་ལབ་བཞག་པ་དེ་གི་ཡང་མ་མཐའ་ཡང་དེ་གི་འདི་ཅིག་རྒྱུན་རིང་པོ་ཞིག་ལ་མུ་མཐུད་རྒྱུ་ཡིན་པ་དང་དེ་འདྲའི་གི་དགོངས་གཞི་ཞིག་ཡོད་པ་འདྲ་བོ་དེ་ང་རང་ཚོ་ལ་དེ་གོ་བ་དེ་སྤྲོད་ཀྱི་འདུག་བ་ལ། དེ་འདྲ་ཡིན་དུས་གི་དེ་གི་ཡང་ཅིག་གླེང་སྟེགས་སྐབས་རྗེས་མ་དེ་ཚོ་ལོ་ག་དུས་ནས་ཚོགས་པ་ཡིན་ན་ད་ལྟ་ནས་གཏན་འཁེལ་སོང་བ་དེ་འདྲ་ཡོད་རེད་པས་ལགས། ད་འདི་ཏོག་ཙམ་ཁག་པོ་རེད། ག་རེ་ཟེར་ན་ཚོགས་འདུ་འདིའི་རིགས་འདི་ལ་འགྲོ་སོང་ཆེན་པོ་ཞེ་པོ་ཡོད་རེད། ལགས་སོ། འགྲོ་སོང་ཆེན་པོ་ཞེ་པོ་ཡོད་པ་ཡིན་ཙང་འདི་ད་ལྟ་ནས་ང་ཚོ་ཞུ་ཐུབ་ཡ་ཁག་པོ་རེད། ད་ཡང་ཕལ་ཆེར་ངས་འདུག་སེ་བྱས་པ་ཡིན་ན་ཚོགས་འདུ་འདིའི་རིགས་འདི་ལོ་རྟག་པར་ཞིག་ཚོགས་ཟེར་དེ་དཔེ་དཀའ་ལས་ཁག་པོ་རེད། རེད་རེད། དེ་མཐུན་རྐྱེན་མང་པོ་ཞེ་པོ་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། ཕལ་ཆེར་ད་ལོ་གཉིས་གཉིས་ནས་ཐེངས་མ་རེ་རེ་ཚོགས་ཐུབ་པ་ཡིན་ན་ཡང་ཡག་པོ་རེད་བསམ་དྲན་གྱི་ཡོད། ལགས་སོ། ད་ཡིན་ན་ཡང་ད་འདི་ཚོགས་འདུ་འདིའི་རིགས་འདི་གོ་སྒྲིག་བྱེད་ཡ་ལ་ཉུང་མཐའ་ལ་ཟླ་བ་ལྔ་དྲུག་སྔོན་ནས་ཨ་ནི་ཅིག་ཕ་གི་ཅིག་ང་ཚོ་ཚོགས་འདུ་དུས་ཚོད་འདི་འདྲ་ཅིག་ལ་ཚོགས་འདུ་ཚོགས་ཀྱི་ཡིན་ས་ཟེར་ཡ་གཏན་འཁེལ་བ་ཅིག་བཟོས་ནས་ཨ་ནི་གཞི་ནས་འདིའི་ཐོག་ལ་ཅིག་ཕ་གི་ལས་ཀ་མུ་མཐུད་ནས་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། དེ་དང་དུས་ཚོད་ཡུན་རིང་པོ་འགོར་གྱི་ཡོད་རེད། ཨ་ནི་ལྷག་པར་དུ་ཡང་ད་ནས་ཅིག་ཕ་གི་ཡང་ང་ཚོ་དཀའ་ངལ་ཅིག་ག་རེ་ཟེར་ན། ད་གོང་ས་ཆེན་པོ་མཆོག་དབུ་བཞུགས་གནང་དགོས་པ་དང་ད་ག་ནང་བཞིན་ཅིག་ཕ་གི་ཡང་ག་རེ་ཟེར་དགོས་རེད། ལྷོ་རྒྱུད་ནང་པའི་གི་དབུ་ཁྲིད་གནད་འགག་ཆེན་པོ་དབུ་བཞུགས་གནང་དགོས་ན་ཁོང་ཚོའི་གི་དུས་ཚོད་ལ་སྟབས་བསྟུན་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཆ་རྐྱེན་མང་པོ་ཞེ་པོ་ཅིག་གི་ཕར་ཚུར་བསྟུན་དགོས་དུས་ཙམ་པ་དེ་གོ་སྒྲིག་བྱེད་བདེ་པོ་ཅིག་ཡོད་མ་རེད། ད་དེ་རྒྱུ་དཔལ་འབྱོར་ད་རྒྱུ་དཔལ་འབྱོར་ཁོ་རང་རེད་བ། ཨ་ནི་ཡང་ཅིག་མི་གཞན་དག་གི་དུས་ཚོད་དང་དེ་ཚོ་སྟབས་བསྟུན་བྱེད་དགོས་དུས། ལོ་རྟག་པར་ཞིག་ཚོགས་ཡ་དེ་ད་ངས་ཁག་པོ་རེད་བསམ་དྲན་གྱི། ད་ལོ་གཉིས་གཉིས་ལ་ཅིག་ཚོགས་ཐུབ་པ་ཡིན་ན་ཡང་ཞེ་དྲག་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི། ལགས་སོ། དེ་ནས་ད་དེའི་མཇུག་ཏུ་ངས་དྲི་བ་དེ་ག་འདྲ་ཡིན་ཟེར་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་དངོས་སུ་དབུ་བཞུགས་གནང་ཡོད་རེད། ཨ་ནི་མཛད་སྒོ་གི་སྟེང་ལ་བཀའ་སློབ་བསམ་གྱིས་མི་ཁྱབ་པ་གནང་ཡོད་རེད། ད་ཁོང་གི་བཀའ་སློབ་དེ་ཁྱེད་རང་ཁོ་རང་ཅིག་ག་རེ་ཟེར་དགོས་ར། ད་ང་ཚོ་གི་ཅིག་ལམ་ལུགས་སྲོལ་ཅིག་གི་སྟེང་ནས་ཆེད་དུ་ཁོ་རང་བཀུག་ནས་ཁྱེད་ནང་པ་གི་དབུ་ཁྲིད་ཡིན་ཟེར་ནས་ཕར་ཅིག་དངོས་སུ་ས་ཡིག་བརྒྱབ་བཞག་པ་འདྲ་བོ་ཡོད་མེད་མི་ཤེས་ཏེ། དོན་དངོས་ཀྱི་ཐོག་ནས་ད་ང་ཚོ་གི་ད་ལྟའི་ཆ་ལ་དངོས་གནས་ཀྱི་ཅིག་ནང་པ་སྤྱིའི་ནང་ནས་ཅིག་ཡོངས་ཁྱབ་ཀྱི་མང་པོ་བཀུར་བའི་རྒྱལ་པོ་ནང་བཞིན་བྱས་ནས་ཅིག་ཆེ་མཐོང་དང་བརྩི་མཐོང་དང་བརྩི་བཀུར་གྱི་ད་ཁོང་ལས་ལྷག་པ་ཅིག་དང་མཉམ་པ་ཅིག་ཡང་མེད་རེད་བ། ད་དེ་ལྷག་པ་ག་ལ་ཅིག་ཀྱང་མོ་རེད། དེ་འདྲ་ཡིན་དུས་ད་ཁོང་གི་བཀའ་སློབ་དེ་ཚང་མ་གཅིག་ངོས་ནས་ཧ་ཅང་གལ་འགངས་ཆེན་པོ་ཆགས་ཀྱི་ཡོད་དུས་མ་འོངས་པའི་ཁ་ཕྱོགས་དང་ཚུལ་འདྲ་ཡིན་དུས་དེ་ཁྱེད་ཀྱི་ངོས་ནས་དེ་གི་ད་སྐྱབས་མགོན་རིན་པོ་ཆེ་གི་སྐབས་འདིའི་ཆེད་དུ་དེ་གི་ཚོགས་ཆེན་དང་དེའི་གི་ཁ་ཕྱོགས་ལ་འབྲེལ་བའི་བཀའ་སློབ་གནང་བ་དེ་ཚོ་གི་ངོས་ནས་རྩ་ཆེ་ཤོས་དེ་ག་རེ་གསུངས་སོང་། ད་གོང་ས་མཆོག་གིས་བཀའ་སློབ་གནང་བའི་ནང་ལོགས་ལ་རྩ་བའི་ད་བྱང་ཆུབ་ཀྱི་སེམས་གལ་ཆེན་པོ་ཡིན་དང་། ཨ་ནི་གཅིག་ཕ་གི་སྙིང་རྗེ་དང་དེ་ནི་གཅིག་ག་རེ་ཟེར་དགོས་རེད། བྱམས་པ་དེ་ག་དེ་གལ་ཆེན་པོ་ཡིན་པ་དེ་ག་དེ་ད་གོང་ས་མཆོག་གིས་གཅིག་རྒྱུན་དུ་ནས་བཀའ་སློབ་གནང་ཡ་དེ་ནི་ཡོད་དེ་དེ་ག་དེ་རེད། ཨ་ནི་དེ་ནས་གོང་ས་མཆོག་རང་གི་ཐུགས་ཉམས་མྱོང་གི་ཐོག་ཨ་ནི་གཅིག་ཕ་གི་དེ་ག་དེ་ཉམས་ལེན་བྱས་པ་ཡིན་ན་ཨ་ནི་སེམས་ལ་འགྱུར་བ་ཡོང་གི་འདུག་ང་ལ་གདེང་ཚོད་ཡོད། གདེང་ཚོད་ཡོད། ཨ་ནི་ང་དེ་འདྲ་དེ་འདྲ་བྱུང་ཟེར་དེ་གསུང་ཡ་འདི་ཡང་དམིགས་བསལ་གྱི་ད་དེ་ཡང་ཕན་ཐོགས་ཆེན་པོ་ཅིག་རེད་བསམ་གྱི། ད་དེང་སང་སྤྱི་བཏང་གཅིག་ཕ་གི་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ལྟ་སྟངས་དེ་ག་དེ་འདི་ཤུགས་ཆེན་པོ་ཅིག་ཡོང་གི་འདུག་བཤད་ཡ་ད་སུ་ཡིན་ན་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་གཅིག་ག་རེ་ཟེར་དགོས་རེད། འབུར་དུ་ཐོན་པའི་བཤད་སྟངས་དེ་ག་རེ་ཡོད་ཟེར་ན་སོ་སོའི་ཉམས་མྱོང་གི་ཐོག་ནས། ཨ་ནི་གཅིག་གི་ཉམས་མྱོང་དེ་འདྲ་ཡོང་གི་འདུག་ཟེར་ནས་ཕ་གི་དེ་དང་སྦྱར་ནས་བཤད་ཡ་དེ་ད་ཡང་ཁྱད་ཆོས་ཆེན་པོ་ཅིག་གཅིག་ཕ་གི་ཞེ་དྲག་གི་གཅིག་གི་རིན་ཐང་ཅན་ཞེ་པོ་ཅིག་བརྩི་གི་ཡོད་རེད། དེ་ལྟར་གོང་ས་མཆོག་གིས་དེ་གཅིག་དེ་གནང་སོང་། དེ་ཞེ་དྲག་གི་ཕན་ཐོགས་ཆེན་པོ་རེད། དེ་ཞེ་དྲག་གི་གཅིག་ཕ་གི་ག་རེ་ཟེར་དགོས་རེད། མི་མང་པོ་ཅིག་ལ་ཡ་གཅིག་ག་རེ་ཟེར་དགོས་རེད། ད་ཕ་གི་ཁ་ཕྱོགས་དེ་ལ་ཡ་འགྲོ་ཡ་གི་ཐོག་ལ་ཡ་སེམས་འགུལ་གནང་ཡ་ལ་ཞེ་དྲག་གི་ནུས་པ་ཐོན་པ་ཅིག་ཡོང་གི་ཡོད་རེད་བསམ་ངའི་ཡིད་ཆེས་ཡོད། ཨ་ནི་དེ་ནས་ལྷག་པར་དུ་ད་ཅིག་མ་གི་སྤྱོད་འཇུག་གི་མ་གི་སྨོན་ལམ་གྱི་ནང་ལོགས་ལ་ཡ་ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་དེ་སྲིད་དུ་ནི། འགྲོ་བའི་སྡུག་བསྔལ་སེལ་བར་ཤོག་འདི་ཅིག་ཕ་གི་གོང་ས་མཆོག་བཀའ་སློབ་ནང་ཐེངས་མ་གཉིས་གསུམ་ཅིག་ཐོན་སོང་། དེ་གས་དེ་དངོས་གནས་ཞེ་དྲག་གི་ཅིག་ཕ་གི་མི་མང་པོ་ལ་སེམས་འགུལ་ཐེབས་ཡག་གི་རྣམ་འགྱུར་ཅིག་རེད་བསམ་དྲན་གྱི་ཡོད། ད་རྩ་བའི་གོང་ས་མཆོག་བཀའ་སློབ་ད་ཅིག་ཕ་གི་ངས་ཡང་འགྲེལ་བཤད་ཞེ་དྲག་ཞེ་དྲག་ཞུ་ཐུབ་ཡ་ཡོད་མ་རེད། གོང་ས་མཆོག་བཀའ་སློབ་དེ་གས་དེ་ཞེ་དྲག་གི་གཏིང་ཟབ་པོ་དང་ཨ་ནི་རྒྱ་ཆེན་པོ་ཆགས་འགྲོ་གི་རེད་བ། ད་ཁྱེད་འགྲེལ་བཤད་མ་བྱས་ན་ང་རང་འགྲེལ་བཤད་ཤེས་ཡག་ཡིན། རྩེད་མོ་ཡིན། དེ་ཁྱེད་དང་རྩེད་མོ་རང་ཤོད་གི་ཡོད། གང་རེད་ཟེར་ན་ང་རང་གི་དངོས་གནས་ཡིན་ད། དེ་དངོས་གནས་ད་ལྟ་ཁྱེད་ཀྱིས་གསུངས་ནང་བཞིན་ཧ་ཅང་གལ་འགངས་ཆེན་པོ་རེད་བསམ་གི་འདུག་དེ་ཁྱེད་ང་ལས་ལྷག་པ་ཆགས་ཀྱི་ཡོད་རེད། དེང་སང་གི་ཅིག་དེ་འདྲ་ཡང་མཚམས་མཚམས་མ་བགྲོ་གླེང་དང་འདི་ཚོའི་རིགས་དེ་མང་པོ་ཅིག་དེ་འདྲ་ཤེས་ཡོན་དང་འབྲེལ་བ་དང་སྤྱི་བཏང་གི་ཅིག་འཛིན་སྐྱོང་དང་འབྲེལ་བ་དང་མི་འདྲ་ཆགས་ཅིག་ག་རེ་ཟེར་དགོས་ར། ཅིག་ལམ་ལུགས་ཅིག་འགྲོ་སྟངས་ཤིག་གི་ཐོག་ནས་དང་ཅིག་འཇོན་མི་འཇོན་ཅིག་དང་ལས་ཀ་དེ་ཁོ་རང་ལས་ཡ་ལ་ཁོ་དེ་འདྲའི་གི་རྣམ་ཤེས་ཅིག་གི་ཐོག་ནས་བྱེད་མཁས་མིན་གི་ཐོག་ལ་ཕར་འགྲོ་བཞག་པ་གི་དུས་ཚོད་ཅིག་ལ་མང་པོ་སླེབས་བསྡད་ཡོད་རེད། ད་ང་རང་ཕར་ལྟ་ས་ན་ཡང་སོ་སོ་ལ་ཅིག་དེ་རྒྱུན་དུ་མེད་ན་ཡང་ཉམས་མྱོང་མེད་ན་ཡང་མི་གཞན་པ་གི་ཡང་མཚམས་མཚམས་དེ་འདྲའི་གི་ཞན་ཆ་འདྲ་བོ་ཡང་མཐོང་གི་འདུག་དེ་འདྲ་ཡིན་དུས་གི་སྐྱབས་མགོན་རིན་པོ་ཆེ་ཚུར་གནད་འགག་གི་ཐོག་ནས། དེ་ཡང་སྤྱིར་བཏང་གི་སངས་རྒྱས་ཀྱི་བསྟན་པ་དངོས་གནས་ཀྱི་ཚོགས་འདུ་ཆེན་པོ་ཚོགས་མ་ཚོགས་མ་ཡིན་པར་ལུང་དང་རྟོགས་པའི་བསྟན་པ་གཉིས་ཀ་རེད། དེའི་ནང་ནས་རྟོགས་པ་མེད་ན་ལུང་རྐྱང་པ་དེ་ཡང་ཤུགས་ཞན་ཙམ་ཆགས་ཀྱི་སྙམ་པ་ཡིན། དེ་ང་ཚོ་གང་ཅིག་ད་ལྟ་ང་ཚོ་གསུང་དེ་སོགས་ཀྱི་ནང་ལ་ཡང་ད་ཅིག་དངོས་གནས་དེ་སྒྲུབ་པ་ལྷུར་ལེན་པ་ཟེར་བ་དེ་ད་མཐར་ཐུག་གི་འབབ་ས་འདྲ་བོ་ཡིན་དུས། ད་ལྟ་ཁྱེད་གསུངས་པ་ནང་བཞིན་དེ་ག་རང་གི་ཐོག་ལ་དེ་ནས་སོ་སོ་གི་ཉམས་ལེན་བྱེད་དགོས་པ་དང་། ཉམས་ལེན་བྱས་ནས་དེའི་གི་ཅིག་སོ་སོའི་རྒྱུད་ལ་འགྱུར་བ་ཡོང་ངེས་ཡིན་པ་དེ་གསུངས་དུས་གི་ བགྲོ་གླེང་དང་ཚང་མ་གི་གནད་འགག་གི་སྲོག་འདྲ་བོ་དེ་དཔེ་ཟིན་ད་རེད་བསམ་གི་འདུག་འདི་འདྲའི་གསུང་མཁན་དེ་ཡང་མཚམས་མཚམས་བཀའ་མོལ་དང་ཅི་འདྲའི་བྱེད་ཡོང་དུས་ཕར་ཅིག་རྒྱལ་སྤྱི་དང་འཇིག་རྟེན་ལ་ཁ་ཕྱོགས་ནས་ཕར་རྒྱ་ཆེན་པོ་བཤད་བཞག་མཁན་ནི་མང་པོ་ཡོད་པ་རེད་མ་གཏོགས། སྒེར་གྱི་ཁོ་རང་གི་སྲོལ་རྒྱུན་གྱི་ཉམས་ལེན་དང་ཚུར་ཡོང་ནས་དེ་གི་གླེང་སྟེགས་ཀྱི་ཐོག་ལ་དེ་འདྲའི་བྱས་ནས་སོ་སོ་སྒེར་གྱི་ཉམས་ལེན་རང་སྦྱར་ནས་གསུངས་བཞག་པ་དེ་ཉུང་ཉུང་ཡིན་དུས། འདི་གི་ང་ཚོ་གི་ཅིག་དེང་སང་གི་ཁ་ཕྱོགས་ཀྱི་སྟེང་ལ་འགྲོ་ཆེ་སོང་བའི་སྐྱོན་ཆ་དེ་གསར་བ་ལ་དཔེ་མི་སྲིད་པའི་ཁོ་རང་ལྟེ་བ་གི་འཐེན་ཤུགས་ནང་བཞིན་གྱི་ནུས་པ་ཞིག་ཐོན་ཡོད་རེད་བསམ་གྱི་འདུག་དེ་བཞིན་དུ་ནི་དེ་གི་འགྲོ་བ་སེམས་ཅན་ད་ལྟ་སྤྱོད་འཇུག་གི་ལུང་དང་དྲངས་ནས་གསུངས་ཡོང་དུས་ད་ལྟ་ཁྱེད་རྣམ་པའི་ཚོགས་འདུ་གི་ཁ་ཕྱོགས་ཀྱི་ད་ཅིག་དངོས་གནས་ཀྱི་ཅིག་སེམས་ཅན་ཚང་མ་དང་ཡོངས་ཁྱབ་ཀྱི་དེ་གི་དེ་སེམས་ཁུར་ཐུགས་ཁུར་ཟེར་བ་དེའི་གི་ཐོག་ནས་ཡང་ཅིག་ང་ཚོ་གི་ཅིག་འགྲོ་བ་སེམས་ཅན་གྱི་བདེ་སྡུག་དང་ཁ་མ་བྲལ་བའི་ཐོག་གི་དེའི་གི་དེ་གི་སྙིང་རྗེ་གི་ཉམས་ལེན་དང་། ད་ནང་པ་ཐུན་མོང་མིན་པའི་བཤད་སྟངས་ནི་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་ཐོག་ནས་ཡང་མར་གསུངས་ཡོང་དུས་གི་དེའི་ནང་པ་སྤྱིའི་ཁོ་རང་གི་ཅིག་གཞི་རྩ་གི་ང་ཚོ་གི་ཅིག་གནད་འདྲ་བོ་དེ་ཅིག་མ་བོར་བ་ཞིག་བྱུང་ཡོད་རེད་བསམ་གྱི་འདུག་དེ་ང་རང་གི་ཡང་གོ་བ་ལེན་སྟངས་སྤྱིར་བཏང་ཁ་སང་ཐད་གཏོང་སྐབས་སུ་ཡང་ང་རང་ཚོར་བ་དེ་བྱུང་སོང་། དེ་རང་ད་དེ་ཅིག་ཁ་འདོན་འདྲ་བོ་བྱས་ནས་ཞུས་པ་ཡིན། དེ་ནས་ད་མཐའ་མ་དེ་ལ་ད་ཡང་མཚམས་མཚམས་མ་འདི་འདྲ་རེད་ཤག་དཔེར་ན་ནང་པའི་རྒྱལ་དར་ཟེར་གི་ཡོད་རེད། དར་ཆ་ཟེར་གི་ཡོད་རེད། དེ་དར་ཆ་བཟོ་མཁན་དང་དེ་རྒྱལ་སྤྱིའི་སྟེང་ལ་རེ་སྐྱེལ་མཁན་དེ་ཡང་བོད་ཀྱི་ནང་པ་རེད་མི་འདུག་དེ་བཞིན་དུ་ནི་ད་ལྟ་གི་ནང་པ་གི་ད་དེ་གི་དུས་ཆེན་གཅིག་གྱུར་གི་དེ་གི་དེ་ཡང་དང་པོ་ནས་བར་དུ་དེ་གི་ད་མཉམ་ཞུགས་བྱེད་མཁན་ད་དཔེར་ན་འབྲུག་ལྟ་བུར་ཅིག་རང་དབང་གི་རྒྱལ་ཁབ་ཡོད་རེད་དེ། དེའི་སྐུ་ཚབ་ལ་སོགས་པ་གཙོ་བོ་མཉམ་ཞུགས་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཤུགས་རྒྱབ་རྒྱུ་ཅིག་ཕལ་ཆེར་ངས་མཇལ་མ་སོང་། ད་རྒྱ་གར་བལ་ཡུལ་ཚང་མ་ལ་ནང་པ་ངེས་ཅན་ཅིག་ཡོད་རེད་བ། དེ་ནང་བཞིན་ཅིག་དཔེར་ན་དེང་སང་ཡིན་ན་རྒྱལ་སྤྱི་གི་སྟོན་པའི་འཁྲུངས་སྐར་དེ་ལོ་རྟག་པ་བཞིན་དུ་ཝེ་སག་ཌེ་ཟེར་ནས་འཁྲུངས་སྐར་དེ་སྲུང་བརྩི་བྱེད་ཡོང་དུས་གི་དེ་ཆ་ཤས་དང་གཙོ་འགན་འཁུར་མཁན་གྱི་ནང་ལ་ང་ཚོ་བོད་བརྒྱུད་ནང་པ་དེ་དཔེ་ཉུང་ཉུང་རེད་ཤག་དེ་འདྲ་ཡིན་དུས་གི་རྩ་བའི་གི་དེ་གི་དངོས་གནས་གི་བོད་བརྒྱུད་ནང་པ་གི་དགེ་འདུན་པ་དང་དེའི་ཁྱབ་ཁོངས་དང་ཧ་ཅང་རྒྱ་ཆེན་པོ་ཡིན་པ་ལ། རྒྱལ་སྤྱི་གི་དེ་འདྲའི་གི་ནང་པའི་སྡིངས་ཆ་གི་ཐོག་ལ་ཡར་ཅིག་ད་འཇིག་རྟེན་གི་བསམ་བློ་གི་ཐོག་ནས་བརྩོན་ལེན་མེད་ན་ཡང་ཅིག་གལ་ཆེན་ཞིག་ལ་མཐོང་ནས་མཉམ་ཞུགས་བྱེད་ཡག་གི་ཐོག་ལ་ཡང་ཞན་ཆ་ཞིག་འདུག་བསམ་གི་འདུག་དེ་ཁྱེད་ལ་དགོངས་ཚུལ་ག་འདྲ་ཡོད་ནི། དེ་ལ་ཅིག་ང་ཚོ་ཅིག་ཡང་དགོངས་པ་བཞེས་དགོས་ས་ག་འདྲ་འདུག་འོ་དེའི་སྟེང་ལ་བཀའ་མོལ་ཉུང་ཉུང་ཞིག་གསུང་རོགས། དེ་དེ་རིང་གི་དྲི་བ་ཐེངས་མ་ཡིན། ད་འདི་སྤྱི་བཏང་འདི་རེད་ཤག་ང་རང་ཚོ་བོད་བརྒྱུད་ནང་པ་འདི་གའི་འདི་ད་བོད་གཙོ་བོར་བྱས་ནས་སླེབས་ཡོང་དུས་ཙམ་པ་ལ་བོད་ཀྱི་དགེ་འདུན་པ་འདི་གའི་འདི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཤུགས་རྒྱབ་ས་འདི་གཙོ་བོ་ཆབ་སྲིད་ཀྱི་ཐོག་ལ་ཡང་ཤུགས་རྒྱབ་ཡ་འདི་ཅིག་ཕ་གི་ནུས་པ་གང་ག་དེའི་ཐོག་ལ་བཏོན་བཞག་ཡོད་རེད། ཨ་ནི་རྒྱལ་སྤྱིའི་གི་ཕ་གི་འཛམ་གླིང་རྒྱལ་སྤྱི་འདྲ་པོ་ཅིག་ན་ཅིག་ཕ་གི་དེའི་ནང་ལོགས་ལ་ཡ་ཨ་ནི་བོད་བརྒྱུད་ནང་པའི་གི་དབུ་ཁྲིད་འདི་འདྲ་སླེབས་ཡ་གི་གོ་སྐབས་ཁོ་ར་དཀོན་པོ་ཞེ་པོ་ཅིག་རེད། ཅིག་རིག་གཞུང་དང་ཆོས་དང་དེ་འདྲའི་གི་ཐོག་ནས་འགྲོ་ས་ཡོད་མ་རེད། ག་ཚོད་ན་ཁོ་རང་བོད་ཀྱི་རྒྱལ་ཁབ་ཟེར་དུས་ངོས་ལེན་ཅིག་ལོགས་སུ་ཅིག་ངོས་ལེན་བྱེད་ཀྱི་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ལ་འདི་ལུང་པ་ད་ད་ལྟ་ཕ་གི་ལ་ང་རང་ཚོའི་སྒྲིག་འཛུགས་ཀྱི་ཐོག་ནས་ཡར་མར་ཅིག་ཐབས་ཤེས་བྱེད་བསྡད་ཡ་དེ་བརྒྱུད་ལམ་གཞན་དག་ཅིག་གི་ཐབས་ཤེས་བྱས་ནས་གཙོ་བོ་ཆབ་སྲིད་ཀྱི་ཐོག་ལ་ཤུགས་རྒྱབ་འགྲོ་བསྡད་ཀྱི་ཡོད་རེད་བ། འདུག་སེ་རེད། ད་རྒྱལ་ཁབ་གཞན་དག་དེ་ག་དེ་ཅིག་ཕ་གི་ཁོ་རང་ཚོའི་ཆབ་སྲིད་ཀྱི་ཐོག་ནས་འགྲོ་ས་ཁག་ཁག་ཅིག་ཡོད་པ་ཅིག་ལ་ཨ་ནི་ཅིག་རྒྱལ་ཁབ་རང་བཙན་ཡིན་པ་ཅིག་ཡིན་པ་ཡིན་དུས་ཙམ་པ་ལ་དེའི་ཐོག་ནས་ཡང་ཁོ་ཕ་གི་ནང་ལོགས་ལ་ཚོགས་མི་ཡིན་དུས་ཙམ་པ་ལ་ཚོགས་མི་ཡིན་ཚར་བའི་གཞུག་གུ་ལ་ཡང་ཆོས་དང་རིག་གཞུང་དང་གང་ཅིའི་ཐོག་ལ་ཡང་ཕ་གི་ཅིག་ཡང་ཐེ་ཇུས་བྱས་འགྲོ་ས་ཅིག་ལམ་ཁ་ཅིག་ཡོད། བྱས་ཙང་འདིའི་ལམ་ཁ་འདིའི་བརྒྱུད་ནས་ཨ་ནི་དེ་ག་རེ་ཟེར་དགོས་རེད། འདུག་བྱས་ནས་ལས་འགུལ་ཡར་སྤེལ་ནས་འགྲོ་ཐབས་བསྡད་པ་ཅིག་རེད་བསམ་དྲན་གྱི་ཡོད། ད་འདི་ཡིན་དུས་ཙམ་པ་ལ་དཔེར་ན་འདིའི་ནང་ལོགས་ལ་ཆབ་སྲིད་ཀྱི་རང་བཞིན་འདི་ལ་ཡང་མི་ཅིག་ག་རེ་ཟེར་དགོས་རེད། ཅིག་མི་གྲུང་ལོས་དང་ཨ་ནི་འཆར་གཞི་བཏིང་ནས་ཕ་གིར་འགྲོ་ཡ་དང་ཅིག་ག་རེ་ཟེར་དགོས་རེད། ཐབས་ཤེས་ཟབ་ལོས་དང་འདི་འདྲས་ཀྱི་ཁྱད་པར་ཆེན་པོ་ཅིག་ཡོད་ཤག་ད་ལྟ་འདི་གས་དེ་མང་ཆེ་བ་ཅིག་ཤྲི་ལང་ཀ་གི་སྣེ་ཁྲིད་ནས་ཨ་ནི་ནང་པའི་རྒྱལ་ཁབ་མང་པོ་ཅིག་དེ་ལ་རྒྱབ་སྐྱོར་བྱས། ཨ་ནི་དེ་ཕན་ཚུན་གྱི་རྒྱལ་ཁབ་གཞན་དག་དེ་འདྲ་གས་དེ་འདྲ་ལ་རྒྱབ་སྐྱོར་བྱས་ནས་འདུག་སེ་བྱས་ནས་བྱུང་བསྡད་པ་ཅིག་གྲུབ་འབྲས་བྱུང་བསྡད་པ་ཅིག་རེད་ཤག་ད་ལྟ་འདི་འཛམ་གླིང་རྒྱལ་སྤྱིའི་གི་ད་ལྟ་འདི་ས་ག་ཟླ་བའི་དུས་ཆེན་ངོས་ལེན་བྱེད་ཡ། ད་འཛམ་གླིང་རྒྱལ་སྤྱིའི་ནང་ལོགས་སླེབས་ཡོང་དུས་ཙམ་པ་ལ་རྩ་བའི་ག་རེ་ཡོང་གི་ཡོད་རེད་བྱས་པ་ཡིན་ན། འཛམ་གླིང་རྒྱལ་སྤྱིའི་ནང་ལོགས་སླེབས་ཡོང་དུས་རྒྱལ་ཁབ་མང་པོ་ཅིག་ཡེ་ཤུའི་རྒྱལ་ཁབ་ཀྱི་ཁོ་རང་ཚོ་ཅིག་ཕ་གི་ཤོག་ཁག་གཅིག་ཡོད་རེད། ད་ཚུར་ཕྱོགས་དེ་ཁ་ཆེའི་རྒྱལ་ཁབ་ཡིན། ཁོ་རང་ཚོ་ཤོག་ཁག་གཅིག་ཡོད་རེད། ད་འདི་གས་དེ་ཁ་ཆེའི་རྒྱལ་ཁབ་50་ང་གྲངས་ཅིག་ཡོད་རེད། ཡེ་ཤུའི་རྒྱལ་ཁབ་མང་པོ་ཅིག་40་ཞེ་གྲངས་50་ང་གྲངས་ཅིག་ཡོད་རེད། ད་ནང་པ་དེ་གས་དེ་ནང་པ་གཙང་མ་ཡིན་དེ་གས་རྒྱལ་ཁབ་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། དེ་གས་དེ་ཕན་ཚུན་མཐུན་སྒྲིལ་གྱི་ཐོག་ནས་ཅིག་དངོས་གནས་དྲང་གནས་ཕྱག་ལས་གནང་ནས་ཕ་གིར་ཅིག་ཐོན་ཡག་གི་སྡིངས་ཆ་ཆུང་ཆུང་འདྲ་བོ་ཅིག་ང་ཚོ་འདི་སྒང་ལ་མཉམ་ཞུགས་བྱེད་ཀྱི་ཟེར་དེ་ཡོད་མ་རེད། ཡོང་ཁྱོང་གི་ཡོང་གི་ཡོད་མ་རེད་ད། བྱས་ཙང་འདི་མེད་འདི་ང་ཚོ་ཞན་ཆ་ཆེན་པོ་ཅིག་ཡོད་རེད་ད། འདི་འཛམ་གླིང་གི་ཆབ་སྲིད་ཀྱི་གླེང་སྟེགས་སྒང་ལ་དཔེ་ཞན་ཆ་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་ལྟ་འདིའི་ཐོག་ལ་ད་ང་ཚོས་ ཅིག་ཕན་ཚུན་དུ་བ་ཅིག་རྒྱལ་སྤྱིའི་ནང་པའི་གི་ཅིག་ཕ་གི་བགྲོ་གླེང་སྐབས་ལ་ཡ་ཆབ་སྲིད་ལ་དོ་སྣང་ཤུགས་ཆེན་པོ་ཡོང་མཁན་དེ་འདིའི་ཐོག་ལ་ང་ཚོའི་ནང་པ་ཚོ་གི་འབྲེལ་མཐུད་ཞེ་པོ་ཤོར་ཤག་དེ་ང་ཚོ་ཏན་ཏན་ཤུགས་རྒྱག་དགོས་འདུག་བསམ་ཚུལ་འདི་ཤུགས་ཆེན་པོ་ཡོང་གི་འདུག་ཡིན་ནའི་ལམ་སང་ལམ་སང་ཅིག་བྱས་ནས་བྱས་ཡ་དེ་དཀའ་ལས་ཁག་པོ་ཞེ་པོ་རེད་ཤག་དེ་ས་ཆ་གང་ག་ཁོ་ཚོས་གཟིགས་ཏེ། ཁོ་ཚོས་ང་ཚོའི་འདུལ་བ་ཅིག་སྐད་ཆ་ཅིག་ཁྲིད་དགོས་ན་ཁོ་ཚོའི་བརྒྱུད་ནས་མ་ཁྲིད་ན་ང་ཚོ་འགྲོ་ས་ཁྱོན་གྱི་མེད་དེ་འདི་འདྲའི་འདྲ་པོ་ཆགས་འདུག་བ། དེ་དང་འདི་ཡིན་དུས་ཙམ་པ་ལ་དེ་ང་རང་ཚོ་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་ནང་པའི་ཆབ་སྲིད་པ་ཡིན་ན་དེའི་ཐོག་ལ་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་འདུག་དེ་ཡིན་ན་ད་དེ་ཏོག་ཙམ་ད་ལྟ་ཁག་པོ་འདྲ་པོ་ཆགས་འདུག་ད་ག་འདྲས་བྱས་ནས་ང་ཚོས་ད་ལྟ་དེ་སྐད་ཆ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི་འདུག་ད་ང་ཚོས་རིམ་པས་ཀྱི་དེ་ནས་ཕར་ག་རེ་བྱེད་དགོས་ན་བསམ་དྲན་བསྡད་ཀྱི་འདུག་ལགས་སོ་ལགས་སོ། ད་དེ་དཔེ་གནད་འགག་ཆེན་པོ་ཞིག་རེད། ཡིན་ནའང་ད་དེ་རིང་གི་ལེ་ཚན་འདི་སྤྱིར་བཏང་གི་བཀའ་མོལ་དེ་ཧ་ཅང་དེ་འདྲའི་ཡིན་དུས་ཀྱི་ཡང་དུས་ཚོད་དང་དེ་འདྲའི་དབང་གིས་མང་པོ་ཞིག་གླེང་སློང་དེ་ཁག་པོ་འདུག་མ་གཏོགས་པ་རྩ་བའི་ཆ་ནས་ཧ་ཅང་གི་དེ་གནད་འགག་ཆེན་པོ། ད་ཡང་ཅིག་གསན་མཁན་གྱི་འདི་འདྲ་ནང་པའི་ཆབ་སྲིད་ཟེར་འོང་ན་ཡང་ཁ་ཤས་ཆབ་སྲིད་ཟེར་དུས་དེ་གོ་བ་ལེན་སྟངས་སང་ནས་ཅིག་མགོ་བདེ་བོ་བཏང་ན་ཅིག་དེ་རང་རེད་མི་འདུག་བསམ་གི་འདུག་ངས་ཅིག་རྒྱལ་སྤྱི་གི་སྐབས་འདིར་ཡིན་ན་ཁོ་རང་ཅིག་རྒྱལ་སྤྱི་གི་ཐོག་ལ་དཔུང་བ་འདྲ་མཉམ་བྱས་ནས་ཅིག་གོ་སྐབས་ཅིག་ཡིན་ན་འདྲ་སྡིངས་ཆ་ཅིག་ཡིན་ན་འདྲ། དེའི་ཐོག་ལ་ཁོ་རང་སོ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 ་རང་ལ་ཡོད་པའི་སྐོར་ནས་ཐུན་མོང་གི་སྡིངས་ཆ་དང་གོ་སྐབས་དེ་ནི་སོ་སོ་གི་འཇུས་ནས་ནི་སོ་སོ་གི་ལས་ཀ་དེ་སྒྲུབ་དེ་སྡིངས་ཆ་དེ་ཅིག་མཉམ་སྤྱོད་བྱེད་ཡག་གི་ཐོག་ལ་སོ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 ་གི་དེ་ཆ་ཤས་དེ་ལེན་ཐུབ་ཡག་གི་ཆེད་དུ་ཁོ་རང་འཇིག་རྟེན་གྱི་ལུགས་དང་མཐུན་པའི་བསམ་བློ་ཅིག་དང་ལག་ལེན་ཅིག་དགོས་ཡ་དེ་གསུང་གི་འདུག་ད་ཁྱད་པར་དུ་ད་ལྟ་ཕྱོགས་གཅིག་ནས་ཁྱེད་ཀྱི་ད་བོད་གཙོ་བོར་བྱས་པ་དེ་ཚོ་ལ་གཙོ་བོ་དངོས་གནས་ཡང་དམིགས་བསལ་གྱི་རྒྱབ་ལྗོངས་ཤིག་གི་དབང་གིས་ཅིག་དེའི་སྟེང་ལ་ཆོས་ལུགས་ཀྱི་ངོས་ནས་རྒྱལ་སྤྱིའི་སྡིངས་ཆ་བརྩོན་ལེན་བྱེད་པའི་གོ་སྐབས་དེ་དེ་ཙམ་མེད་ན་ཡང་ད་ད་ལྟ་ཟེར་བ་དང་འབྲུག་དང་ད་བོད་བརྒྱུད་ནང་བསྟན་གྱི་རྒྱབ་ལྗོངས་ངོས་ནས་བཤད་ན་སོག་པོ་དང་ནི་རྒྱ་གར་དང་བལ་ཡུལ་ལ་སོགས་པ་དང་ཡང་དེ་གི་དགེ་འདུན་པ་དང་ཡང་དེ་ཚོ་གི་ཡང་དམིགས་བསལ་གྱི་འདིའི་ཐོག་ལ་དགོངས་པ་བཞེས་ན་ཡང་། དགོངས་པ་བཞེས་པ་ནང་བཞིན་གྱི་ཚོད་ཀྱི་གྲུབ་འབྲས་ཅིག་ཐོན་པ་ཡིན་པ་ལ་དེ་ཙམ་གྱི་དགོངས་པ་ཙམ་ཡང་ཡག་པོ་ཞིག་བཞེས་མི་འདུག་བསམ་ཡང་ད་ང་རང་སྒེར་གྱི་བསམ་ཚུལ་དེ་ཡིན། ཡང་གསན་མཁན་ཚང་མ་ལ་མཚམས་མཚམས་མ་དེ་ངས་སྐྱོན་བརྗོད་ཀྱང་མི་ངས་སྐྱོན་བརྗོད་བྱས་ནས་ཀྱི་སྐྱོན་འདྲ་བོ་ཆགས་འགྲོ་གི་མ་རེད་པ། དེ་ཡིན་ན་ཡང་དེ་དགོངས་པ་བཞེས་ས་གི་གཞི་འདྲ་བོ་ཆགས་འགྲོ་ན་ཡང་དེ་ཡིན། དེ་ཞོར་ལ་དེ་ཤོད་གི་ཡོད། དེ་ནས་ད་དེ་རིང་དེ་གི་ད་དེ་འདྲའི་དུས་ཚོད་ཧ་ཅང་རིང་པོ་ཞིག་བཏང་ནས་སྤྱིར་བཏང་གི་གསར་འགྱུར་དེ་ཚོ་གི་དྲི་བ་དྲིས་ལན་གནང་རྒྱུ་མ་ཡིན་པ་ཅིག་ང་ཚོ་གི་ཅིག་ཡང་ཅིག་དོ་སྣང་ཡོང་མཁན་ཉུང་ཤས་ཅིག་ཡིན་དུ་སོང་ཀྱང་དེ་ནས། གནས་ཚུལ་དེ་རྒྱབ་ལྗོངས་དང་རྒྱུ་མཚན་ཆ་ཚང་གི་ཐོག་ལ་ཡང་ཅིག་ཞིབ་ཏུ་དེ་འདྲའི་གི་ཅིག་ཡར་ཞུ་གི་གསུང་གི་བཀའ་མོལ་ཞུ་ཡ་དང་ནི་སྐད་ཆ་བཤད་ཡ་གི་དེ་འདྲའི་ཅིག་གོ་སྐབས་ཅིག་བྱུང་བ་དེ་གཙོ་བོ་དེ་མཁན་རིན་པོ་ཆེ་ལ་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། རྫ་ཚེ་རིང་བཀྲ་ཤིས་ལགས། ཨ་ནི་དཔེ་དགའ་པོ་བྱུང་། འདི་ཅིག་ཕ་གིའི་གླེང་སྟེགས་འདིའི་ཐོག་ལ་ཡང་ང་ཚོས་ག་རེ་ཕན་ཚུན་གླེང་མོལ་ཞུ་ཡ་དེ་དཔེ་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཁ་སང་དེང་སང་གི་ཐོག་ནས་ཨ་ནི་ཅིག་སོ་སོས་གང་བསམ་པ་དེ་ངས་ཕ་གི་ཅིག་ལྷག་བསམ་རྣམ་དག་བྱས་ནས་ཅིག་ཕ་གི་སྦས་གསང་མེད་པ་བྱས་ནས་ཞུས་པ་ཡིན། ཕལ་ཆེར་ད་འདི་སྤྱི་ཚོགས་དང་ང་རང་ཚོ་གི་ནང་ཆོས་ལ་ཕན་གྱི་རེད་བསམ་པའི་ད་རེ་བ་འདྲ་ཅིག་བརྒྱབ་བསྡད་ཀྱི་ཡོད། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས།